ཡིད་ཆེས་དེ་ང་ལ་ཡོད་རེད། དེ་འདྲས་ཅིག་ཡོད་པའི་ངས་སྐད་ཆ་དེ་བཤད་ཡིན་གྱི་རེད་མ་གཏོགས། དེ་འདྲས་ཅིག་མེད་ན་ད་ཅིག་ག་རེ་ཟེར་རེད། ག་རེའི་སྒང་ལ་ཡིན་ན་ཅིག་འདང་གི་མེད་པ་ཡིན་ན་ད། སོ་སོའི་ངོས་ནས་བཤད་ན་ལ་ཏོག་ཙམ་ཏོག་ཙམ་དམ་དགོས་ཀྱི་ཡོད་ཀྱི་མེད་འགྲོ། ད་ཡིན་ནའི་ང་རང་ཡིན་ན་དེ་འདྲས་བཤད་ཀྱི་ཡོད་རེད། དེ་འདྲས་ཡིན་ཙང་ང་དེ་ལ་བཤད་དགོས་ཡ་ད་དེ་འདྲས་གང་ཡང་མི་འདུག་དེ་འདྲས་ཡིན་ཙང་ཙམ་པ་ལ་ཡང་ང་ཚོ་བཟའ་ཚང་ཕན་ཚུན་བར་ཡིན་ནའི་ཡིན་ནའི་ལས་གནས་ཚུལ་ག་རེ་ཡིན་པ་ཡིན་ནའི་དེ་འདྲས་ལྟ་དགོས་ཀྱི་ཡོད་ས་རེད་ཤག་འོ་ད་དེ་ང་ཚོ་གི་ཐོག་མའི་ང་ཚོ་དུས་སུ་སྐད་ཆ་བཤད་ཡ་དེ་གི་ཐོག་ནས་ད་ང་མ་གཞི་ནས་ནམ་རྒྱུན་བཟའ་ཚང་གི་སྐོར་གྱི་སྐད་ཆ་བཤད་ཡ་དེ་དགའ་པོ་ར་བྱས་ཏེ། མ་གཞི་དེ་གནད་འགག་ཡང་ཆེན་པོ་ར་ཞིག་མཐོང་བསྡད་ཀྱི་འདུག་དེ་འདྲས་ཡིན་ཙང་དུས་ད་ཐོག་མར་དེ་ལ་ཡང་ངས་འདི་དེ་རིང་གི་བརྗོད་གཞི་དེ་མ་བཤད་པའི་སྔོན་ལ་ཡ་ད་དེ་འདྲས་བཟའ་ཚང་སྐོར་དེ་གི་མ་ཅིག་ཞུ་དགོས་ཡ་གནས་ཚུལ་ཁ་ཤས་ཤིག་འདུག་དེ་གས་ཅིག་ཞུ་གི་ཡིན། ད་སྤྱིར་བཏང་གི་བཟའ་ཚང་ཟེར་ཡ་དེ་ང་ཚོ་དུས་སུ་སྒྲིག་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཐོག་མར་ད་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ངོ་ཤེས་པ་གྲོགས་པོ་ནས་འགོ་བཙུགས་བྱས། བཀའ་དྲིན་ཆེ་ཨ་བོ་འོང་ཅག་ངོ་ཤེས་པ་གི་གྲོགས་པོ་ནས་འགོ་བཙུགས། དེ་ནས་གྲོགས་པོ་ནས་རིམ་པས་རིམ་པས་བྱས་བྱས་ཕན་ཚུན་ལ་ཡ་གཅིག་གིས་གཅིག་ད་ཅིག་སེམས་དགའ་བའི་གི་རྣམ་འགྱུར་དང་སེམས་ཀྱི་ཐོག་ནས་སེམས་གཏམ་དེ་འདྲས་ཅིག་ཡོང་། དེའི་རྣམ་འགྱུར་དེ་ཙམ་གྱིས་མ་ཟད་པ་དེ་ནས་ལག་པ་ནས་རིམ་པས་རིམ་པས་ད་གཟུགས་པོ་ཁྱད་མཚར་ཐུག་འགྲོ་ཡ་ཅིག་དེ་ནས་རིམ་པས་རིམ་པས་ད་ཅིག་ག་རེ་ཟེར་དགོས་རེད། ཅིག་གོས་ཐུང་གི་ནང་ལོགས། དེ་ཙམ་གཅིག་ཚད་ཀྱི་ཡོད་མ་རེད། དེ་ནས་ཕར་རིམ་པས་རིམ་པས་ད་སེམས་དང་སེམས་ཐུག་བྱས། དེ་ནས་དེའི་གི་ཡག་ཤོས་དེ་ཐུག་པ་མ་ཟད་པའི་དེ་ནས་ལྡོག་ཕྱོགས་ཀྱི་ད་མ་འགྲིག་པའི་ཆ་དེ་ཚོ་ཡང་ཚང་མ་ཕན་ཚུན་ད་མཐོང་འགྲོ་ཡ་ཐུག་འགྲོ་ཡ་དེ་འདྲ་ཆགས་འགྲོ་གི་ཡོད། དེ་དུས་ད་དེ་ཚོ་ལ་ཡ་ང་ཚོས་ག་འདྲ་བཟོ་དགོས་རེད། ཅིག་སྔ་ས་ནས་སྣང་བ་བཏང་དགོས་ཡ་དེ་ཡང་གལ་ཆེན་པོ་ཡིན་ས་རེད་བསམ་བསམ་འདྲ་པོ་དེ་འདྲ་ཞིག་འདུག་དེ་འདྲ་ཡིན་ཙང་ཙམ་པ་ལ་ཡ་ད་ཁྱེད་རང་གི་བུད་མེད་དེ་ད་ང་སྐྱེས་པ་ཅིག་ངོས་ནས་བཤད་པ་ཡིན་ན་རེད་པ། བུད་མེད་དེ་དངོས་གནས་རང་ལ་དགོས་ཀྱི་འདུག་འདི་བུད་མེད་དེ་རང་ལ་ཐོབ་ན་བསམ་པ་ཡིན་པ་ཡིན་ན། གཙོ་ཆེ་ཤོས་དེ་སྔ་ས་ནས་རང་གི་ནོར་འཁྲུལ། རང་གི་སྐྱོན། ཨ་ནི་རང་གི་ཅིག་སྔོན་མ་བྱས་པའི་གི་དེ་ཚོ་སྔ་ས་ནས་ཧ་གོ་བྱས། དེ་ཚོ་དང་ལེན་ཐུབ་པའི་ཐོག་ནས་ཁྱེད་རང་ལ་ཡ་མཉམ་དུ་བསྡད་ཡོང་ན་ད་འགྲིག་ཡོད་རེད། ཁྱེད་རང་གཉིས་རྙོག་དྲ་ཡོད་མ་རེད། གཞུག་མ་དེ་སྐོར་གྱི་རྙོག་དྲ་ཅི་ཡོད་མ་རེད། ད་ཁྱེད་རང་གིས་དེ་ཚོ་གསང་བ་བྱེད་དགོས་ཁེལ་བྱས་མཉམ་དུ་བསྡད་ཡོང་པ་ཡིན་པ་ཡིན་ན། གང་ལྟར་ཁྱེད་རང་གིས་སྐྱོན་ནི་གསང་ཐུབ་ཀྱི་མ་རེད། མཐའ་མ་མཐའ་མ་མོ་རང་གིས་ཧ་གོ་འགྲོ་གི་རེད། དེ་ཧ་གོ་ཡོང་དུས་ཙམ་པ་དེ་ཧ་ཅང་དཀའ་ངལ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་དུས་ཙམ་པ་འདུག་བྱས། ད་ཡིན་ནའི་དགའ་རོགས་དང་བཟའ་ཚང་ཟེར་ཡ་དེ་དཔེ་ལོགས་ཀ་རེད། དགའ་རོགས་ཟེར་ཡ་དེ་ལོ་3་ཙམ་ཅིག་ནས་ད་སྤྱིར་བཏང་གི་དེ་ནས་བཟའ་ཚང་ཆགས་ན་ཆགས། མ་ཆགས་ན་མ་ཆགས། ད་ལོ་3་རིང་ན་ལོ་3། ཐུང་ན་ད་དུས་སུ་བྱས་བྱས་ཟླ་བ་3་ནས་འགོ་བཙུགས་ཡ་དེ་འདྲ་ཆགས་ཡོང་གི་རེད་པ་ང་ཚོ། དེ་འདྲ་ཡིན་ཙང་དུས་ཙམ་པ་ད་དེ་ལོ་3་གྱི་ནང་ལོགས་ལ་ཁྱེད་རང་གིས་ཆ་ཚང་ཤེས་དགོས་ཀྱི་ཡོད་མེད་དེ་ཚོ་ཨ་ནི་མོ་རང་ལ་ཡ་ལྟ་གི་ལྟ་གི་བྱས་བྱས། འོ་ད་འདི་དགའ་རོགས་ཙམ་གྱིས་མ་གཏོགས་བཟའ་ཚང་ད་ཡོང་ས་མ་རེད་བསམ་ཡ་གི་ཞིབ་འཇུག་དེ་བྱས་ཡོད་ན། ཨ་ནི་སོ་སོའི་གསང་བ་ཆ་ཚང་ཅིག་བཤད་དགོས་ཡ་དམིགས་བསལ་གང་ཡང་ཡོད་མ་རེད། ད་ལོ་གཉིས་གསུམ་ཅིག་འགྲིག་ཡོང་དུས་ཙམ་པ་ད་འདི་ད་དངོས་གནས་ང་ལ་བཟའ་ཚང་དེ་བྱས་ན་ད་འགྲིག་ས་རེད་བསམ་ཡོང་པ་ཡིན་ན། དེ་ལྟོས་དུས་སྐབས་སུ་ཁྱེད་རང་གི་སྐྱོན་མ་འོངས་པ་ལ་ཁྱེད་རང་གཉིས་འཁྲུག་པ་རྒྱབ་ཡག་གི་གཞི་ཆགས་ཆགས་ཡག་དང་མོ་རང་སེམས་སྐྲག་ཡག་དང་དཀའ་ངལ་ཆེན་པོ་གི་རིགས་དེ་ཚོ་སྔ་ས་ནས་ཤེས་ན་ཡག་ཤོས་རེད། བཤད་བཞག་པ་ཡིན་པ་ཡིན་ན་ཨ་ནི་འདུག་སེ་བྱས་བྱས་ཡོང་གི་ཡོད་རེད། ལགས་སོ། ཨ་ནི་བཀའ་དྲིན་ཆེ། དེ་ནས་ཁྱེད་རྣམ་པ་ཚོ་ངས་བཤད་ཡ་དེ་རྒྱུ་མཚན་ཞེ་དྲག་མི་འདུག་བསམ་མཁན་དེ་གི་དེ་ནང་ལ་གཟིགས་བྱས་དུས་ཚོད་འཕྲོ་བརླག་བཏང་མ་བསྡད་ན། འོ་འདུག་སེ་བྱས། ཨ་ནི་འོ་འདུག་སེ་བྱས། འོ་ཡ། དེ་ནས་ང་ཚོ་གི་ད་ག་རེ་ཟེར་དགོས་རེད། ཅིག་བཟའ་ཚང་ཟེར་མཁན་དེ་འདུག་སེ་མ། མཉམ་དུ་འགྲོ་ཡོང་དུས་ཙམ་པ་ལ་ཡ། ད་གནས་ཚུལ་ད་མང་པོ་ཡོད་རེད་དེ། ངས་དེ་རིང་འདུག་སེ་མ་བཤད་ཡག་གི་རྒྱུ་ཆ་གཙོ་བོ་འདྲ་པོ་དེ་ག་རེ་ཡིན་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི། ད་ངས་བརྒྱ་ཆ་100་ཐམ་པ་བཤད་བཞག་ཆོག་དེ་ལག་ལེན་བསྟར་ཤོག་ད་འདི་ད་ཡང་དག་གི་ཐར་ལམ་ཡིན། ད་རང་ལ་གྱོང་མ་རག་ཤག་ཤག་ཡིན་ཟེར་ནམ་ཡང་ངས་བཤད་མྱོང་མེད། བཤད་གི་ཡང་མེད། བཤད་ཕོད་ས་ཡང་མ་རེད་ཤག་བཤད་གི་ཡང་མེད་དེ། ཡིན་ན་ཡང་ད། ང་བཤད་མཁན་བཟོ་འདྲ་ཞིག་བཀོད་ཚར་འདུག་ག་ད། དེ་ནི་ད་ཐད་གཏོང་ནང་ཐུབ་པ་ཅིག་ཐད་གཏོང་ཅིག་བཟོས་ཚར་དུས་ཅིག་བཤད་མ་བཞག་ན་གཞན་དག་ནི་ངས་གང་ཡང་བྱེད་ཤེས་ཀྱི་མི་འདུག་ཕ་གིར་ཟེར་ཡ་དེ་རྒྱབ་ཤེས་ཀྱི་མི་འདུག་ད་དེ་དཀའ་ལས་ཞེ་པོ་ཅིག་འདུག་ད་དེ་ག་རེ་བྱེད་དགོས་ཡོད་མེད་ཧ་གོ་གི་མི་འདུག་ཕ་གི་ལ་ཡ་ད་མི་དེ་ཚོར་ཅིག་རྒྱབ་ཤོག་གཉིས་བྱེད་ཤོག་ཟེར་དགོས་ན་དངོས་གནས་ང་དེ་འཇོན་གྱི་མི་འདུག་ཟེར་ཤེས་ཀྱི་མི་འདུག་ཟེར་སྟངས་ཡང་ཤེས་ཀྱི་མེད་པའི་བཟོ་འདྲ་ཞིག་འདུག་ད་ནི་གཞན་དག་གི་ཐོག་ནས་ནི་ང་ལ་གང་ཡང་དམིགས་བསལ་གྱི་བསྟན་བཞག་ཡ་གང་ཡང་མི་འདུག་ད་ངས་གི་ཅིག་བསྟན་ཡ་ཡོད་རྒྱུ་དེ་ལུས་སེམས་གཉིས་ཡིན། དེ་དུས་ཙམ་པ་ལ་ཡ་ད་གཟུགས་པོ་གི་ཐོག་ནས་ཅིག་ག་རེ་ཟེར་ཅིག་ལུས་སྦྱོང་དང་དེ་ཚོ་ངས་མཚམས་མཚམས་བསྟན་གྱི་ཡིན། ཨ་ནི་ད་ད་ལྟ་ང་ཚོ་འདི་ནང་ལོགས་ལ་ཡ་ངའི་དྲ་ལམ་ལ་ཡོད་མཁན་དེ་གས་ཡིན་པ་ཡིན་ན་མང་ཆེ་ཤོས་ཅིག་ད་དེ་ཡོ་ག་དང་སེམས་ཀྱི་ཐོག་ལ་དགའ་པོ་ཡོད་མཁན་དེ་གས་ང་ཚོ་འཛུལ་ཡོང་རྒྱུ་ཆགས་བསྡད་ཡོད་དུས་ཙམ་པ། ཨ་ནི་ཁྱེད་རྣམ་པ་ཚོ་འདུག་སེ་སེམས་ཁམས་ཀྱི་སྐོར་དེ་གས་མ་ང་ཞུ་ཡ་ཡོད་རེད། ད་གཞན་ནས་ཨ་ནི་དེ་ལུས་སྦྱོང་རེད་དེ་གས་བྱས། ཨ་ནི་གཞས་རེ་བཏང་པ་ཡིན་ན་ནི་ཞེ་དྲག་ཞེ་དྲག་ཅིག་དོ་སྣང་བྱེད་དེ་ཡིན་པས་ཉུང་ཉུང་ཡིན་གྱི་རེད། ད་མཚམས་མཚམས་ལ་མི་ཞུ། རྟག་པར་བཤད་ཐོག་ན་ཆོ་ཡང་མི་འདུག་འོ་འདུག་སེ་བྱེད་ཀྱི་ཡིན། དེ་འདྲ་ཡིན་ཚར་དུས་ད་ངས་འདུག་སེ་བཤད་ཡོང་དུས་ཙམ་པ་ཁྱེད་རང་ཚོས་ད་དེ་ལ་རྒྱུ་མཚན་གང་ཡང་མི་འདུག་ཆོས་གང་ཡང་མི་འདུག་བསམ་ན་ད་ག་རང་བེད་སྤྱོད་མ་བཏང་རོགས་གནང་། ཨ་ནི་ད་དེ་ཚོད་ལྟ་ཅིག་བྱེད་དགོས་ཀྱི་འདུག་ཨ་ལས་ངས་བཤད་རྒྱུ་དེ་གས་ཁྱེད་རྣམ་པ་ཚོས་ཚོད་ལྟ་ཅིག་གནང་རོགས། ཚོད་ལྟ་ཅིག་གནང་ཚེ་དེ་གི་ལས་འགྲུབ་ཡོང་གི་འདུག་མི་འདུག་བལྟས། ཨ་ནི་དེ་ཆོས་སུ་མི་འདུག་བསམ་པ་ཡིན་ན་ད་ག་རང་བཞག་བཞག་ན་འགྲིག་གི་རེད། ད་ཐོག་མར་དེ་ངས་དེ་རིང་དགའ་རོགས་དང་བཟའ་ཚང་ཟེར་ཡ་ཅིག་ཁ་བྱང་ཅིག་འདེམས་བྱས། འདི་ནང་ལོགས་ལ་ཡ་ཐོ་ཞིག་བརྒྱབ་བཞག་ཡོད། ད་དེ་ག་རེ་རེད་ཟེར་ལབ་དུས་ཙམ་པ་ལ་ཡ། ད་རང་ལ་མི་གཞན་དག་དེ་དགའ་པོ་ཡོད་མེད་བརྟག་པ་ཟེར་ཡ་ཅིག་ད་བརྟག་དཔྱད་བྱེད་སྟངས་ཅིག་འདུག་སེ་འདྲ་པོ་ཅིག་ཡིན། ད་དེ་སྤྱིར་བཏང་ང་རང་ཡིན་པ་ཡིན་ན་མི་ཚེ་གི་ནང་ལོགས་དགའ་རོགས་མང་པོ་སྒྲིག་མྱོང་ཡོད་མཁན་ཅིག་རེད། ཨ་ནི་ད་ཅིག་ག་རེ་ཟེར་རེད། ཕྱི་ནང་ནས་སྣ་མིན་སྣ་ཚོགས་ད་ག་རེ་ཟེར་ཅིག་འགྲིག་མྱོང་ཡོད། དེ་འདྲ་ཡིན་ཚར་དུས་ཙམ་ད་ལོ་ཆེ་ཆུང་ཡང་སྣ་མིན་སྣ་ཚོགས་མང་པོ་ཞིག་ཐུག་མྱོང་ཡོད་རེད། དེ་འདྲས་ཅིག་ཡོད་ཚར་དུས་ཨ་ནི་ག་རེ་ཟེར་ཅིག་ད་དེ་གི་ཐོག་ནས་མར་བཤད་པ་ཡིན་པས་ན་ཨ་ནི་ཏོག་ཙམ་ཉམས་མྱོང་འདྲ་བོ་ཞིག་ཆགས་ཡོང་མི་ཡོང་ངས་བསམ་བསྡད་ཀྱི་འདུག་ཨ་ནི། ད་མཚམས་མཚམས་ལ་དེ་ཚོ་བེད་སྤྱོད་བཏང་མ་ཐུབ་པའི་བྱུང་མྱོང་ཡང་ཡོད། ད་ག་རེ་ཟེར་བརྩེ་དུང་གི་མགོ་སྐོར་ཐེབས་ཟེར་གོ་མ་རེད་པས། སོ་སོས་བརྟག་དཔྱད་བྱེད་མ་ཤེས་པ་བྱས་བྱས་མགོ་སྐོར་ཐེབས་ཟེར་ནའི་འདྲ། གང་ལྟར་མཐའ་མ་མཐའ་མ་ཁ་ཁ་བྱེད་དུས་དང་ཁ་ཁ་ཆགས་ཚར་དུས་ཙམ་པ་གཞི་ནས་ཧ་གོ་ཅིག་ཕར་ཕྱོགས་དེ་ང་ལ་ག་རེ་བྱས་ཡོད་མེད། མོ་རང་གིས་ང་ལ་ཡ་ག་རེ་བྱས་ཡོད་མེད། འཆར་གཞི་ག་རེ་བཏིང་ཡོད་མེད་དེ་གས་གཞི་ནས་ཧ་གོ་ཡང་འགྲོ་བ་དེ་འདྲས་མང་པོ་བྱུང་མྱོང་བྱུང་སོང་། ཡང་ཁ་ཤས་ཁ་ཤས་དངོས་གནས་ང་རས་ཀྱི་འདི་ཚོ་ཅིག་བརྟག་དཔྱད་ར་ཅིག་བྱས་བྱས་ཡང་ཕན་ཐོགས་པ་ཡས་བྱུང་ཤག་ད་དེ་འདྲ་ཡིན་དུས་ད་དེ་གའི་སྐོར་དེ་ངས་མར་ཅིག་ཁྱེད་རྣམ་པ་ཚོ་མར་ཅིག་ཞུས། ཨ་ནི་ལོ་ཆུང་བ་དེ་གའི་ལ་ཡ་ནམ་རྒྱུན་འཚོ་བའི་ཁྲོད་ལ་ཨ་ནི་ལོ་ཆུང་བ་དེ་འདྲས་ཀྱི་སྐད་ཆ་དྲིས་བསྡད་མཁན་ཡང་འདུག་རྒན་ལགས་ང་དགའ་རོགས་སྒྲིག་སྙིང་བྲོ་གི་འདུག་ག་འདྲས་སྒྲིག་དགོས་རེད་ཟེར་གསུངས་འདུག་ད་ང་དགའ་རོགས་དེ་ད་ལྟ་ང་ཡག་པོ་ཞེ་པོ་ཅིག་བྱེད་ཀྱི་དེ་ལ་ང་བཟའ་ཚང་བྱེད་དགོས་ཡོད་ན་མེད་ན་ཟེར་གསུངས་འདུག་ཨ་འདྲས་ཞིག་བཤད་བསྡད་ཀྱི་འདུག་དེ་འདྲས་ཡིན་ཙང་དེ་ངས་ད་ཅིག་མར་ཅིག་ཞུ་བཞག་ན་འགྲིག་མེད་འགྲོ་རེད་བསམ་སོང་། དེ་ནི་འདི་ནང་ལོགས་ལ་ཁྱེད་རྣམ་པ་ཚོ་ཁ་ཤས་ད་དེ་ནས་དེ་རིང་བིན་རྒྱ་བཟོ་འདྲ་པོ་དང་བླ་མ་སྐུ་ཞབས་བཟོ་འདྲ་པོ་དང་སྐུ་ཞབས་ཨ་ནེ་བཟོ་འདྲ་ཡོད་ན་ཁྱེད་རྣམ་པ་ཚོས་གཟིགས་དགོས་མ་རེད། དེ་རིང་མ་གཟིགས་རོགས་གནང་ཞུ་ནི་ཡང་ངས་སེམས་ཁམས་རང་གི་སྐོར་ནས་དུས་མ་ཞུ་ཡོང་དུས་ཙམ་པ་ཨ་ནི་ཁྱེད་རྣམ་པ་ཚོས་གསན་གནང་ན་འགྲིག་གི་འདུག་འོ་འདུག་སེ་བྱས་ཨ་ནི་དེ་རིང་འདུག་སེ་ཡར་ཆང་ས་བརྒྱབ་ཚར་འཇོག་གི་དེ་འདྲའི་ཕ་མ་དེ་འདྲ་ཡིན་པ་ན་ད་དམིགས་བསལ་གྱི་དེ་གི་རིང་ཞེ་དྲག་ཞེ་དྲག་དེ་ལ་ཡ་ད་དུས་ཚོད་རྫོགས་ཚར་བའི་ཁྱེད་རང་བརྟག་དཔྱད་མ་བྱས་མ་གཏོགས། ཏག་ཏག་དེ་ཡིན་མ་བརྟག་དཔྱད་བྱས་བསྡད་ཅི་ཡོད་མ་རེད། གང་ལྟར་གང་ལྟར་མ་ཡག་གི་ཕྱོགས་རྐྱང་རྐྱང་མ་བསྒྱུར་བཅོས་བཏང་བྱས་འགྲོ་རྒྱུ་རེད། ད་བཟའ་ཚང་ཆགས་ཚར་དུས་ཆང་ས་བརྒྱབ་ཚར་དུས་ད་གང་ལྟར་ཁ་སང་ཉི་མ་མང་པོ་ཞུས་པ་ཡིན་པ། ང་ཚོ་བཟའ་ཚང་གི་སྐོར་དེ་གི་ད་ག་རང་བྱས་བྱས་ལེགས་ཕྱོགས་རྐྱང་རྐྱང་ལ་བལྟས་བྱས་ལེགས་ཕྱོགས་རྐྱང་རྐྱང་ལ་འབད་དེ་མ་སོ་སོའི་ངོས་ནས་ཡག་ག་རྐྱང་རྐྱང་གི་ཐོག་ལ་མ་ཤུགས་བརྒྱབ་བྱས་འགྲོ་རྒྱུ་རེད་མ་གཏོགས་ད་བརྟག་དཔྱད་བྱས་བྱས་འདི་འགྲིག་ས་རེད་དམ་མ་རེད་ཟེར་ཞེ་དྲག་ཞེ་དྲག་ལྟ་བསྡད་ཡ་ཡོད་མ་རེད། ད་ཡིན་ནའི་ལས་དགའ་རོགས་སྒྲིག་ཨ་ནི་བཟའ་ཚང་བྱེད་ཀྱི་ཡིན་པས་མིན་པས་ཟེར་བསམ་བློ་བཏང་བསྡད་དུས་ཙམ་པ་ལ་ཡ་ད་དུས་དུས་ང་ཚོ་དངོས་གནས་དྲང་གནས་ཕྱིར་འཐེན་བྱེད་ཡ་ད་ཅིག་ག་རེ་ཟེར་དགོས་རེད། 我们95号的要听的 ན་ས། ལགས་སོ། 95号的 ཟེར་ན་ག་རེ་ཟེར་དགོས་རེད། ད། 95户的 རེད་པ་ར། འོ་འགྲིག་གི་ཡོད་ཀྱི་རེད། ད་ཁྱེད་རྣམ་པ་ཚོ་ད་དེ་ལ་དེ་ག་རེ་ཟེར་དགོས་རེད། ཆང་ས་རྒྱབ་མེད་ན། འོ་ད་དེ་འདྲས་ཅིག་རེད། དེ་འདྲས་ཡིན་ཚ་དུས་འདུག་སེ་གནང་རོགས་གནང་། ད་ངས་འགོ་བཙུགས་ཀྱིན་ད་ཁྱེད་རྣམ་པ་ཚོ་ལ་ཡ་དུས་ཕར་ཚུར་བརྒྱུད་སྐུར་འདྲ་བྱེད་ས་སོ་སོའི་གྲོགས་པོ་གྲོགས་མོ་འདྲ་འདྲ་ལོ་ཆུང་བ་དེ་འདྲས་ད་འདྲའི་དཀའ་ངལ་རེ་འཕྲད་བསྡད་རྒྱུ་ཡོད་ན་ཕར་ཚུར་བརྒྱུད་སྐུར་བྱེད་རོགས་བྱེད་ཨ། སྙིང་དམར་མང་པོ་མནན། རྒྱ་ཡིག་མང་པོ་བཀོལ་ཤོག་ཨ། ངས་སྐད་ཆ་དེ་མར་བཤད་དེ་རིང་ཁྱེད་རྣམ་པ་ཚོ་རྒྱ་ཡིག་མང་པོ་བཀོལ་དེ་མ་གཏོགས་ང་འདི་བཀོལ་རྒྱབ་འགྲོ་གི་རེད་ད། 绿色直播 དང་ད་正能量 དང་དེ་ཚོ་མང་པོ་བཀོལ་དགོས་རེད་པ། ཁྱེད་རྣམ་པ་ཚོ་མང་པོ་བཀོལ་བསྡད་རོགས་བྱེད་ཨ། དེ་ཚོ་ངས་ལབ་མ་དགོས་པ་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད་ཅིག་བཀོལ་རོགས་གནང་། ཨོ་ཡ། 666 དང་ད་སྙིང་དམར་མནན་བསྡད་ཡ་དེ་ཡང་མཚམས་མ་ཆད་པ་བྱས་དེ་ད་ཨ་ནི་ཁོང་ཚོ་སྒོ་རྒྱག་གི་མ་རེད་མ་གཏོགས་ངས་ག་རེ་བཤད་ཀྱི་ཡོད་ན་བསམ་བསྡད་ཀྱི་ཡོད་ས་རེད་ཤག་འོ་འདུག་སེ། ད་ཐོག་མར་དེ་ལ་ཡ་རང་ལ་དགའ་པོ་ཡོད་མེད་བརྟག་དཔྱད་བྱེད་སྟངས་དེ་ཡིན། ད་དེ་ནས་དཔེ་བཞག་ན་ཁྱེད་རང་ད་ལྟ་དགའ་རོགས་མཉམ་དུ་ད་འདུག་མཉམ་དུ་བསྡད་བྱས་ད་ལོ་ཕྱིན་ཡོད་ནའི་འདྲ། ཡང་ན་ཟླ་བ་ཁ་ཤས་ཡིན་པ་ཡིན་ནའི་འདྲ། ད་མི་ཁ་ཤས་ཅིག་རྒྱུས་ལོན་ཡ་དེ་དཔེ་དཀའ་ལས་ཁག་པོ་བརྟག་དཔྱད་བྱེད་ཁག་པོ་ཞེ་པོ་ཅིག་ཡོད་རེད། དཔེ་སྦུག་ལོན་དཀའ་ལས་ཁག་པོ་མེད། དཔེ་འཁྲབ་སྟོན་མཁས་པ། བྱེད་ཐབས་མཁས་པ། སྐད་ཆ་བཤད་མཁས་པ། དཔེ་ད་ཧང་སང་ཡ་བྱང་མ་ཟེར་གི་འདུག་ག་དེ་འདྲས་ཡོད་རེད་བ། ད་ཡིན་ནའི་ལས་ང་ཚོའི་ངོས་ནས་ཡང་དེ་དང་དཔའ་བའི་ཅིག་ཨ་ལས་ཚོད་ལྟ་རེ་ཞིག་བཟོ་ག་བྱས་ན་རེད་པ། ད་ལས་ཀྱི་དཔེ་དེ་བཀོད་བྱས་ང་རས་ལ་ཡ་དགོས་ཡ་དེ་མེད་པ་ཡིན་པ་ཡིན་ནའི་ལས་ད་ཁྱོན་ནས་ཁ་ཁ་བྱེད་མ་ཐུབ་ན་ད་བསྡད་རྒྱུ་རེད་པ། དེ་འདྲའི་མེད་ཅེས་ཁྱེད་རང་ལ་ད་ལྟ་འདུག་ཅིག་དངོས་གནས་ཀྱི་ཚོད་འཛིན་བྱས་ནས་བྱེད་ཐུབ་ཡག་གི་ནུས་པ་ཡོད་པ་ཡིན་པ་ཡིན་ན་ད་འདུག་བསམ་བཏང་ན་བསམ་གྱི་འདུག་དེ་བརྟག་དཔྱད་བྱེད་སྟངས་དེ་ཆོབ་ཚ་པོ་ཅིག་ཡོད། སྟབས་བདེ་པོ་ཅིག་གཅིག་ད་དེ་ངས་ཚན་པ་བཞི་ར་ཞིག་བསྡུ་ག་བྱས་པ་ད་དེ། ཚན་པ་དང་པོ་དེ་ག་རེ་ཟེར་ལབ་ན་འོ་སྐྱེ་དུས། ང་ཚོ་ཕན་ཚུན་འོ་སྐྱེ་གི་རེད་པ། དགའ་རོགས་ཡིན་ན་ལས། དེ་དུས། ཁྱེད་རང་བརྟག་དཔྱད་བྱེད་ཡ་ཅིག་འདུག་བསམ་གི་འདུག་ཁྱེད་རང་ལ་དགའ་པོ་ཡོད་མེད་དེ། ད་དེ་90%ཟེར་གྱི་རེད་ད་ཡང་། 10%དེ་ཡང་ཁྱེད་རང་གི་ཁ་གཙང་མ་ཡིན་མེད། ཁ་དྲི་ཁ་གི་ཡོད་མེད། ཁྱེད་རང་གཙང་སྦྲ་ཡོད་མེད་དེ་ཚོ་ལ་ཐུག་རེད་བ། 90%དེ་ད་ཁྱེད་རང་ལ་དགའ་པོ་ཡོད་མེད་དེ་འོ་སྐྱེ་དུས་ཟེར་བ་རང་ང་ཚོས་དེ་དུས་ལྟ་ཡ་དེ་གཅིག་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡ་ད་ཁྱེད་རང་དགའ་རོགས་དང་འབྲེལ་བ་བྱས་འོ་སྐྱེ་ལུས་འབྲེལ་བྱེད་དུས་ཙམ་པ་ཡིན་པས་ན་ག་དུས་ཡིན་ན་ལས། ཁྱེད་རང་ལ་གཅིག་བཙོག་འདྲ་པོ་ཅིག་ཏི་ཤ་ཏ་དེ་ཉན་འདྲ་པོ་ཞེ་དྲག་ཞེ་དྲག་ཁྱེད་རང་ལ་ཡ་འོ་སྐྱེ་ཡ་དེ་ཚོ་རྦད་དེ་ཕ་ཅིག་ཞིམ་པོ་ཞེ་པོ་ཅིག་ཡོད་པའི་བཟོ་འདྲ་ཅིག་བྱེད་ཀྱི་མེད་པ་ཡིན་པ་ཡིན་ན། ད་དེ་ཙམ་ཅིག་དགའ་གི་མེད་པ་གི་ངོས་འཛིན་བྱེད་ཆོག་གི་འདུག་ དགའ་ཡ་དེ་ཕལ་ཆེར་60%་70%ཙམ་ཞིག་མི་ཞིག་མེད་པ་ཅིག་ངོས་འཛིན་བྱས་ན་ཕལ་ཆེར་འགྲིག་མེད་འགྲོ། དེ་ཡང་90%མ་ཞིག་ཐག་ཆོད་མ་རེད། ད་ཡང་ངས་ད་གིན་ཞུས་པ་ཡིན་པ་ཡིན་ན་གཅིག་བྱས་ན་ཁྱེད་རང་གི་ཁྱེད་རང་རྟག་པར་ཞིག་ཁ་དྲི་མ་ཁ་དེ་ངན་སོ་རེ་ཞིག་ཡིན་པ་ཡིན་ན་ཡང་དེ་ལ་ཡ་གཅིག་ལྟ་ཡ་ཡོད་རེད། དེ་འདྲའི་མིན་པ་བྱས་གཙང་སྦྲ་འཕྲོད་བསྟེན་ཡག་པོ་ཡོད་མཁན་བྱས་ཁ་དེ་ཚོ་ཡང་ཞིམ་པོ་བྱས་དེ་འདྲའི་ཡིན་པ་ཡིན་ནའི་ལས་ག་དུས་ཡིན་ན་གཡོལ་དེ་ངན་སོ་ར་ཞིག་ཐུག་ཐུག་སི་འདྲ་བྱས་གཡོལ་དེ་ངན་ཞིག་ཡིན་པ་ཡིན་ན་ཨ་ནི་དེ་ལ་ཡང་ལྟ་ཡ་གཅིག་ཡོད་རེད། གཅིག་དེ་མི་ཁ་ཤས་ཀྱིས་ཡང་། མི་དོགས་པ་ཚ་པོ་བཟོས་ཡོད་རེད་བ། ནད་ན་སར་ཞེ་པོ་འཛེམ་དགོས་མཁན་དེ་འདྲ་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ཡང་ཁ་ཤས་ཅིག་གིས་ཅིག་ག་ཞུ་ད་དེ་ཚོ་གི་ནང་ལ་ན་ཚ་འགོས་མི་ཡོང་ངས་བསམ་ཡ་སོ་ར་ད་དེ་འདྲས་ཀྱི་ཁོ་རང་ཡང་རྦད་དེ་ཧང་ས་ཡང་གཙང་སྦྲ་དང་ཅིག་ན་ཚ་དེ་འདྲས་ལ་དོགས་པ་ཟ་བསྡད་མཁན་དེ་འདྲ་ཡོད་རེད། ད་དེ་འདྲས་འདྲ་པོ་ད་སྤྱིར་བཏང་གི་མི་གི་ནང་ལོགས་ནས་10%ཙམ་ཅིག་རེད། དེ་འདྲས་ཡིན་ཙང་ད་དེ་ཚོ་དེ་གཉིས་ཕར་ཕུད་པའི། ཨ་ནི་ཁྱེད་རང་ལ་ཅིག་ག་དུས་ཡིན་ནའི་ལ་ཅིག་སོ་སོའི་ངོས་ནས་ཕར་ཞེ་པོ་ཅིག་དགའ་པོ་ཡོད་ཅིག་ཨོ་ཅིག་སྐད་ཅིག་དཔེ་ཕར་ཅིག་འཇིབ་དགོས་ཀྱི་བདག་དགོས་ཀྱི་འདུག་བསམ་པ་ཡིན་ནའི་ལས་ཅིག་གཡོལ་ཡོད་ཅིག་ཁྱེད་རང་ལ་ཡ་ག་དུས་ཡིན་ནའི་ཁ་འདྲ་ཅིག་གཡོལ་དེ་དུས་ཙམ་པ་ལ་ཡ་ཞེ་དྲག་གི་ད་100%ལ་ཡ་ཡིད་ཆེས་ད་སྤྱིར་བཏང་བྱེད་ཡ་ཡོད་མ་རེད། ད་60%་70%ཙམ་ཞིག་དགའ་པོ་ཡོད་པ་ཅིག་ཡིད་ཆེས་བྱས་ན་འགྲིག་གི་རེད། འོ་དེ་ཙམ་གྱིས་ང་ལ་དགའ་པོ་ཡོད་ས་མ་རེད་བསམ་བསམ་འདྲ་བོ། བརྟག་དཔྱད་དང་པོ་དེ་དེ་འདྲའི་སྒང་ནས་བྱས་པ་ཡིན་ནའི་ལས་ཕལ་ཆེར་བྱེད་ཡ་ཞིག་འདུག་བསམ་བསམ་འདྲ་བོ་ཞིག་དེ་ངའི་ཉམས་མྱོང་རེད། ད་ཡང་ངའི་ཉམས་མྱོང་རེད་མ་གཏོགས་ཡང་ག་སོར་ཅིག་གཞུང་ལུགས་ནང་བཤད་བཞིན་འགྱོ་འགྲོ་དེ་འདྲའི་གང་ཡང་མ་རེད། གཞུང་ལུགས་ད་ཡིག་ཆ་གི་ནང་ངས་གང་མཐོང་མ་སོང་དེ་འདྲའི་འདྲ་བོ་གི། མ་གཞི་ནས་དེ་འདྲའི་སྐོར་འགྲོ་ཡིག་ཆ་གང་ཡང་མཐོང་མི་མཐོང་མ་སོང་། ད་ང་རེ་རང་གི་ཉམས་མྱོང་རེད་ད་དེ། ང་རེ་ཕར་ཞེ་པོ་ཅིག་དགའ་བསྡད་ས་དེ་འདྲའི་ཐུག་ཡོང་པ་ཡིན་པ་ཡིན་ནའི་ལས་ཚུར་ལས་འདྲ་འདྲ་བྱེད་དེ་དུས་གཞུག་གུ་དངོས་གནས་ཞེ་དྲག་དགའ་མེད་པའི་བཟོ་འདྲ་ཞིག་དཔང་རྟགས་ཡང་མང་པོ་རག་མྱོང་། ད་ཕར་དུས་སུ་ཨོ་སྐྱེ་དེ་ཙམ་པ། དཔེ་ད་ཕར་ཚུར་ལ་ག་དུས་ཐུག་པ་ཡིན་ན་དཔེ་ད་ཕར་ཅིག་བྱི་རིལ་རག་པའི་བཟོ་འདྲ་བྱེད་དེ་ཉན་དེ་ཚོ་ད་དངོས་གནས་དགའ་བསྡད་ཀྱི་ཡོད་པ་དེ་འདྲ་ཡོང་བསྡད་ཀྱི་འདུག་འདི་འདྲས་ཅིག་རེད་ཤག་དེ་ནས་ལྷག་པར་དུ་སོ་སོ་གི་ཅིག་སོ་མ་འཁྲུད་གཙང་སྦྲ་བྱེད་མེད་པ་ཡིན་པ་ཡིན་ན་རེད། དོན་དག་པའི་དེ་ཚོ་ལ་ཅིག་མ་འཛེམ་བྱེད་ཅིག་ཕར་དཔེ་ད་དུ་བྱེད་འགྲོ་ཡ་བཟོ་འདྲ་པོ། ད་ཅིག་དུ་བ་ལ་ངས་ཇ་ཕོར་པ་བཞག་ཞོར་ཡོད་ན་ལ་གཏོང་ཆོག་ཆོག་བྱེད་འགྲོ་ཡ་འདྲ་པོ། གང་ལྟར་ངའི་ཁ་ད་དེ་ཚོ་ལ་ཅིག་མ་འཛེམ་ཉན་ཅིག་ཆགས་འགྲོ་དུས་དཔེ་ད་ཡོད་ཚད་དེ་ཞིམ་པོ་ར་ཅིག་ཚོར་བསྡད་ཡ། དོན་དག་ངའི་ཕོར་པ་ད་དེ་ཚོ་གི་ནང་ལོགས་ཇ་བཏུང་ཡ་དེ་དགའ་པོ་འདྲ་པོ་བྱེད་བསྡད་ཡ་དེ་འདྲ་བྱེད་ཡོང་གི་ཡོད་དུས་དངོས་གནས་དགའ་པོ་ཡོད་པ་གི་རྟགས་ཡིན་གྱི་རེད་བསམ་གི་འདུག་དེའི་གི་ད་དགའ་རོགས་དེ་ལ་གཤིས་ཀ་ཡང་ཡག་པོ་ཕྱོགས་གང་ཐད་ནས་ཡག་པོ་ཡོད་ན་ཁྱེད་རང་གི་ཡང་དུས་ཕར་བརྩེ་བ་རྣམ་དག་སྤྲད་ཡ་དེ་དང་ཕར་ཡང་དེ་ནང་བཞིན་གི་ཨ་ནི་ཅིག་སོ་གར་སོར་ཚུད་དགའ་པོ་ནང་བཞིན་ཕར་ལ་ཡ་དེ་གཅེས་སྤྲས་བྱེད་བཞིན་ཡ་དེ་གལ་ཆེན་པོ་རེད། སྡེ་ཚན་དང་པོ་དེ་དེ་ཡིན། ད་ང་བརྟག་དཔྱད་དང་པོ་དེ་ཚོ་ར་དེ་ནས་ངའི་བརྟག་དཔྱད་དེ་ཚོར་ཕན་ཐོགས་ཞེ་པོ་ཅིག་ཡོད་མེད་དེ་ག་ངས་ཧ་གོ་མ་སོང་། ད་ཡང་ཞེ་པོ་ཅིག་ཧ་གོ་མ་རེད་བ། དེ་ད་དེ་ག་རེད། དེ་ནས་མ་ཅིག་དོན་ཡོང་གི་དེ། འོ་ཡ་ལགས་སོ། འོ་འདུག་སེ་བྱས་བཞག་ན་ཡག་ས་རེད་ཤག་འོ་དེ་བྱས་བརྟག་དཔྱད་དང་པོ་དེ་བྱས། ད་བརྟག་དཔྱད་གཉིས་པ་དེ་ག་དུས་རེད་ཟེར་དུས་ཙམ་པ་ལ་ཡ་དེ་ནས་གཙོ་བོ་གཅིག་ང་ཚོ་ད་ལུས་འབྲེལ་བྱེད་དུས་རེད་ཤག་ང་ཚོ་ད་ཕོ་མོ་ཕན་ཚུན་གྱི་ལུས་འབྲེལ་བྱེད་དུས་ཙམ་པ་ལ་ཡ། ད་དེ་ད་སྤྱིར་བཏང་ང་ཚོ་དགའ་རོགས་ཙམ་ཡང་མ་ཡིན་པ་ད་བཟའ་ཚང་ཡིན་ན་ལས་ཕལ་ཆེར་ཕལ་ཆེར་འདི་འདྲ་འདྲ་པོ་ཡོད་ཀྱི་རེད་པ། ང་ཚོ་ལུས་འབྲེལ་བྱེད་དུས་ཙམ་པ་ལ་ཡ་གཅིག་ག་རེ་ཟེར་རེད། ད་བྱེད་དུས་ཙམ་པ་ད་ཟེར་གི་མེད། ད་ལུས་འབྲེལ་བྱེད་དུས་ད་སྤྱིར་བཏང་འདྲ་པོ་འདྲ་ཡིན་གྱི་རེད། ད་དེ་ཕལ་ཆེར་ཕལ་ཆེར་འདྲ་པོ་འདྲ་ཡིན་གྱི་རེད་དེ། ལུས་འབྲེལ་བྱས་ཚར་དུས་ཙམ་པ་ལ་ཡ་ད་ཚར་ཙམ་ལ་ཡ་ཁྱེད་རང་ལ་ཞེན་པ་ལོག་པའི་བཟོ་འདྲ་བྱེད་ཀྱི་ཡོད་པ་ཡིན་ན། ཞེན་པ་ལོག་པའི་བཟོ་འདྲ་བྱས། འགྱོད་པ་སྐྱེས་པའི་བཟོ། ད་ངས་ཞེན་པ་ལོག་མ་རེད། འགྱོད་པ་སྐྱེས་པ། འགྱོད་པ་སྐྱེས་པ་ཟེར་ལབ་བཞག་ཡོད། འགྱོད་པ་སྐྱེས་པའི་བཟོ་འདྲ་བྱས་བྱས་ཕར་ཁ་ལོག་བྱས། དོན་དག་བུ་དེ་འདྲའི་གི་ད་བུ་འདྲ་ཡིན་ན་ཕར་ཁ་ལོག་བྱས་ཐ་མག་འདྲ་འཐེན། བསམ་བློ་གཞན་དག་འདྲ་བཏང་། ད་ཁོ་རང་ལ་འགྱོད་པ་སྐྱེ་གི་ཡོད་པའི་རྣམ་པ་ཞིག་མངོན་ཡོང་གི་རེད། དེ་ད་ཡང་ཁྱེད་རང་ལ་ཡ་དགའ་པོ་ཡོད་མེད་ཀྱི་རྟགས་གཅིག་རེད། བུད་མེད་འདྲ་ཡིན་པ་ཡིན་ན་ལས་སྐྱེས་པ་དེ་གི་བྱས་ཚར་ད་ག་ནས་ཨ་ནི་ཅིག་སེམས་འདྲ་ཅིག་སྡུག་ནས། ཨ་ནི་བསམ་བློ་འདྲ་བཏང་། ཨ་ནི་ཁྱེད་རང་ལ་ཡ་འདྲ་ཞེ་དྲག་མ་བྱས་བསྡད་དུས་ཙམ་པ་ལ་ཡ་ད་ཁྱེད་རང་ལ་ཞེ་དྲག་དགའ་པོ་མེད་པ་དེ་ཁྱེད་རང་གི་ཧ་གོ་དགོས་པ་རེད། ཡིན་ན་དེ་དགའ་པོ་མེད་པ་དེ་ཚོ་ད་ལྟ་མེད་པ་ཡིན་ན་ལས་གཞུག་མ་དགའ་པོ་ཆགས་ཡོད་པ། དགའ་པོ་ཞེ་པོ་ཅིག་ཆགས་ཆོག་ཡ་དེ་འདྲ་ཡོད་རེད། ད་ཡང་དེ་ངས་སྐད་ཆ་དེ་སྔ་ས་ནས་གསལ་པོ་བཤད་དགོས་རེད་མ་གཏོགས་ཡང་ག་རེ་ཟེར་རེད། དེ་འདྲའི་ཅིག་ལ་བརྟེན་བྱས་ལམ་སང་ལམ་སང་དཔེ་ཕར་ཐག་གཅོད་བྱས་བཞག་ན་འགྲིག་གི་མ་རེད། དེ་དངོས་གནས་འགྲིག་གི་མ་རེད། དེ་ཡིན་གཅིག་མིན་གཅིག་ཁྱེད་རྣམས་གཟབ་གཟབ་གནང་ཨ། དེ་འདྲའི་མེད་པ་དེ་འདྲའི་གཞུག་མ་ཡང་སོ་སོའི་ག་ལེ་ག་ལེ་འདྲ་བྱས་གཤིས་ཀ་ཡག་པོ་བྱས། སོ་སོ་ལ་ཚུར་ཡག་པོ་བྱས། བྱམས་པོ་བྱས་དུས་ཙམ་པ་ལ་དཔེ་དེ་ཕར་དགའ་བྱས། དེ་ནས་གང་འཚམ་ཞིག་ནས་དཔེ་ནས་ཕྱི་ནང་ཚང་མ་གཙང་མ་ཆགས་འགྲོ་རེད་བ། དེ་འདྲའི་ཡང་ཡོང་ཆོག་གི་རེད། ད་ཡིན་ནའི་ལས་དང་པོ་དང་པོ་དེ་འདྲ་བྱས། ད་ལོ་ཁ་ཤས་ཕྱིན་ཚར་བ་ཡིན་པ་ཡིན་ན་འདུག་སེ་བྱས། ཨ་ནི་སོ་སོ་ཡང་ཞེ་དྲག་ཅིག་དགའ་གི་མེད་པའི་བཟོ་འདྲ་བྱས། སོ་སོ་ཡང་དགའ་པོ་ཡང་ཞེ་དྲག་མེད་པ་བྱས། ཨ་ནི་ད་ཁོ་རང་ཡིན་ན་འདྲ་མོ་རང་ཡིན་ན་འདྲ་རྒྱུ་དག་ཡང་དེ་འདྲའི་རེ་ཞིག་ཡིན་པ་བྱས། ད་ཕྱོགས་གང་ཐད་ནས་ཞེ་དྲག་ཕྱོགས་ཅིག་མི་འདུག་གོ། ཡིན་ནའི་ད་མི་ཁ་ཤས་ཟེར་གི་འདུག་ཁོ་ང་ལ་དགའ་པོ་ཞེ་པོ་ཅིག་ཡོད་ན་ད་འགྲིག་གི་ཡོད་རེད་ཟེར་ཡ་དེ། ཨ་ནི་དགའ་པོ་ཡོད་མེད་དེ་འདུག་སེ་བྱས་ནས་བརྟག་དཔྱད་བྱེད་ཡ་དེ། བརྟག་དཔྱད་གཉིས་པ་དེ་འདུག་སེ་རེད། ལུས་འབྲེལ་བྱས་ཚར་དུས་ཙམ་པ་ལ་ཡ་ཨ་ནི་ག་རེ་ཟེར་རེད་ཅིག་ལུས་འབྲེལ་བྱས་ཚར་དུས་ཙམ་པ་ལ་ཡ་ཨ་ནི་འགྱོད་པ་ཅིག་ཡོད་མེད་དེ་ང་ཚོ་གལ་ཆེན་པོ་རེད། ཁྱེད་རྣམ་པ་ཚོ་འདྲ་མི་འདྲ་དེ་འདྲས་ཅིག་ག་རེ་ཟེར་རེད། ཚོར་བ་དང་དེ་ཚོའི་སྐོར་ནས་སྐད་ཆ་ཞེ་དྲག་མ་དྲིས་མ་གཏོགས་དེ་སྒོ་རྒྱབ་ཡ་གི་ཉེན་ཁ་ཡོད། སྤྱིར་བཏང་ཡང་ཕོ་མོ་གི་འབྲེལ་བ་དང་དེ་ཚོ་སྐོར་དེ་གི་ཡི་གེ་ཞེ་དྲག་མ་དྲིས་མ་གཏོགས། འོ་འདུག་སེ་ང་ཚོ་དེ་ཅིག་ཞུ་གི་ཡིན། ད་སྤྱིར་བཏང་གི་ད་དེ་ཚོ་ཞེ་དྲག་སྐྱོན་ད་ཡོད་ཀྱི་མ་རེད་པ། ད་ང་ཚོ་བདེ་ཐང་གི་རང་སྐད་ཆ་བཤད་དུས་ད་དེ་ཡིན་ན་ལས་ད་དེ་ཚོ་ཡང་ཁ་ཤས་ཁ་ཤས་ཀྱི་ད་ངའི་སྐད་དེ་མ་གོ་བ་བྱས། ཨ་ནི་ཁོང་ཚོས་དེ་བར་ཅིག་ཡི་གེ་དེ་འདྲ་བྲིས་ཡོང་དུས་ད་འདྲ་མི་འདྲ་བཤད་དེ་ཡོད་ས་རེད་བསམ་བསམ་དེ་འདྲ་དྲན་མེད་འགྲོ། འོ་ཡ་འོ་འདུག་སེ་བྱས། དེ་རིམ་པ་གཉིས་པ་དེ་བྱས་མཁྱེན་སོང་ང་། རིམ་པ་དང་པོ་དེ་ང་ཚོ་ད་འོ་གྱེས་ཨོ་གྱེས་དུས། སོ་སོར་ཚུར་འཐམ་ཡག་དེ་ཚོ་དགའ་པོ་ཡོད་མེད་ད་དེ་ཡང་གལ་ཆེན་པོ་རེད་འདུག་ང་ཚོ་དུས་བྱས་བྱས་ཅིག་ཐུག་པ་ད་ག་ནས་དཔེ་དེ་ཕར་ཚུར་བསྡམས་བྱས་དཔེ་དེ་ཕར་ཡིད་ཚིམ་ཡག་གི་ཚོར་བ་བཟོ་འདྲ་བྱས་བྱས་ཁྱེད་རང་ཐུག་ཡོང་དུས་དཔེ་དེ་ཚུར་འཐམ། འོ་ད་དེ་ངས་དེ་རིང་ཐོ་བརྒྱབ་མི་འདུག་ཨ། དཔེ་དེ་ཚུར་བསྡམས་བྱས་དཔེ་དེ་སོ་སོ་ལ་ཅིག་ཐོབ་སོང་བསམ་བསམ་འདྲ་པོ། ཁོ་རང་ཁྱེད་རང་གི་གཟུགས་པོ་དེ་ཕར་ཁོ་རང་ཡིན་ན་འདྲ་མོ་རང་ཡིན་ན་འདྲ་གཟུགས་པོ་དེ་ཚུར་བཅར་ཡོང་དུས་ཙམ་པ་དཔེ་དེ་ཕར་ཡིད་ཚིམ་ཡག་གི་ཚོར་བ་འདྲ་བྱས་བྱས་དཔེ་དེ་ཕར་འཐམ་ཡོང་དུས་ཙམ་པ་ད་དེ་དུས་སྤྱིར་བཏང་གི་ཁོ་རང་དངོས་གནས་ཁྱེད་རང་ལ་ཡ་ད་དགའ་གི་ཡོད་པའི་རྟགས་རེད་དམ། ཁོ་རང་ཡིན་ན་འདྲ་མོ་རང་ཡིན་ན་འདྲ། ཨ་ནི་ཨོ་གྱེས་དུས་ཙམ་པ་ལ་ཁྱེད་རང་ལ་ཅིག་ག་རེ་ཟེར་དགོས་རེད། ཙོག་མ་བལྟས་པ་བྱས་བྱས་དཔེ་ཞེན་པོ་ཞེ་པོ་ཅིག་རག་པའི་བཟོ་འདྲ་བྱས་ཡོང་དུས་ཙམ་པ་ད་དེ་ཚོ་དངོས་གནས་ད་དགའ་པོ་ཡོད་པའི་སྐད་ཆ་དེ་འདྲ་རེད། ཨ་ནི་ལུས་འབྲེལ་བྱེད་ཚར་དུས་ཙམ་པ་འགྱོད་པ་བྱེད་མིན་དེ་རེད། འོ་ད་དེ་ཅིག་ཧ་ལམ་ད་མི་ཡིན་པའི་སྐད་ཆ་བཤད་དེ་དེ་གཞུག་ལ་ཡང་སླེབས་སོང་ན་ངས་མར་ཞུ་གི་ཡིན་རེད་པ། ད་དུས་བྱས་ཨ་ནི། ད་གཅིག་ཨ་ནི་ཁྱེད་རང་གིས་ད་བརྟག་དཔྱད་བྱེད་ཡ་གཅིག་གསུམ་པ་དེ་ག་རེ་རེད་ཤག་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི་རང་གི་ལུས་སེམས་མི་བདེ་བའི་སྐབས་སུ་སེམས་ཁུར་ཡོད་མེད་དེ་ད་ཡང་གལ་ཆེན་པོ་ཞེ་དྲག་ཆགས་ཀྱི་རེད་དེ། ད་ང་དེ་རིང་བདེ་པོ་མི་འདུག་ང་དེ་རིང་ན་གི་གྲོད་ཁོག་ན་གི་སེམས་སྐྱིད་པོ་མི་འདུག་ཟེར་ཡ་སོང་འགྲོ། ང་ལུས་པོ་བདེ་པོ་མི་འདུག་ང་དེ་རིང་ན་གི་ང་གཅིག་བྱས་ཟེར་དུས་ཙམ་པ་ལ་ཡ། དཔེ་སེམས་ཁུར་ད་དེ་འཁྲབ་སྟོན་ཙམ་མ་ཡིན་པ་ཅིག་ག་རེ་ཟེར་དགོས་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་སེམས་ཁུར་བྱས་བྱས་ས་ཆ་ག་འདྲས་ཅིག་སླེབས་ན་སླེབས་ཡོང་ཡ་བཟོ་འདྲ་པོ་ཅིག་སྨན་འཁྱེར་ཡོང་ཡ་བཟོ་འདྲ་པོ་ད་དེ་འདྲས་ཀྱི་ཐོག་ལ་བྱས་ཡོང་དུས་ཙམ་པ་སྤྱིར་བཏང་གི་ཁྱེད་རང་ལ་སེམས་ཁུར་ཤུགས་ཆེན་པོ་ཡོད་དེ་དུས་ཡང་དགའ་པོ་ཡོད་པ་མཚོན་གྱི་ཡོད་ས་རེད་ཤག་སྟེ། ད་ཡིན་ན་ཡང་དེ་དཔེ་སྨན་སེམས་མི་ཁ་ཤས་འཁྲབ་མཁས་པ་དེ་འདྲ་ཡོད་རེད་ད། དུས་ཚོད་ཐུང་ཐུང་གི་ནང་ལོགས་དེ་འདྲས་བྱས་ཏེ་ཉན་ད་དཔེ་མང་པོ་ཡོད་རེད། ཟླ་བ་རེ་རེ་གཉིས་རེ་ཆ་ཚར་ཙམ་དཔེ་ད་ཐེངས་མ་རེ་རེ་གཉིས་རེ་ཙམ་བྱས་ཙང་བརྟག་དཔྱད་འདི་ཚོ་ཐེངས་མ་གཅིག་གིས་ཁྱེད་རང་ཐག་གཅོད་རྩ་ནས་མ་བྱས། ངས་ཉམས་མྱོང་བྱས་པ་ཡིན་པ་ཡིན་ན་བརྟག་དཔྱད་མ་མཐའ་ཡིན་ན་ལས་ཐེངས་མ་ལྔ། ཉུང་མཐའ་ཐེངས་མ་ལྔ་བྱེད་དགོས་རེད། བརྟག་དཔྱད་རེ་རེར། འོ་གྱེས་དུས་ཡིན་ན་འདྲ་ལུས་འབྲེལ་བྱེད་དུས་ཡིན་ན་འདྲ་སེམས་མ་བདེ་བ་ད་ལུས་པོ་མ་བདེ་བ་སོ་སོའི་འཁྲབ་ནས་འགྲིག་གི་འདུག་ང་གཟུགས་པོ་བདེ་པོ་མི་འདུག་དེ་རིང་ན་གི་འདུག་ཅིག་ཟེར་གྱི་ཐེངས་མ་ལྔ་ནས་10་དེ་འདྲའི་ཐབས་ཐབས་ཤོག་ཅིག་དང་སྤྱིར་བཏང་གི་དང་པོ་དེ་ལ། ཁྱེད་རང་ལ་སེམས་ཁུར་ཞེ་པོ་ཅིག་ཡོད་མདོག་བྱས། གཉིས་པ་ཞེ་དྲག་མེད་པ་བྱས། གསུམ་པ་ཞེ་དྲག་མེད་པ་བྱས། བཞི་པ་ལྔ་པ་དེ་སྡུག་རུ་སྡུག་རུ་ཕྱིན་བྱས་གཞན་དག་ཞེ་དྲག་ཡག་འདྲ་མ་བྱས་ན། ཨ་ནི་ཁྱེད་རང་ལ་ཡ་གཅིག་ག་རེ་ཟེར་ཡོང་གི་མ་རེད། དགའ་པོ་ཞེ་པོ་ཅིག་ཡོད་མཁན་དེ་ཁྱེད་རང་ལ་ཡ་སེམས་ཁུར་ཆེ་རུ་ཆེ་རུ་འགྲོ་གི་རེད། ད་ཁྱེད་རང་རྟག་པར་རེ་བཞིན་དུ་ན་བསྡད་དེ་ད་ཡག་པོ་མི་འདུག་ད་ང་གཉིས་སྨན་ཁང་ནང་བརྟག་དཔྱད་ཅིག་བྱེད། ད་ཅིག་བྱས་ན་མ་གཏོགས་གཞུག་མ་ཅིག་ཆགས་ཀྱི་རེད་ཟེར་གྱི་ད་ཁྱེད་རང་གི་མཇུག་མ་འོངས་པ་ཚེ་སྲོག་མི་ལུས་ལ་ཡ་སེམས་ཁུར་བྱས་བྱས་ད་ཁྱེད་རང་ལ་ཡ་མུ་མཐུད་ནས་བདག་སྐྱོང་བྱེད་ཡག་གི་བསམ་བློ་བཏང་བྱས་སྐད་ཆ་བཤད་ཡོང་མཁན་ཅིག་ཡོད་དུས། ད་སྤྱིར་བཏང་གི་ཁྱེད་རང་ལ་ཡང་དངོས་གནས་དྲང་གནས་ཀྱི་སེམས་གཏིང་ནས་དགའ་གི་ཡོད་པ་དེ་འདྲས་མཚོན་ཆོག་གི་རེད། ད་ངས་ལྟ་སྟངས་བྱས་ན་འོ་འདུག་སེ་བྱས། རང་གི་ལུས་སེམས་མི་བདེ་བའི་སྐབས་སུ་ཡང་ཨ་ནི་སེམས་ཁུར་དངོས་གནས་ཡོད་མེད་དེ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད་ཤག་འོ་ཁྱེད་རང་འདུག་སེ་བྱས་བྱས་ན་འགྲིག་གི་འདུག་ངས་དེ་འདྲའི་ཚོད་ལྟ་མང་པོ་བྱེད་མྱོང་ཡོད། ག་རེ་ཟེར་དེ་ཚོད་ལྟ་བྱེད་ཡ་བྱེད་མྱོང་ཡོད། ད་ལྟ་ངའི་བཟའ་ཟླ་ལ་ཡང་ངས་ཉིན་མོ་གཅིག་ཚོད་ལྟ་ཆོ་ཆོ་ས་ཆོ་ཚ་བོ་བྱས་པ་ཡིན། ག་རེ་ཟེར་དེ། དཔལ་ལྷ་མོའི་དུས་ཆེན་ལ་ཡང་ང་ཚོ་གི་ཧོང་ཇུ་དེ་འདྲའི་གཏོང་། ང་སྤྱིར་བཏང་གི་ར་ཟེར་ཡ་ཟེར་ན་ཅིག་གཏོང་གི་མ་རེད། པིག་སྤིག་གཏོང་གི་མ་རེད་དེ། དེ་ཉི་མ་ང་ཚོ་སློབ་མ་རྙིང་པ་མང་པོ་བྱས་འདྲ་བྱེད་དུས་ཧོང་ཇུ་ལས་མང་པོ་རེ་གཏོང་ག་བྱས། ར་ཟེར་ན་ད་ཅིག་བིར་བིར་འདྲ་ཏིག་ཙམ་བྱས་སོང་མ་གཏོགས་སྤྱིར་བཏང་ར་ཞེ་པོ་ཅིག་ད་ཟེར་ཡོད་མ་རེད་དེ། ཟིན་ཐོག་བྱེད་ག་བྱས་ཕར་འགྲོ་རོགས་མ་བྱེད་ག་བྱེད་ག་བྱས་པི་ཀའི་སྒོ་རྩ་ལ་རི་ག་བྱས། ཨ་ནི་ཁ་ནས་སྐད་ཆ་འདྲ་མི་འདྲ་དེ་འདྲ་ཐོན། བུད་མེད་གཞན་དག་གི་མིང་དེ་འདྲ་འབོད། འདྲ་བྱས་པ་ངས་བུད་མེད་གཞན་དག་གི་མིང་དེ་འདྲ་ཀློག་དུས་སུ་མོ་འདྲ་བྱས་བྱས་ང་ལ་ལྟ་གི་ལྟ་གི་བྱས་བསམ་བློ་རེ་རེ་བཏང་བྱས་ཡང་ང་ལྟ་བ་ལ་ཅིག་ག་སོ་འདྲ་བྱས་སྐྱུག་ག་བྱེད་དུས་ཙམ་པ་ལ་ཡང་ཡང་དེ་ཕར་བརྗེད་འགྲོ་གི། དེ་ངས་ཀྱི་ད་གིན་མིང་ལབ་རྒྱུ་དེ་ཕར་བརྗེད་བྱས་ཡང་ང་ལ་ཡ་ལམ་སང་ཡར་སྐྱོར་བྱས་རོགས་པ་བྱེད་ཡོང་གི་འདུག་མ་གཏོགས་དེ་འདྲས་སེ་བུད་མེད་གཞན་དག་གི་མིང་འབོད་ཡོང་དུས་ཙམ་པ་ལ་ཡ་དེ་སྒང་ལ་རླུང་ཟ་བྱས་ནས་གཡུག་བྱས་འགྲོ་གི་མི་འདུག་བྱས་ཙང་དེ་ཚོ་འདྲ་པོ་བསམ་བློ་བཏང་དུས་ཙམ་པ་གཅིག་བྱས་ན་ངས་ཀྱི་ཚོད་ལྟ་དེ་ཏག་ཏག་བསྡད་མེད་མེད་འགྲོ་དེ། གཅིག་བྱས་ན་དངོས་གནས་ཀྱི་ག་རེ་ཟེར་ཅིག་ང་ལ་སེམས་ཁུར་བྱེད་ཡ་དེ་དང་མོ་རང་ལ་སེམས་ལ་ག་རེ་ཟེར་དོགས་པ་བཟོ་ཡ་དེ་གཉིས་ཀ་བསྡུར་ཡོང་པ་ཡིན་ན་ཨ་ནི་སེམས་ཁུར་བྱེད་ཡ་དེ་དེ་ལས་ཤུགས་ཆེ་ཡ་ཡོང་བསྡད་ཡ་འགྲོ། དེ་འདྲ་ཡོང་དུས་ཙམ་པ་ཨ་ནི་ཅིག་དེ་འདྲས་དེ་ག་རེ་ཟེར་ཅིག་ངའི་བུད་མེད་གཞན་དག་དེ་འདྲས་ཀྱི་མིང་དེ་འདྲས་འབོད་བྱས་ཨ་རང་ཡིན་པས་ཟ་ཟེར་དེ་འདྲས་བྱེད་ག་བྱེད་དུས་ཙམ་པ་ལ་ཡ་ཨ་ཟེར་མཁན་བཟོ་འདྲ་བྱས་བྱས་འདྲས་བསམ་བཏང་གི་འདུག་དེ་ཡང་ད་བར་ནི་སྐྱུག་དྲག་བྱེད་ག་བྱེད་ཅིག་ག་རེ་ཟེར་མགོ་ན་གི་འདུག་ཟེར་ག་བྱེད་དེ་ལམ་སང་ཚུལ་སེམས་ཅན་ད་ཡང་ནང་འགྲོ་ཆུ་ཚ་པོ་བླུགས་ཟེར་ག་བྱེད་བྱས་ད་གིན་བཤད་རྒྱུ་དེ་ཚོ་བརྗེད་འགྲོ་གི་འདུག་བྱས་ཙང་དེ་འདྲས་ཡིན་ཚར་དུས་ཕལ་ཆེར། ཡ་བརྩེ་བ་ཡོད་ཡིན་ས་རེད་བསམ་བྱས་ནས་བསམ་སོང་། དེ་འདྲའི་ཚིག་དེ་འདྲས་བྱས་ནས་བརྟག་དཔྱད་འདྲ་བྱེད་མྱོང་ཡོད་དེ་ཡིན་ན་ལས་ཅིག་ཚང་མ་ཏོག་ཙམ་ཡག་པའི་བཟོ་འདྲ་དེ་འདྲས་བྱས་ག་རེ་ཟེར་དེ་འདྲས་བྱས་སོང་། དེ་འདྲས་ཡིན་ཚར་དུས་ཙམ་པ་ལ་ཡ་ཨ་ནི། འོ་འདུག་བྱས་བྱས་དེ་གས་ལ་ཡ། དེ་ངས་ག་སོ་རེད། བུ་མོ་ལ་ཡ་མགོ་སྐོར་བཏང་ཡ་སྐད་ཆ་མ་རེད། ད་སོ་སོའི་ངོས་ནས་བཤད་སོང་ན་དངོས་གནས་ཀྱི་བརྩེ་བ་དེ་ཚོ། དངོས་གནས་སོ་སོ་ལ་ཡ་སེམས་ཁུར་ཡོད་མེད་བརྩེ་བ་ཡོད་མེད་དེ་བལྟས་ཡོང་དུས་དེ་བརྩེ་བ་དེ་ཡོད་པ་ཧ་གོ་ཡོང་དུས་ཙམ་པ་ལ་ཡ། ཨ་ནི་ད་སྤྱིར་བཏང་ཆང་ས་བརྒྱབ་ཚར་དུས་ད་སྤྱིར་བཏང་དེ་ཚོ་བརྟག་དཔྱད་དེ་ཞེ་དྲག་ཞེ་དྲག་མ་བྱས་ན་ཡག་ག་འདུག་དངོས་གནས་བྱས་ན་རེད་བ། ཆང་ས་མ་བརྒྱབ་སྔོན་ལ་མ་གཏོགས་ངས་ད་ལྟ་ཞུ་ཡ་རང་ཡིན། ཆང་ས་བརྒྱབ་ཚར་དུས་བརྟག་དཔྱད་ཞེ་དྲག་མ་བྱེད་རོགས་གནང་། ད་ནི་བརྟག་དཔྱད་ཞེ་དྲག་བྱས་དེ་ནས་དགའ་གི་ཡོད་ས་མ་རེད་བསམ་ན་དེ་ནས་རྙོག་དྲ་སློང་རོགས་རང་རེད། དེ་ཁ་ཁ་ནས་བྱེད་ཐུབ་ཀྱི་མ་རེད། ད་ཆང་ས་བརྒྱབ་ཚར་དུས་དེ་ནས་ཡིན་ཚར་དུས་ཆང་ས་མ་བརྒྱབ་ཀྱི་སྔོན་ལ་ཡ་དགའ་རོགས་ཡིན་དུས་ཙམ་པ་འདུག་སེ་བརྟག་དཔྱད་བྱེད་ཆོག་གི་འདུག་ཟེར་མཁན་སོང་ང་། བརྟག་དཔྱད་བྱེད་ཆོག་གི་རེད། དེ་འདྲས་བྱེད་ཡོང་དུས་ཙམ་པ་དེ་སོ་སོས་ཡིན་ན་ཕར་ཕྱོགས་དེ་སོ་སོ་ལ་དགའ་པོ་ཡོད་པ་ཧ་གོ་ཡོང་དུས་ཨ་ནི་སོ་སོ་ཡང་རྦད་དེ་སེམས་ཡིད་ཚིམ་བྱས་སྐྱིད་པོ་ཞེ་དྲག་ཡོང་བསྡད་ཀྱི་འདུག་འོ་ད་དེ་འདྲས་རབ་ཅིག་རེད་ཤག་དེ་འདྲས་ཡིན་ཚར་དུས་ང་ཚོས་ག་རེ་ཟེར་རེད་ཅིག་རང་གི་ལུས་སེམས་མི་བདེ་བའི་སྐབས་སུ་ལ་ཡང་དངོས་ཡོད་གནས་ཚུལ་གྱི་སེམས་ཁུར་ཡོད་མེད་དེ་གི་བརྟག་དཔྱད་བྱེད་དགོས་ཀྱི་འདུག་བརྟག་དཔྱད་དེ་ཚོ་ཡང་ཐེངས་མ་ལྔ་ནས་10་ཙམ་དེ་འདྲ་བྱས་ན་མ་གཏོགས་ཐེངས་མ་རེ་རེ་གཉིས་རེ་གི་ད་གི་ལྟ་ཡ་ཡོད་མ་རེད། འོ་འདུག་བྱས་ནས་དངོས་གནས་དྲང་གནས་ཁྱེད་རང་སེམས་ཁུར་ཡོད་མཁན་དེ་ཅིག་ངས་སྨན་ཅིག་ཉོས་ཡོང་ག་ཟེར་ཡ་ཙམ་མ་ཡིན་པ། ཡང་ན་ངས་ཁྱེད་རང་ཡ་ཆུ་ཚ་པོ་གཏོང་ཨ་ཟེར་སོང་འདྲ་མ་ཡིན་པ་ཅིག་དངོས་ཡོད་གནས་ཚུལ་གྱི་ད་ཁྱེད་རང་རྦད་དེ་ལམ་སང་མར་ཐོན་ཤག་ང་གཉིས་སྨན་ཁང་ནང་འགྲོ་བརྟག་དཔྱད་བྱས་ཟེར། ཁྱེད་རང་གི་ཆེད་དུ་སེམས་པ་རྦད་དེ་སེམས་གཏིང་ནས་ཁོ་རང་ག་སོར་ཅིག་འདྲ་བྱས་པ་ཡིན་པ་ན་དེ་ནི་དངོས་གནས་ཁྱེད་རང་དགའ་པོ་ཡོད་པ་མཚོན་གྱི་ཡོད་ཀྱི་རེད། 老师您稍等。 ཨོ་ཡ་ལགས་སོ། འོ་ད་འདུག་སེ་རེད་ཤག་དེ་ཐེངས་བརྟག་དཔྱད་བྱེད་ས་གསུམ་པ་དེ་མཁྱེན་སོང་ང་ཁྱེད་རྣམ་པ་ཚོས། གསུམ་པ་དེ་ལུས་སེམས་མི་བདེ་བའི་སྐབས། དེ་ཐེངས་མ་གཅིག་མ་རེད་གཉིས་མ་རེད། དེ་ནས་སེམས་ཁུར་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ། སེམས་ཁུར་ཆེ་རུ་ཆེ་རུ་འགྲོ་བ་མ་ཟད་ཁྱེད་རང་གི་ཆེད་དུ་ཅིག་ད་ཁྱེད་རང་མ་བདེ་བ་དེ་གི་ཐོག་ལ་ཡ་མ་འོངས་པ་ལ་བསམ་བྱས་བསམ་བློ་ཤུགས་ཆེན་པོ་བཏང་བྱས་དུས་ཚོད་དངོས་ནས་སོ་སོ་ལ་ཡ་ཚོད་བཅར་ཡོང་དུས་ཙམ་པ་ལ་ཡ་ཨ་ནི་ད་དེ་ཚོ་ཡང་ང་ཚོའི་དགའ་པོ་ཡོད་པའི་རྟགས་གཅིག་རེད། དེ་ནས་ད་དུང་ད་བཞི་པ་དེ་གལ་ཆེ་ཤོས་ཅིག་རེད། བཞི་པ་དེ་གལ་ཆེ་ཤོས་ཅིག་ཁྱེད་རང་ལ་དགའ་པོ་ཡོད་མེད་དེ་གི་ན་བཞི་པ་ལ་གལ་ཆེ་ཤོས་ཅིག་དེ། རང་གཞན་གཉིས་སུ་གལ་ཆེན་དེ་བྱེད་མིན་དེ་རེད་ད། སུ་གལ་ཆེ་ཡ་བྱེད་ཀྱི་ཡོད་མེད་དེ་ད་དེ་རེད། ཁྱེད་རང་ལ་དངོས་གནས་དགའ་པོ་ཡོད་པའི་ཐོག་ལ་བརྩེ་བ་དངོས་གནས་དྲང་གནས་ཀྱི་བརྩེ་བ་དངོས་གནས་དེ་ཡོད་མཁན་བྱེད་དུས་ཙམ་པ་ལ་ཡ། རང་གཞན་གཉིས་ཀྱི་ནང་ལོགས་ནས་སུ་གལ་ཆེ་གི་བྱེད་ཀྱི་ཡོད་མེད་དེ་ད་དེ་རེད། ད་དེ་ཡང་མི་ཁ་ཤས་ཀྱིས་ཡང་ཞེ་དྲག་100%་ཐམ་པ་བཤད་ཡ་ཡོད་མ་རེད་པ། ད་མིའི་ནང་ལོགས་ནས་སྤྱིར་བཏང་གི་10%་ཙམ་ཞིག་ཁོ་རང་དགའ་པོ་ནི་ཞེ་པོ་ཡོད་པ་བྱས་ཡིན་ནའི་ལས་རང་འདོད་ཆེན་པོ་ཞེ་པོ་ཡོད་དེ་ཉིད་དེ་འདྲ་ཡོད་རེད། སྤྱིར་བཏང་མི་གི་ནང་ལོགས་ལ། ཡིན་ན་ད་70%་80%་ཙམ་ཞིག་ད་སྤྱིར་བཏང་ཁྱེད་རང་ལ་སེམས་གཏིང་ནས་དགའ་པོ་ཡོད་པ་ཡིན་ན་ཁོ་རང་ལས་ཁྱེད་རང་གལ་ཆེ་ཡ། ད་དེ་ཡང་བྱམས་བརྩེ་ཡོད་མེད་ཐུག་རེད་ད་དེ། ད་དེ་ཞེ་དྲག་ཞེ་དྲག་དེ་ཡང་། ད་དེ་རྙོག་འཛིང་ཚ་པོ་རེ་ཞིག་འདུག་ད་དེ་སྤྱིར་བཏང་གལ་ཆེན་པོ་རེད་ཤག་དེ་རྙོག་འཛིང་ཚ་པོ་རེ་ཞིག་འདུག་ད་དེ་ངས་ཞུ་ནི་ག་རེ་ཟ་དེ་བཟའ་ཚང་གི་ཆོག་མིན་ཟེར་ཡ་དེ་གི་བརྟག་དཔྱད་བྱེད་སྟངས་ཀྱི་ནང་ནས་མར་ཞུ་གི་ཡིན་ར། རང་གཞན་གཉིས་སུ་གལ་ཆེན་དེ་ཡིན་མིན། དོན་དུ་དེ་ངས་ཅིག་དེ་ཐོ་རྒྱག་ཡ་གཅིག་བྱས་ཤག་གནས་ཚུལ་གལ་ཆེ་ཡ་གཅིག་འདུག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡ། བརྩེ་བ་དང་གནས་སྐབས་དགའ་པོ་ཟེར་ཚོར་བ་ཚོར་བ་ཟེར་གཉིས་ཀ་དེ་གཉིས་ཀ་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད། དེ་ཁྱེད་རང་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་ཐུབ་པ་ཅིག་ཡོད་རེད། གནས་སྐབས་དགའ་པོ་ཟེར་ཡ་དེ་ཚོར་བ་ཙམ་འདྲ་ཅིག་བྱེད། བརྩེ་བ་ཟེར་ཡ་དེ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ཁོ་རང་གི་རང་གཤིས་དང་འབྲེལ་བ་ཡོང་རྒྱུ་གི་ད་ཁྱེད་རང་ལ་ཡ་སེམས་གཏིང་ནས་ད་ག་རེ་ཟེར་རེད། ཁྱེད་རང་བདེ་འདོད་ཀྱི་བསམ་པ་གི་ཐོག་ནས་ད་ཁྱེད་རང་ལ་རྦད་དེ་དགའ་བྱས་ཁྱེད་རང་གི་ད་ཆེད་དུ་བློས་གཏོང་བྱེད་ཀྱི་ཡིན་ཟེར་ཡ་གི་བསམ་བློ་ཅིག་སླེབས་དགོས་ཡ་དེ་བརྩེ་དུང་རེད་པ། དེ་ཡིན་དུས་བརྩེ་དུང་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ལབ་ན། ཁྱེད་རང་གི་ཉེས་པའི་ཕྱོགས་ཟེར་བ་རེད་པ། དཔེ་བཞག་ན་ཁྱེད་རང་གི་གཏུག་འགྲོ་ཞིག་བཏང་པ་ཡིན་པ་ཡིན་ནའི་ལས། དེ་ལ་ཞིམ་པོ་ཟེར་མཁན་མ་ཚོར་བ་ཡིན་པ་ཡིན་ནའི་ལས། དེ་ལ་ཡ་དང་ལེན་བཟོས་བྱས་ཤ་ཚ་བསམ་འགྲོ་ཡ་འདྲ་ཅིག་ཆགས་བྱས། དེ་འདྲ་ཅིག་ཆགས་འགྲོ་དུས་ཙམ་པ་ལ་ཡ་ད་དེ་དངོས་གནས་བརྩེ་དུང་རེད། ཁྱེད་རང་རྣམ་རྟོག་ལུས་འོང་དུས་ཤ་ཚ་འགྲོ་མཁན་འདྲ་ཞིག་བྱས་ཡོང་དུས། ཁྱེད་རང་ལ་ག་དུས་ཡིན་ན་ཅིག་སྤུ་གུ་གི་ལྟ་སྟངས་བཟོ་འདྲ་བྱས་བྱས་ཅིག་ཁྱེད་རང་གི་ཉེས་པའི་ཕྱོགས། ཁྱེད་རང་གི་ཡང་ན་ཅིག་ག་རེ་ཟེར་རེད། མཚམས་མཚམས་ལ་ཡ་རྣམ་རྟོག་ལུས། ད་གང་ལྟར་ཁྱེད་རང་གི་ཅིག་མ་འགྲིག་པའི་ཕྱོགས་ཟེར་དགོས་མ་རེད་པས། ཉེས་ཆ། ཉེས་པའི་ཕྱོགས་དེ་ཚོ་ཚང་མ་དང་དུ་ལེན་ཐུབ་མཁན་དེ་བརྩེ་དུང་ཟེར་གྱི་ཡོད་རེད། ཁྱེད་རང་གི་ལེགས་ཆ་དང་མཛེས་ཆ་རྐྱང་རྐྱང་བལྟས་བསྡད་མཁན་དེ། དེ་སྤྱིར་བཏང་གི་བརྩེ་དུང་ཟེར་གྱི་མ་རེད་དེ་ལ། ཁྱེད་རང་གི་ག་རེ་ཟེར་རེད། ཅིག་རྣམ་རྟོག་མ་ལུས་ཡ། ཨ་ནི་ག་རེ་ཟ་ཁྱེད་རང་གི་དྲི་མ་ཞིམ་པོ་ཁ་བདེ་ཡ་ད་དེ་འདྲ་རྐྱང་རྐྱང་འདྲ་པོ་ཅིག་བསམ་བཏང་དེ་ངས་བྱེད་དུས་ཙམ་པ་ད་དེ་གཏན་འཁེལ་ཞེ་དྲག་མི་འདུག་ད་དེ། དངོས་གནས་ཀྱི་བརྩེ་དུང་ཡོད་མེད་དེ་ད་དེ་འདྲ་ཞིག་རེད་ཤག་བྱས་ཙང་ཁྱེད་རང་གི་ད་གང་ལྟར་རྡོག་རྡོག་ཁྱེད་རང་གི་མཚམས་མཚམས་ལ་སྨྱོ་འཁྲབ་ཟ་འཁྲབ་བྱས། ཅིག་སྨྱོན་པ་བཟོ་འདྲ་འཁྲབ་ཟ་པོ་བཟོ་འདྲ་བྱས། མཚམས་མཚམས་ལ་རྩ་མ་ཚང་མཁན་བཟོ་འདྲ་ཁྲ་ཁ་བྱེད་དུས་དེ་ལས་ཀྱང་ཚུར་ཤ་ཚ་བཟོ་འདྲ་བྱེད་ཡོང་དུས་ཙམ་པ་ལ་ཡ་ད་དངོས་གནས་ཀྱི་བརྩེ་དུང་ཡིན་པ་ད་ཁྱེད་རང་ལ་དགའ་པོ་ཡོད་པ་ཡང་ང་ཚོས་རྩིས་རྒྱབ་ཆོག་གི་ཡོད་ཀྱི་རེད། དེ་རྩིས་རྒྱབ་ས་གི་ནང་བྱས་ཆོག་གི་ཡོད་ཀྱི་རེད། ཨ་ནི་དེ་ལས་ཀྱང་ཡག་ཤོས་ཁྱེད་རང་གི་ཁྱེད་རང་ལ་དགའ་པོ་ཡོད་པ་ཙམ་ཅིག་གིས་མ་ཟད། ཁྱེད་རང་གི་དངོས་གནས་ཁོ་རང་ལ་ཡ་ ཡིད་ཆེས་བྱས་ཆོག་ཡ་ཟེར་ན་འདྲ། ད་ག་རེ་ཟེར་དགོས་རེད། ཅིག་ཁྱེད་རང་དགའ་རོགས་དམིགས་བསལ་ཅིག་བརྩི་ཆོག་ཡ་དེ་གཅིག་དེ། རང་ལས་ཁོ་རང་ལས་ཁྱེད་རང་གལ་ཆེ་ཡ་བྱེད་ཡ་དེ། མོ་རང་ལས་ཁྱེད་རང་གལ་ཆེ་ཡ་བྱེད་ཡོང་མཁན་དེ། ཁ་ལག་བྱས་ནས་ཁྱེད་རང་སྔོན་ལ་སྤྲད། ཅིག་ག་རེ་ཟེར་དགོས་རེད། ཅིག་བསྡད་ས་ཅིག་ཡིན་པ་ཡིན་ནའི་ལས་ཁྱེད་རང་སྔོན་ལ་བཞག་ཉེན་ཁ་ཆེ་ས་ཅིག་ནས་སོ་སོས་སྔོན་ལ་ཕྱིན། ཁྱེད་རང་ག་དུས་ཡིན་ནའི་སྲུང་སྐྱོབ་བྱེད་བསྡད་ཡ་སོགས་བྱེད་ཡོང་དུས། ད་དེ་དངོས་གནས་ཀྱི་ཁྱེད་རང་གི་མི་དེ་འདྲའི་འདྲ་པོ་དེ་ཚོ་ཡང་མཚམས་མཚམས་ལ་ཡ་སོ་སོས་ཀྱི་ག་རེ་ཟེར་དགོས་རེད། ཅིག་གཅེས་སྤྲས་བྱེད་མ་ཤེས་པ་ཡིན་པས་ན་ཞེ་དྲག་གི་ད་སྐྱོན་ལས་ཀྱི་རེད། ད་དེ་མ་ཤེས་ན་བྱམས་བརྩེ་རེད། ད་དེ་རྡོག་རྡོག་བཤད་ན། འོ་ད་དེ་ཚོ་ཁྱེད་རང་ལ་དགའ་མི་དགའ་གི་ཐོག་ནས་ད་བསམ་བློ་བཏང་སྟངས་དེ་ཁྱེད་སོང་ཨ། ཁྱེད་རྣམ་པ་ཚོ་འོ་སྐྱེ་དུས་ལུས་འབྲེལ་བྱེད་ཚར་དུས། སོ་སོའི་ལུས་སེམས་མི་བདེ་བའི་སྐབས་སུ་ལ་ཁྱེད་རང་ལ་སེམས་ཁུར་ཡོད་མེད། ཨ་ནི་ཅིག་ཐུག་དུས་ཙམ་པ་ལ་ཡ་ཚོས་དངོས་གནས་ཀྱི་གཟུགས་པོ་དེ་ཚོ་ལ་དཔེ་དེ་ཕ་ཁྱེད་རང་ལ་ཅིག་ནོར་བུ་རག་པ་ནང་བཞིན་གྱི་དཔེ་དེ་གཟུགས་པོ་ལ་དེ་ཚོ་དཔེ་དགའ་པོ་བྱེད་ཀྱི་ཡོད་མེད། ཨ་ནི་ཁྱེད་རང་གི་ཉེས་ཆ་དེ་ཚོ་ཁོ་རང་གི་ད་ཁོ་རང་མོ་རང་སུ་ཡིན་ན་ལས་དང་ལེན་བྱེད་ཐུབ་ཀྱི་ཡོད་མེད་དེ་ཚོ་བསམ་བློ་བཏང་ད། ཨ་ནི་དགའ་པོ་དངོས་གནས་ཡོད་འདུག་ཙམ་པ་ཁྱེད་རང་གི་ཉེས་པའི་ཆ་ཚང་མ་དང་ལེན་བྱེད་འགྲོ་གི་རེད། ཉེས་པའི་ཆ། དཔེ་བཞག་ན་ཁྱེད་རང་དཔེ་དེ་ཁ་དྲི་མ་ཞེ་པོ་ཅིག་ཁ་དེ་ངས་ཕྱིན་པའི་ནང་ལ་ཁོ་རང་གི་དེ་སྣང་མེད་བཏང་དེ་ངས་བྱེད་ཅེས་དཔེ་དེ་ག་དུས་ཡིན་ན་ཁྱེད་རང་གི་དེ་ཁོ་རང་ལ་སྐྱོན་ཅིག་མེད་པ་ཅིག་ད་སྣང་མེད་ཟེར་ན་ལས་དེ་གི་གནོད་ད་གནོད་གི་རེད་པ། དེ་ཡིན་པ་ཡིན་ན་ལས་ད་ཅིག་ཁོ་དེ་ཚོ་གལ་ཆེན་པོ་མ་བརྩིས་པ་བྱས་བྱས་ཁྱེད་རང་མུ་མཐུད་ནས་དཔེ་དེ་ཨོ་སྐྱེས་པ་ཡིན་ན་དཔེ་དེ་ཕ་ཞིམ་པོ་ཞེ་པོ་ཅིག་ཡོད་མདོག་བཟོ་འདྲ་བྱས་འགྲོ་མཁན་ཅིག་ཡིན་དུས་ད་ཁྱེད་རང་གི་དགའ་པོ་ཡོད་པ་མཚོན་ཆོག་གི་རེད། ཀྱང་སོང་ཨ། འུ་ཐུག་བྱས། དེ་མ་གཏོགས་པ་གི་ཁྱེད་རང་གི་ཉི་མ་གཅིག་ལ་ལས་ཚེ་གཅིག་མ་འགྲིག་པ་བྱས་ནས་ལས་ཁོ་རང་གི་དེ་ནས་ཁྱེད་རང་ལ་རྣམ་འགྱུར་རེ་བསྟན་ཡོང་ཡ་ཆགས་འོང་དུས་ད་དགའ་པོ་མེད་པ་དེ་ཁྱེད་རང་གི་བརྩི་ཆོག་གི་རེད། དེ་ལས་ཀྱང་ང་ཚོས་གི་ད་དུང་ཁྱེད་རང་ལ་ཡ་རིགས་རྒྱུད་ཡག་པོ་མིན་པ། ཡང་ན་ཁྱེད་རང་ལ་ཡ་ཁྱིམ་ཚང་སྐྱོ་པོ་ཡིན་པ། དེ་ཚོ་མཐོང་ཡོང་དུས་ཙམ་པ་ལ་ཡ། ཨ་ནི་ཁོ་རང་གི་ད་ཡ་མ་བྱེད་དེ་ད་དེ་ན་ད་བརྩེ་དུང་མེད་པ་རང་རེད་པ། ང་ཚོ་དགའ་བ་མེད་པ་ད་དེ་ཚོ། བྱས་ཙང་དེ་ཚོ་སྔ་ས་ནས་ཧ་གོ་བཅུག་ན་ཡག་པོ་རེད་ཁྱེད་རང་། དངོས་གནས་ཀྱི་སོ་སོ་ལ་དཀའ་ངལ་དེ་འདྲ་ཡོད་དང་པོ་ཁོ་རང་ནས་ཕར་སྔ་ས་ཧ་གོ་བཅུག་དགོས་རེད། དེ་ང་ལ་དེ་འདྲ་མེད་དེ་འདྲ་མེད་དེ་རང་དེ་འདྲ་ཡོང་གི་མ་རེད་ཟེར། དེ་ཚོ་ཚང་མ་གདོང་ལེན་བྱེད་འགྲོ་དུས་ཙམ་པ་དེ་འགྲིག་དེ་ཡོད་རེད། ཞུ་གི་རྙོག་དྲ་ཡོང་བ་རེད། དེ་ནས་ད་ལྟ་ང་ཚོ་རྒྱ་ནག་དང་དུ་བར་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་ཡིན་ས་རེད། སོ་སོ་དེ་འདྲའི་ལབ་མ་ཐུབ་བྱས། ད་ཕར་ཕྱོགས་དེ་ལ་དགའ་པོ་ཆགས་བྱས་དེ་ནས་ལབ་མ་ཐུབ་བྱས་མཐའ་མ་མཐའ་མ་དེ་ན་ལོ་ཁ་ཤས་ཆགས་ཚར་དུས་ནང་ལ་ཁྲིད་འགྲོ་ག་བྱེད་དུས་ཙམ་པ་དེ་ནས་ཕར་ཕྱོགས་དེ་ག་གཡུག་འོང་ཡ་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་ནས་མང་པོ་ཅིག་ཡིད་ཡུལ་ཅན་ད་ལྟ་རིགས་ཀྱི་དེ་འདྲའི་གི་སེམས་བྱས་དེ་ནས་སྙིང་ནད་ཀྱི་ན་ཚ་ཆགས་འགྲོ་མཁན་དཔེ་མང་པོ་རེད། རྒྱ་ནག་དང་དུ་བར་ལ་ཡིན་ན། དེ་ཚོ་ང་ཚོས་དྲང་པོ་བཤད་སོང་ན་ཏོག་ཙམ་ནོར་མེད་འགྲོ་བསམ་གྱི་འདུག་ངས་བསམ་ད། འོ་དོ་ཅི། ད་དེ་ང་ཚོ་དགའ་རོགས་བརྟག་དཔྱད་བྱེད་སྟངས་རེད། ད་ང་ཚོ་དགའ་པོ་ཡོད་མེད་བརྟག་དཔྱད་བྱེད་སྟངས། འོ་དེ་གི་ཅི། ད་མ་གཞི་ངས་བཤད་ཡ་དེ་མང་དྲགས། མཚམས་མཚམས་མགོ་རྙོག་འགྲོ་གི་འདུག་ལ། མཚམས་མཚམས་ལ་ཆོས་གལ་མེད་པ་འདྲ་ཅི་ཡང་ཆགས་ཡོང་གི་འདུག་རེད། ད་ཁྱེད་རྣམ་པ་ཚོ་དགོངས་དག་དེ་ནང་ལོགས་ལ་ཅིག་ཡག་པོ་འདྲ་འདུག་བསམ་ན་ཨ་ནི་ད་ག་ལ་བེད་སྤྱོད་བཏང་རོགས་གནང་། ད་དེ་ནི་བཟའ་ཟླ་ཆོག་མིན། ད་བཟའ་ཚང་བྱེད་དགོས་ཀྱི་ཡོད་མེད་ཟེར་དགོས་རེད་པ་ང་ཚོས། ད་འདི་དངོས་གནས་ངས་ཚེ་གཅིག་གི་བཟའ་ཚང་བྱས་ན་ཡོང་ས་རེད་མ་རེད་བསམ་ནས། ད་དེ་བརྟག་དཔྱད་རོགས་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། བརྟག་དཔྱད་བྱེད་སྟངས་བཟོ་འདྲ་དེ་ངས་ཅིག་ཞུས་ན་བསམ་སོང་། ད་གལ་ཆེ་ཤོས་གལ་ཆེ་ཤོས་དེ་རྟག་པར་རེ་བཞིན་ཞུ་བསྡད་ཀྱི་ཡོད་ཁྱེད་རྣམ་པ་ཚོ་ལ། ཁ་སང་ཡང་ཐེངས་མ་ཁ་ཤས་ཞུས་པ་ཡིན། གལ་ཆེ་ཤོས་ཀྱི་ཆེ་ཤོས་དེ་དགའ་པོ་ཡོད་མེད་ཙམ་ལས་ཀྱང་ཁྱེད་རང་ལ་གི་མི་དེ་ལ་བྱམས་བརྩེ་ཡོད་མེད་དེ་འཚོལ་དགོས་རེད་ད། གལ་ཆེ་ཤོས་ཀྱི་ཆེ་ཤོས་དེ་ད་མི་དེ་ཕར་ཕྱོགས་དེ་ལ་བྱམས་བརྩེ་གི་ཁོ་རང་གི་བྱམས་བརྩེ་གི་ག་རེ་ཟེར་དགོས་རེད་ད་ཅིག་གི་བསམ་བློ་ཡོད་མེད་ཟེར་ན་འདྲ། བྱམས་བརྩེ་གི་ག་རེ་ཟེར་དགོས་རེད་ད་ཚོར་བ་ཟེར་ན་ཚོར་བ་ཙམ་ཅིག་གི་ཚད་ཀྱི་མི་འདུག་བ། ད་བྱམས་བརྩེ་གི་ཡོན་ཏན་ཟེར་དགོས་རེད་བ་ང་ཚོ་ད། འོ་ད་འདི་རེད། བློའི་ཡོན་ཏན་ཟེར་དགོས་རེད་བ། ད་བློའི་ཡོན་ཏན་གྱི་ནང་ལོགས་ད་ཤེས་རབ། དྲན་པ། སྙིང་རྗེ། བྱམས་བརྩེ། གཞན་ཕན། གུ་ཡངས། བསམ་ཤེས། ཆོག་ཤེས་ཟེར་སོང་། འདི་ཚོ་བློའི་ཡོན་ཏན་གྱི་ཆ་རེད་བ། ང་ཚོ་སེམས་ཀྱི་ཡོན་ཏན་གྱི་ཆ། དེ་ཡིན་དུས་ཁོ་རང་ལ་ཡ་བྱམས་བརྩེ་གི་ཡོན་ཏན་དེ་ཡོད་མེད་བལྟ་དགོས་ཀྱི་འདུག་ད་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི། ང་རའི་བསམ་བཏང་ན། བྱམས་བརྩེ་ཟེར་དུས་གང་འདྲ་ཅིག་ལ་བྱམས་བརྩེ་ཟེར་གྱི་ཡོད་རེད་ཟེར་ཡོང་དུས། སོ་སོ་གལ་ཆེ་བ་མ་བྱེད་མཁན་ཅིག་གཞན་གལ་ཆེ་བ་བྱེད་བསྡད་ཡག་བསམ་བློ་ཡོད་མཁན་ཅིག་ག་དུས་ཡིན་ནའི་ལས་ཁ་ལག་ཅིག་ཟས་ནའི་ལས་གཞན་དེ་གལ་ཆེ་ཡ་བྱེད་བྱེད་ཕར་ཕྱོགས་དེ་ལ་སྔོན་ལ་སྤྲད་ཡ། བསྡད་ས་ཅིག་ཡོད་ནའི་ལས་སོ་སོས་གལ་ཆེན་པོ་མ་འཛིན་པ་བྱེད་བྱེད་བསྡད་ས་ཡག་ག་དེ་གཞན་དག་ལ་སྤྲད་ཡ། གཞན་བདེ་བར་ལྡན་ཡག་གི་བསམ་བློ་བཏང་བསྡད་མཁན་དེ་འདྲ། གཞན་བདེ་པོ་མ་ཆགས་ན་སོ་སོའི་སེམས་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། སོ་སོའི་བདེ་པོ་ཆགས་པ་དེ་སྐྱིད་པོ་མེད་པ་ཚོར་བསྡད་མཁན་ཅིག་ཟེར་དགོས་རེད་པ་ད། གང་ལྟར་སོ་སོའི་ཁེ་བཟང་རག་དུས་ཙམ་པ་ལ་ཡ་གཞན་དག་དེ་ལ་ཁེ་བཟང་མ་རག་གཞན་དག་དེ་སྐྱིད་པོ་མ་བྱུང་ན་ཁོ་རང་སེམས་མ་བདེ་བ་བྱས་བསྡད་མཁན་ཅིག་ གཞན་བདེ་བར་ལྡན་གཞན་དེ་སྐྱིད་པོ་ཆགས་འགྲོ་དུས་ཁོ་རང་སྐྱིད་པོ་ཚོར་འགྲོ་མཁན། འོ་དེ་ལ་བྱམས་བརྩེ་ཟེར་གི་ཡོད། མཁྱེན་སོང་ཁྱེད་རྣམས། བྱམས་སྙིང་རྗེ་ཟེར་དུས་འོ་ད་འདི་ནང་ལོགས་ནས་དེ་རེད། བྱམས་བརྩེ་སྙིང་རྗེ་དགའ་བ་གཏོང་སྙོམས་ཟེར་ང་ཚོ་ནམ་རྒྱུན་ཚད་མེད་བཞི་ཟེར་ཞིག་བཤད་ཀྱི་ཡོད་པ། གཞུང་ལུགས་ཀྱི་ནང་ལོགས་ལ་ཡ། བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་དགའ་བ་ཚད་མེད་གཏོང་སྙོམས་ཚད་མེད་ཟེར་བཞི་བཤད་ཀྱི་ཡོད་རེད། དེའི་ནང་ལོགས་ནས་བྱམས་པ་ཚད་མེད་ཟེར་མཁན་དེ། འོ་ད་འདི་རེད། ང་ཚོས། གཞན་བདེ་བར་ལྡན་འདོད་ཀྱི་བློ་ཟེར་གྱི་ཡོད་རེད། དེ་ཡིན་ཙང་དུས་གཞན་ཕར་ཕྱོགས་དེ་བདེ་པོ་སྐྱིད་པོ་ཅིག་བྱུང་སོང་ན་བསམ་ཡ་དེ། དེ་འཛམ་བུ་གླིང་གི་སྒང་ནས་དཔེ་བཞག་པ་ཡིན་ན་དེ་སུས་དེ་རྟག་པར་དྲན་གྱི་ཡོད་རེད་ཟེར་ལབ་ན་ཨ་མ་རེད། ཨ་མས་སྤུ་གུ་ལ་ཡ་ག་དུས་ཡིན་ན་ཨ་མ་མོ་རང་སྐྱིད་པོ་ཅིག་བྱུང་དེ་རིང་གྲོད་ཁོག་རྒྱགས་སོང་ན་སྤུ་གུ་ལྟོགས་བསྡད་ཀྱི་ཡོད་པ་ཡིན་ན་གཉིད་རྩ་ནས་ཁུག་གི་ཡོད་མ་རེད། ངས་དཔེ་བསགས་སོང་ང་རའི་གྲོད་ཁོག་རྒྱགས་སྤུ་གུ་དེ་རྒྱགས་མ་སོང་བསམ་བསྡད་ཀྱི་རེད་བ། སྤུ་གུ་དེ་རྒྱགས་བྱས་འདི་པ་ལ་རིལ་རིལ་བྱས་གད་མོ་ཤོར་ཡོང་དུས་ཙམ་པ་ལ་ཡ་ཨ་མ་གྲོད་ཁོག་ལྟོགས་བསྡད་ཡོད་པ་ཡིན་ན། ངའི་སྤུ་གུ་དེ་ལྟོགས་མ་སོང་བསམ་སྐྱིད་པོ་ཆགས་བསྡད་ཀྱི་ཡོད་པ། ཨོ་དེ་ལ་བྱམས་བརྩེ་ཟེར་གྱི་ཡོད་རེད། བྱས་ཙང་ང་ཚོས་ཨ་མ་བྱམས་བརྩེའི་བདག་མོ་ཟེར་བྲིས་དགོས་ཡ་རྒྱུ་མཚན་བཤད་དགོས་ཡ་རྒྱུ་མཚན་དེ་རེད། ཁྱེད་རྣམ་པ་ཚོ་ཤེས་པ་གནང་ཨ། དེ་མ་གཏོགས་ང་ཚོ་བོད་མི་རིགས་དེ་ག་ཡིན་པ་ཡིན་ན་བྱམས་བརྩེ་མི་རིགས་བྱམས་བརྩེའི་བདག་མོ་ག་རེ་ཟ་ཅིག་ཟེར་དེ་ཡ་འདྲ་བ་དེ་ཚོ། ཨ་ནི་ངོ་མ་ཤེས་ན་ཆོས་སྐད་མི་འདུག་ཨ། འོ་དེ་འདི་འདྲས་ཅིག་ལ་བྱམས་བརྩེ་ཟེར་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་དེ་ག་ལ་སྙིང་རྗེ་རྒྱབ་པ་ཡིན་པ་ཡིན་ན་ཨ་ནི་གཞན་དེ་བདེ་སྐྱིད་ལྡན་དགོས་ཀྱི་ཡོད་པ་ཡིན་ན་བདེ་བར་ལྡན་དགོས་ཀྱི་ཡོད་པ་ཡིན་ན་བདེ་སྐྱིད་བདེ་པོ་སྐྱིད་པོ་ཅིག་བྱུང་དགོས་ཀྱི་ཡོད་པ་ཡིན་ན་དེ་སྡུག་བསྔལ་དཀའ་ངལ་འཕྲད་ཉན་གྱི་ཡོད་མ་རེད། དེ་སྡུག་བསྔལ་དཀའ་ངལ་དང་འཕྲད་གྲབས་བྱས་ཡང་ན་སྡུག་བསྔལ་དཀའ་ངལ་དང་འཕྲད་ཡག་གི་རྐྱེན་ཅིག་དང་འཕྲད་དེ་ཡོད་ན་སོ་སོའི་ངོས་ནས་བློས་གཏོང་བྱས་བྱས་དེ་གི་ཆེད་དུ་རྦད་དེ་གཞན་དེ་སྡུག་བསྔལ་འཕྲད་ཡག་གི་ག་རེ་ཟེར་རེད། དངངས་སྐྲག་གི་ཆེད་དུ་སོ་སོས་བློས་གཏོང་བྱས་བཞག་ཡ་དེ་འདྲ་ཡོང་དུས་དེ་ད་ལྟ་སྙིང་རྗེ་ཆེན་པོ། སྙིང་རྗེ་གི་ད་རྦད་དེ་བློས་གཏོང་ཐུབ་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ང་ཚོ་ད་ལྟའི་དཔེ་མཚོན་མང་པོ་བཤད་ཡ་ཡོད་པ། ང་ཚོ་ནམ་རྒྱུན་ཅིག་བཤད་ཀྱི་མེད་པས། རྒྱལ་བུ་དོན་གྲུབ་ཟེར་ཡ་ཅིག་ནགས་གསེང་ལ་འགྲོ་དུས་ཙམ་པ་ལ་ཡ། སྟག་གི་ཨ་མ་དེ་ཤི་གྲབས་བྱས། སྟག་གི་སྤུ་གུ་དེ་ཚོ་རྦད་དེ་ག་རེ་ཟེར་ཅིག་ག་རེ་ཟེར་ཤི་གྲབས་བྱས་དེ་ཡ་དེ་འདྲ་མཐོང་བསྡད་དུས་ཙམ་པ་ལ་ཡ། ད་ང་མི་གཅིག་རེད། ཕར་ཕྱོགས་དེ་སྟག་གཅིག་དང་སྟག་གི་སྤུ་གུ་དེ་ག་ཟེར་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་གྲོངས་འགྲོ་ས་རེད། ད་ཁོང་ཚོ་སྡུག་བསྔལ་མྱོང་འགྲོ་གི་འདུག་ཨ་མ་དེ་གཉིད་ལ་ཤི་སོང་ན་སྤུ་གུ་དེ་ཚོ་ཡང་སྡུག་བསྔལ་ཞེ་པོ་ཅིག་མྱོང་འགྲོ་ས་རེད་བསམ་བྱས། ཨ་ནི་སོ་སོའི་ཁྲག་བཙགས་བྱས་སྟག་དེ་ཁར་བླུགས། སྟག་དེ་ཡར་ལོངས་ཡོང་དུས་ཙམ་པ་ཨ་ནི་ཁོ་རང་ཟས། ཁོ་རང་ཟས་ཚར་དུས་ཕྲུ་གུ་དེ་ཚོ་ཡང་རྒྱག་དེ་འདྲས་བྱས་འགྲོ་དུས་ཙམ་པ་ལ་ཡ། ཨ་ནི་བསོད་ནམས་ཞེ་པོ་ཅིག་བསགས་ག་ས་ད། དེ་ནས་དེ་བྱས་བྱས་གཞུག་མ་ང་ཚོས་ག་རེ་ཟེར་རེད། གཞོན་ནུ་དོན་གྲུབ་སངས་རྒྱས་ཡག་གི་རྒྱུ་ཆ་ཆགས་པ་ཟེར་ཟུར་སྐད་ཆ་བཤད་ཀྱི་རེད་བ། ང་ཚོས་ནམ་རྒྱུན་ཇི་འདྲ་ཡིན་ཚར་དུས་ཙམ་པ་ལ་ཡ། དེའི་གི་སྐད་ཆ་དེ་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ག་རེ་རེད་ཟེར་ལབ་པ་ཡིན་ན། འོ་ད་དེ་སྙིང་རྗེ་ཟེར་གྱི་ཡོད་རེད། རྡོག་རྡོག་བཤད་ན་ཕར་ཕྱོགས་དེ། ག་རེ་ཟེར་ཡིན། ཧྲོ་ཏོ་ཚོ་ཏོ་ཏོ་ཚོ། ལགས་སོ་དགོངས་དག་ད་ངས་དེ་སྤྱིར་བཏང་གི་ཡང་དེ་འདྲས་སུ་བཤད་ཡོང་དུས་ཙམ་པ་ཁ་ཤས་ཁ་ཤས་ཆོས་ལུགས་ཀྱི་སྐད་ཆ་དེ་ཚོ་ཁྱོན་ནས་དགའ་གི་མི་འདུག་བ། ཨ་འདྲ་ཡིན་ཚར་དུས་ཙམ་པ་ངས་བཤད་སྟངས་ནང་ལོགས་ལ་ཡ་ག་རེ་ཟེར་ལེ་སི་ལེ་སི་འདྲས་འགྲོ་བཤད་ཡོང་དུས་ཙམ་པ་ལ་ཡ་ཨ་ནི་མ་དགའ་བ་དགོངས་དག་ཞུ་གི་ཡིན། འོ་ད་འདུག་སེ་བྱས་ང་ཚོ་འདྲས་ཅིག་རེད། བྱས་ཙང་དེ་ཡིན་དུས་ང་ཚོ་སྙིང་རྗེ་ཟེར་ཡ་དེ་གཞན་ཕར་ཕྱོགས་དེ་བདེ་སྐྱིད་ལྡན་པ་བདེ་སྐྱིད་ལྡན་རོགས་དགོས་ལྡན་དགོས་ཀྱི་ཡོད་པ་ཡིན་ན་སྡུག་བསྔལ་མེད་པ་ཅིག་ཆགས་དགོས་ཀྱི་ཡོད་རེད། དཀའ་ངལ་སྡུག་བསྔལ་མེད་པ་ཅིག་ཆགས་དགོས་ཀྱི་ཡོད་རེད། དེ་ཡིན་དུས། དཀའ་ངལ་སྡུག་བསྔལ་ཅིག་མེད་པ་ཆགས་ན་སྡུག་བསྔལ་དང་བྲལ་རོགས་བྱས་ན་སྡུག་བསྔལ་དང་བྲལ་བའི་བློ་ཟེར་གྱི་འདུག་ག་སྡུག་བསྔལ་དང་བྲལ་རོགས་བྱས་ན་སྡུག་བསྔལ་དང་བྲལ་མ་ཐུབ་པ་ཡིན་པ་ན་ངའི་ངོས་ནས་ཕར་ཕྱོགས་དེ་སྡུག་བསྔལ་བྲལ་ཡག་གི་ཆེད་དུ་བློས་གཏོང་ག་འདྲས་བྱེད་དགོས་འདུག་བསམ་ཡག་དེ་ད་དེ་ལ་ད་སྙིང་རྗེ་ཟེར་གྱི་ཡོད་རེད་ཟེར་གྱི་ཡོད་རེད། ད་དེ་མ་གཞི་ནས་དེ་བྱམས་བརྩེ་དང་སྙིང་རྗེ་ཟེར་ཡག་དེ་ཆོས་ལུགས་ཀྱི་ནང་ལོགས་ནས་ཚུར་ང་ཚོ་ལ་སྦྱར་བཞག་ཆོག་སོང་འདྲ་པོ་དད་པ་དང་ཡིད་ཆེས་སྐྱེས་ཚར་དུས། བྱས་ནས་སྙིང་རྗེ་སྐྱེ་ཡོང་ཡག་འདྲ་པོ་དེ་འདྲ་ཡིན་ས་མ་རེད། བྱམས་བརྩེ་དང་སྙིང་རྗེ་ཟེར་ཡ་དེ་ང་ཚོ་འགྲོ་བ་མི་ཙམ་དང་ཕར་ཚད་བཞག་སེམས་ཅན་དུད་འགྲོ་དེ་ཚོ་ལ་ཡང་ཡོད་རེད། ཡིན་ན་ཁོང་ཚོ་གི་སྙིང་རྗེ་དེ་གལ་ཆེན་པོ་ཡིན་པ་ཧ་གོ་གི་ཡོད་མ་རེད། ཁོང་ཚོ་ལ་སྐྱོན་ཅིག་ཡོད་པ་དེ་དུད་འགྲོ་དེ་ཚོ་གིས་ཨ་ནི་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་པ་ཡང་ཧ་གོ་གི་ཡོད་མ་རེད། དེ་གལ་ཆེན་པོ་ཡིན་པ་ཧ་གོ་གི་མ་རེད། དེ་ནི་ཚང་མ་ལ་ཡ་བསམ་བཏང་དགོས་ཡ་དེ་ཧ་གོ་གི་མ་རེད། ཁོ་རང་སྤུ་གུ་ཙམ་འདྲ་ཞིག་མ་གཏོགས། ང་ཚོ་འགྲོ་བ་མི་ཟེར་མཁན་དེ་གིས་ད་བྱམས་བརྩེ་ཟེར་ཡ་འདྲ་སྙིང་རྗེ་ཟེར་ཡ་འདྲ་དེ་ཚོ་ཧ་གོ་གལ་ཆེན་པོ་ཡིན་པ་ཧ་གོ་གལ་ཆེན་པོ་དེ་ཡང་འཕེལ་རྒྱས་བཏང་ཡ་གི་ཨ་ནི་ག་རེ་ཟེར་རེད་ཅིག་ཤེས་རབ་ཡོད་པ་དེ་ད་ང་ཚོ་འགྲོ་བ་མི་ལ་མ་གཏོགས་ཡོད་མ་རེད་ཟེར་ཡོང་དུས་ཙམ་པ། ད་དེ་ང་ཚོ་ཆོས་ལུགས་དེ་ཚོ་གི་དཔེ་ད་ཡོད་ཚད་ཀྱི་རྩ་བ་ཡིན། ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན། དེའི་སྒང་ནས་ཀྱང་ང་ཚོ་ནང་ཆོས་ཀྱི་ད་ནང་ལོགས་ནས་ད་ནང་པ་གི་ད་དེ་ཡོད་ཚད་མ་ཚད་ཡིན། ད་དེ་བྱེད་ཐུབ་ན་ད་ཕལ་ཆེར་ཁོ་རང་ག་རེ་ཟེར་ཅིག་སངས་རྒྱས་ཡག་གི་གཞི་རྩ་དེ་ད་ག་རང་ཡིན་ཟེར་ཅིག་བཤད་བསྡད་ཡག་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་ག་རེ་ཟེར་ཅིག་ག་རེ་ཟེར་ཅིག་བྱམས་བརྩེ་དང་སྙིང་རྗེ་ཟེར་བཤད་ཡོང་དུས་ཙམ་པ་ང་ཚོ་བོད་རིགས་ཀྱི་ཀླད་པའི་ནང་ལོགས་ལམ་སང་ཁོ་རང་བྱམས་སྙིང་རྗེ་བཤད་དུས་ཙམ་པ་ལ་ཆོས་བཤད་ཀྱི་ཡོད་རེད་བསམ་བསམ་འདྲ་སྐད་ཆ་བཤད་ཀྱི་འདུག་སྟེ། ད་དེ་ཡང་ང་ཚོའི་གི་སྤྱིར་བཏང་གི་ཆོས་ཟེར་ཡ་དེ་ཡང་ངོས་འཛིན་བྱེད་སྟངས་ཏོག་ཙམ་ཏོག་ཙམ་འགྲིག་གི་ཡོད་ན་མིན་ན་ཧ་གོ་མ་སོང་སྟེ། གང་ལྟར་ད་འདུག་སེ་ཡོང་དུས་ཙམ་པ་ལ་དེ་འདྲས་ང་ཚོ་ནམ་རྒྱུན་ཆོས་ཀྱི་ལུགས་སྲོལ་སྦྱོར་བ་ཆོས་ལུགས་སྦྱོར་བ་དེ་བཤད་ཀྱི་འདུག་བསམ་གྱི་རེད་དེ། དེ་འདྲས་ཅིག་མ་རེད་ཤག་ཟེར་བ། ཆོས་ཁས་མ་ལེན་ན་ཡང་འགྲིག་གི་རེད། སྟོན་པ་ལ་ཡིད་ཆེས་མེད་ན་འགྲིག་གི་རེད། སྐྱབས་སུ་ཡང་འགྲོ་དགོས་ཡ་ཟེར་མཁན་ཡོད་མ་རེད། མ་འགྲོ་ན་འགྲིག་གི་རེད། ཁྱེད་རང་ཡིད་ཆེས་མེད་ན་དད་པ་མེད་ན་ཁ་སྐད་ཆ་སྐྱོན་ཡོད་མ་རེད། རེད་བ། ཡིན་ནའི་ལས་བྱམས་བརྩེ་དང་སྙིང་རྗེ་ཟེར་ཡ་དེ་ངོ་མ་ཤེས་ན་ང་ཚོ་འཇིག་རྟེན་ཁམས་ལ་ཡོང་ཅིག་ཤེས་རབ་ཡོད་པ་དེ་ཡང་འཕྲོ་བརླག་རེད། ཁྱེད་རང་གི་ཤེས་རབ། བྱམས་བརྩེ། སྙིང་རྗེ། དྲན་པ། གུ་ཡངས། བསམ་ཤེས། ཆོག་ཤེས་ཟེར་ཡ་འདི་ཚོ་ཚང་མ་དེ་འགྲོ་བ་མིའི་གི་སེམས་ཀྱི་ཡོན་ཏན་ཅིག་རེད། དེ་ངོ་མ་ཤེས་བེད་སྤྱོད་བཏང་མ་ཐུབ་ན་ད་དེ་དཔེ་མི་སྲིད་པའི་ཁྱེད་རང་གི་གྱོང་ཆེན་པོ་ཞེ་པོ་ཅིག་རེད་ད་དེ། དེ་མ་གཏོགས་ཅིག་ག་རེ་ཟེར་དགོས་རེད་ད། ཁྱེད་རང་གི་ཨོ་ང་ཆོས་གི་སྐྱབས་སུ་འགྲོ་ཡ་དང་སངས་རྒྱས་ལ་ཡིད་ཆེས་མ་བྱས་ཡ་དེ་ཚོ་གྱོང་རག་ས་མ་རེད། གལ་མི་འདུག་བསམ་ནས་འགྲིག་གི་རེད། གལ་མི་འདུག་རེད་པ། ཡིན་པ་ཡིན་ནི་ལ་ཁྱེད་རང་གི་སོ་སོའི་གཟུགས་པོ་སྒང་ལ་ཡོད་མགྱོགས་ཀྱི་བྱམས་བརྩེ་སྙིང་རྗེ་ཟེར་ཡ་འདི་ཚོ་ནི་ད་ཁོ་ཆོས་ལུགས་ལ་མ་བརྟེན་ན་ཡང་ངོ་ཤེས་ཡ་ཅིག་བཟོ་ཆོག་གི་འདུག་བཟོ་ཡ་ཡོད་རེད། ད་ལྟ་ཕྱི་རྒྱལ་མགོ་སེར་དེ་ཚོ་གི་ཡང་དཔེ་ད་བྱམས་བརྩེ་དང་སྙིང་རྗེ་ཟེར་བའི་དགའ་ཐག་ཆོད་དེ་བར་དེ། དེ་ཡིན་དུས་བཟའ་ཟླ་ཆོག་མིན་བརྟག་དཔྱད་བྱེད་ཡ་དེ་གཙོ་ཆེ་ཤོས་དེ་ཁོ་རང་གི་སྒང་ལ་ཡ་ད་ཁོ་རང་མོ་རང་སུ་ཡིན་པ་ཡིན་ན་ལ་བྱམས་བརྩེ་ཡོད་མེད་དེ་བརྟག་དཔྱད་བྱེད་དགོས་ཀྱི་འདུག་མཁྱེན་སོང་ང་། བྱམས་བརྩེ་ཟེར་དུས་ཙམ་ད་ངས་མང་པོ་ཞུ་ཚར་སོང་ང་། ཁྱེད་རྣམ་པ་ཚོ་ལ་ཡ་ཕར་ཕྱོགས་དེ་བདེ་པོ་སྐྱིད་པོ་བྱུང་སོང་ན་འགྲིག་གི་འདུག་བསམ་ཡ་གི་ལྟ་བ་དེ་འདྲས་ཡོད་མཁན་དེ་ཚོ་ལ་ད་བརྩེ་བ་གི་མེ་ཏོག་སྐྱེ་ཡ་ཡོད་རེད། གཞུག་གུ་ཁྱེད་རང་ཡང་ཁོ་རང་ལ་དགའ་གི་རེད་ལ། ཨ་ནི་ག་རེ་ཟེར་དགོས་རེད་ཅིག་ཁོ་རང་ཡང་ཁྱེད་རང་ལ་དགའ་པོ་བྱེད་ཐུབ་ཀྱི་རེད། དངོས་གནས་དྲང་གནས་ཁྱེད་རང་དགའ་པོ་ཞེ་པོ་ཅིག་མེད་པ་ཡིན་ནའི་ལས་གཞུག་གུ་མི་དེ་གི་གཤིས་ཀ་དང་བསམ་བློ་དེ་ཁོ་ན་གི་ཁྱེད་རང་དཔེ་བདེ་སྐྱིད་ཐོབ་ཀྱི་རེད། ཨ་ནི་ཁྱེད་རང་གིས་ཁོ་ལ་ཡག་པོ་ཅིག་བྱེད་མ་ཐུབ་ན་ཡང་ཁོ་རང་ལ་སྐྱོན་ཅི་ཡོད་མ་རེད། ཁོ་ཁྱེད་རང་ལ་འཁང་ར་བྱེད་ཀྱི་མ་རེད། སློང་ཟ་གི་མ་རེད། གང་ཡིན་ཟེར་ན་ཁོ་རང་གི་གཤིས་ཀ་ཁོ་རང་བྱམས་བརྩེ་ཆེན་པོ་སོང་ཙང་ག་རེ་བྱས་ན་ཁྱེད་རང་སྐྱིད་པོ་བདེ་པོ་ཅིག་བྱུང་སོང་ན་འགྲིག་གི་འདུག་བསམ་བསྡད་དུས། གང་ལྟར་ཀྱང་ཁོ་རང་རང་སྐྱིད་པོ་ཅིག་བྱུང་སོང་ན་ཁོ་རང་སྐྱིད་པོ་བྱེད་ཀྱི་འགྲོ་བསྡད་མཁན་ཆགས་བསྡད་ཀྱི་རེད། རྙོག་དྲ་ཡོད་མ་རེད། ད་བྱམས་བརྩེ་གི་ལྡོག་ཟླ་དེ་ཁོང་ཁྲོ་དང་རང་འདོད་རེད། ཁོང་ཁྲོ་དང་ག་རེ་ཟ་བྱམས་བརྩེ་ཟེར་མཁན་དེ་ཕར་མེད་པ་ཆགས་འགྲོ་དུས་ཞེ་སྡང་ཟེར་ཡ་དེ་ཚུར་སྐྱེ་ཡ་ཅིག་ཁོང་གཉིས་ཀ་ག་རེ་ཟ་དེ་ལག་པས་བྱེད་ན་སོར་ཆགས་དེ་འདུག་ཨ་ནི་གཞན་བདེ་བར་ལྡན་འདོད་ཀྱི་བློ་དེ་གཞན་ལ་སྡུག་བསྔལ་འཕྲད་སོང་ན་སྡུག་གྱོང་རེད། གཞན་བདེ་སྐྱིད་མ་ལྡན་ན་ང་དང་འབྲེལ་བ་མེད་བསམ་མཁན་ཅིག་ཆགས་ཡོང་དུས་བྱམས་བརྩེ་མེད་པ་ཆགས་འགྲོ་གི་རེད། རྡོག་རྡོག་བཤད་ན་ང་རེ་བདེ་པོ་སྐྱིད་པོ་བྱུང་ན་འགྲིག་གི་འདུག་བསམ་ཡ་ཆགས་དུས་ད་མི་དེ་ལ་བྱམས་བརྩེ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཚར་དུས་དེ་འདྲའི་གི་སློབ་གསོ་ཡང་མེད་བསྡད་མཁན་དེ་འདྲའི་གི་རང་གཤིས་མེད་མཁན་གི་མི་དེ་འདྲ་ལ་དངོས་གནས་ག་རེ་ཟེར་དགོས་རེད། ཅིག་མུ་མཐུད་ནས་བཟའ་ཚང་བྱས་བྱས་བསྡད་པ་ཡིན་པ་ཡིན་ན་ཧ་ཅང་གི་ད་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ཟེར། གཞུག་མ་ག་རེ་ཡིན་པ་ཡིན་ནའི་ལས་དེ་ཡོད་ཚད་ཚང་མ་ཉི་མ་རྟག་པར་ཁོ་རང་ལ་བྱས་དེ་ནས་དོན་དོན་ལ་འདོད་པ་ཚིམ་ཡ་མེད་པ་ཆགས་འགྲོ་གི་རེད། ག་ཚད་བྱས་ན་ཡང་གང་འཚམ་ཅིག་ནས་དེ་རྙོག་དྲ་ལུང་པ་གང་འཁྱེར་ཡོང་གི་རེད། ད་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་བཟོ་འདྲ་དེ་འདྲ་ཆགས་ཡོང་གི་རེད། དེ་འདྲ་ཡིན་ཚར་དུས་ཙམ་པ་ལ་དེ་གས་ལ་ཐུགས་སྣང་བཞག་རོགས་གནང་། རང་སོ་ངས་འདི་ནང་ལོགས་ནས་བཤད་བསྡད་པའི་ནང་ད་ཁོ་སྐད་ཆ་དེ་ད་ཆོ་ཁོར་མི་འདུག་ཟེར་ན་ཁྱེད་རྣམ་པ་ཚོ་དུས་ཚོད་འཕྲོ་བརླག་མ་བཏང་མ་གཏོགས་དངོས་གནས་ཆོ་ཡོད་མ་རེད། ད་དེ་དངོས་གནས་ཆོ་ཡོད་མ་རེད། ཨ་ནི་ངས་ཆོ་མེད་མགྱོགས་སྐད་ཆ་ཅིག་བཤད་ཀྱི་འདུག་བསམ་ཨ་ནི། ཁྱེད་རང་གིས་ཡང་དུས་ཚོད་དོན་མེད་འདི་ནང་བཏང་ཅིག་བསྡད་དེ་ད་ང་གཉིས་ཀ་ཆོ་མེད་མགྱོགས་ཆགས་པ་རེད། དེ་རིང་ཁྱེད་རང་གཞན་དག་ལྟ་ག་ཕེབས་ཨ། འོ་འདུག་སེ་ད་ཆོ་འདུག་བསམ་མཁན་དེ་གས་ཀྱི་ད་ཞུ་རུང་ན་དེ་པ་ལ་ཡ་སྙིང་མ་འདྲ་ནས་འདུག་སེ་བསྡད་དེ་ད་ཨ་ནི་ངས་ཅིག་བཤད་ག་བྱེད་འོ་ར། ད་གང་ལྟར་ང་ཚོ་འཇིག་རྟེན་ཟེར་འདྲ་ར་ཞིག་མ་རེད་པས། གཅིག་གིས་བཤད་དུས་གཅིག་གིས་ཉན། ཡང་ཉི་མ་གཅིག་ཁྱེད་རང་ཚོས་ཐུག་དུས་ཙམ་པ་ཁྱེད་རང་ཚོས་བཤད་ངས་ཉན་ག་བྱེད། ང་ཚོ་ཨ་འདྲ་ར་བྱས་བྱས་ཕར་ཚུར་འགྲོ་ན་ད་དེ་གས་ག་ལེ་ག་ལེ་སོ་སོའི་བྱེད་སྟངས་འགྲོ་སྟངས་སྐད་ཆ་བཤད་སྟངས་ག་རེ་ཡིན་ན་དོ་ཏིག་སེ་ཏིག་སེ་ཡར་འགྲོ་ཡ་ལ་ཡང་མཚམས་མཚམས་ཕན་ཐོགས་རེད་པ། ད་བར་ཅིག་འདྲ་མི་འདྲ་བཤད་བསམ་ནས་འགྲིག་ད་འགྲིག་གི་རེད། དེ་དུས་ཚོད་འཕྲོ་བརླག་རེད། ད་ཁྱེད་རང་ཚོ་ངས་ནི་ཡག་ཞེ་དྲག་བྱས་ཡ་དེ་ཚོ་ཞེ་དྲག་རག་ང་སྐད་ཆ་ནང་དབྱིངས་ཅིག་ཞུགས་འགྲོ་དེ་ཚོ་ཆགས་འགྲོ། འོ་འདུག་སེ། ཨོ་ཡ། བྱམས་བརྩེ་ཡོད་མེད་དེ་ཨང་དང་པོ་དེ་བྱས། བརྟག་དཔྱད་བྱེད་ཡ་དེ་ད་འདི་རེད། དེ་བྱམས་བརྩེ་ཡོད་མེད་དེ་བརྟག་དཔྱད་བྱེད་ཡ་དེ་ཁོ་རང་གི་གྲོགས་པོ་གྲོགས་མོ་ངོ་ཤེས་སྤུན་མཆེད་བཟའ་ཚང་ག་རེ་ཟ་དེ། འོ་ད་གྲོགས་པོ་གྲོགས་མོ་སློབ་གྲོགས་སུ་ལ་ཡིན་ནའི་ལས་དེ་གས་ལ་བརྟག་དཔྱད་བྱེད། ད་མི་སྤྱི་བཏང་གི་འགྲོ་བ་མི་ཟེར་ཡ་ཙམ་དེ་ཚོར་ང་ཚོ་ལྟ་དགོས་ཀྱི་ཡོད་རེད་མ་གཏོགས། ཡང་ང་ཚོ་ཁ་ཤས་ཅིག་བྱམས་བརྩེ་ཆེན་པོ་དང་སྙིང་རྗེ་ཆེན་པོ་ཟེར་དུས་ཙམ་པ་ལམ་ཁ་འགྲོ་གི་འགྲོ་གི་ཞི་མི་མ་ཆགས་བསྡད་ན་དེ་ཚོ་ཁྱི་འགྲོ་ཉེན་འདྲ་བོ་ཅིག་ཁྱི་འདྲ་དེ་པ་ལ་ཡ་ཅིག་སོ་འགྲོ་ཉེན་འདྲ་བོ། བྱིའུ་ལ་དེ་འདྲའི་ཁ་རླངས་འདྲ་སྤྲད་རྒྱུག་བསྡད་ཉེན་འདྲ་བོ་དེ་ཚོ། ད་དེ་ཚོ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་རེད་ཤག་ཁོ་བྱམས་བརྩེ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་ནས་མགོ་མ་འཁོར་མ་གཏོགས། དེ་ངས་བྱམས་བརྩེ་མ་རེད་ཟེར་གི་མེད། སྙིང་རྗེ་མ་རེད་ཡང་ཟེར་གི་མེད། ཡིན་པ་ཡིན་ནའི་ལས་ག་རེ་ཟེར་དགོས་རེད་ཅིག་གི། ཨོ་རེད། ངས་དེ་ག་རེ་ཟ་དེ་དེ་བྱེད་ཀྱི་ཡོད་མ་རེད། ད་དེ་ག་རེ་ཟ་དེ། ད་ལྟ་ང་ཚོ་དེ་ག་རེ་ཟ་དེ། ཆོས་ལུགས་སྐོར་དེ་གི་ཤེས་ཀྱི་མེད། ང་དེ་ག་རེ་ཟ་དེ་དེ་ཤེས་ཀྱི་བཟའ་ཚང་སྐོར་དེ། འོ་འདུག་སེ་ང་ཚོ་ད་ལྟ་དེ་ཅིག་ག་རེ་ཟེར་དགོས་རེད། ལམ་ཁ་ལ་འགྲོ་གི་འགྲོ་གི་ཞི་མི་སོ་འདྲ་དེ་འདྲས་ཁྱི་འགྲོ་ཡ་འདྲ་དེ་ཚོ། ད་ཁོ་རང་ཚོར་བ་ཞན་པོ་འདྲ་ཡོད་པ་དེ་འདྲས་ཡོད་ཀྱི་རེད། ཁ་ཤས། ཁ་ཤས་ཁྱི་དང་ཞི་མི་སེམས་ཅན་དེ་འདྲས་ལ་དགའ་བསྡད་མཁན་དེ་འདྲས་ཡོད་རེད་པས། དགའ་བསྡད་མཁན་དེ་ཚོ་ལ་དཀའ་ངལ་འཕྲད་འགྲོ་དུས་ལམ་སང་ཁོ་རང་གིས་ཅིག་བྱེད་དགོས་མཁན་དེ་འདྲས། ཡང་དེ་ཚོ་གི་གྲངས་དེ་གའི་མི་ལ་ཞེ་དྲག་དངོས་གནས་ཀྱི་ཀུན་ཁྱབ་ཀྱི་བྱམས་བརྩེ་ཟེར་གི་འདུག་ཨང་། ཀུན་ལ་ཁྱབ་པའི་བྱམས་བརྩེ་དེ་ཚོ་ཞེ་དྲག་ཡོད་མེད་ཤེས་ཚོད་ཐིག་མ་རེད། སེམས་ཅན་སྲོག་ཆགས་ཉམ་ཆུང་དེ་ཚོ་ལ་ཅིག་ཤ་ཚ་ཡ་དང་ཤ་ཚ་ཡ་དེ་གི་རྗེས་སུ་ལས་ཀ་བྱེད་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོ་བྱམས་བརྩེ་ཡིན་མིན་ཡང་བརྒྱ་ཆ་100་ཤེས་ཚོད་ཐིག་མ་རེད། བྱམས་བརྩེ་ཟེར་མཁན་དེ་རྒྱུ་མཚན་ཤེས་པའི་ཐོག་ནས། དངོས་གནས་ཕར་ཕྱོགས་དེ་བདེ་པོ་ཅིག་བྱུང་སོང་ན་ང་འགྲིག་གི་འདུག་ཨ། ང་ལ་ཁ་སྐད་ཅིག་མེད་ན་སྐྱོན་མེད་ཨ་བསམ་མཁན་ཅིག་དེ་འདྲས་ཅིག་ལ་ད་བྱམས་བརྩེ་ཟེར་གི་ཡོད་རེད། བྱམས་དང་སྙིང་རྗེ་ཟེར་ན་དེ་འདྲས་ཟེར་དགོས་པ་རེད། དེ་འདྲས་ཅིག་ལ་ད་ཁྱེད་རང་དགའ་པོ་ཞེ་དྲག་མེད་པ་ཡིན་པས་ནི་ལས། བཟའ་ཚང་བྱས་པ་ཡིན་ན་སྤྱིར་བཏང་གི་ད་ཡག་པོ་ཡོང་གི་རེད་བསམ་གི་འདུག་ད་བརྩེ་བ་གི་ཐོག་ནས་ཡིན་ན་དེ་ཁོ་རང་ལ་འཇོན་ཐང་ཡོད་མེད་ལོགས་ཀ་རེད། ད་ཡང་འཇོན་ཐང་ཁ་ཤས་དེ་འདྲས་ཀྱི་མི་དེ་ཚོ་ལ་འཇོན་ཐང་ཡོད་མ་རེད། དེ་སྔ་ས་ནས་ཞུ་དགོས་རེད་བ། འཇོན་ཐང་ཡོད་མ་རེད། ཨ་ནི་ཁ་ཤས་ལ་ཡག་དེ་ཡོད་མ་རེད། ག་རེ་ཟ། གཟུགས་རྣམ་པ་ཡང་ཡོད་མ་རེད། དེ་འདྲས་ཀྱི་མི་ཁ་ཤས་ལ་མང་ཆེ་ཤོས་དེ་ཚོ་ལ། ཨ་ནི་ཁོ་རང་ལ་འཇོན་ཐང་ཡོད་མ་རེད། གཟུགས་རྣམ་པ་ཡོད་མ་རེད། ཕྱི་ལོགས་ལ་གང་ཡང་མེད་པ་དེ་འདྲ་ཡིན་སྲིད་ཀྱི་རེད། མི་ཡ་རབས་དེ་ཚོ། ད་ཕྱི་ལོགས་ལ་རྣམ་པ་ཡོད། གཟུགས་ཡོད། འཇོན་ཐང་ཡོད་མཁན་དེ་ཚོ་ཡང་ནང་ལོགས་ལ་ཅ་ལག་ཡོད་པ་དེ་ངེས་པ་ཡོད་མ་རེད། ཕྱི་ནང་གཉིས་ཀ་ལ་ཅ་ལག་ཡོད་མཁན་སྤྱིར་བཏང་དཀོན་པོ་རེད། དཀོན་པོ་རེད། ད་དཀོན་པོ་དཔེ་དཀོན་པོ་རེད། དེ་འདྲ་ཅིག་ཡོད་ནི་ལ་ངའི་ལག་པ་ལ་རག་དཀའ་ལས་ཁག་པོ་རེད། བྱས་ཙང་ཁྱེད་རང་གི་དེ་ནང་ལོགས་ཀྱི་ཅ་ལག་དེ་གཙོ་ཆེ་ཤོས་བལྟ་དགོས་རེད་མ་གཏོགས་ཕྱི་ལོགས་ལ་བལྟས་པའི་ཏག་ཏག་བསྡད་ཀྱི་མ་རེད། དེ་ནང་ལོགས་ལ་བལྟས་ཚེ་ཕྱི་ལོགས་ཡང་འགྲིག་བསྡད་འདུག་བསམ་ན་དེ་ཁྱེད་རང་ཁེ་བཟང་རེད། བསོད་ནམས་རེད། ད་ནང་ལོགས་ཡག་པོ་ཡོད། དེ་སྒང་ལ་ཕྱི་ལོགས་ཡང་འགྲིག་ཐག་ཆོད་ཡོད། ད་འགྲིག་བསྡད་ཤག་དེ་ལས་དགོས་ཡ་མི་འདུག་ང་རའི་སོ་སོའི་མདོག་ལ་བལྟས་ན་སོ་སོའི་བཟོ་ལྟ་ལ་བལྟས་ན་ལས་འདི་མི་ཤུ་ང་ལ་འཚམ་ས་མ་རེད་ཤག་བསམ་བསྡད་ཡ་ཅིག་ཡོད་ན་ད་འགྲིག་གི་ཡོད་རེད། དོན་དག་དེ་སྒང་ལ་ཨོ་ང་ལ་མཚོན་ན་ད་ནམ་མཁའི་ལྷ་མོ་ཡིན། དཔེ་དེ་དངོས་གནས་དྲང་ལྷའི་བུ་ཡིན་བསམ་བསམ་དེ་འདྲ་རག་སོང་ན། ཀུན་སྤྱོད་ཡག་པོ་ཡོད་པའི་ཐོག་ལ་ཡ་དོན་དག་དེ་སྒང་ལ་རྣམ་པ་ཡག་པོ་ཅིག་དང་འཇོན་ཐང་ཡག་པོ་ཅིག་དཔལ་འབྱོར་བཟོ་ཐུབ་མཁན་དཔེ་དེ་དེ་འདྲས་ཅིག་ཡོད་ན་ད་ཁྱེད་རང་གིས་གཅེས་སྤྲས་བྱེད་མ་ཤེས་པ་ཅིག་དེ་སྒང་ལ་དོན་དག་སློང་ས་འཁྲུག་པ་བརྒྱབ་སྟེ་ཁྱེད་རང་བསོད་བདེ་མེད་པ་རང་རེད། འོ་ད་དེ་ནི་དངོས་གནས་དྲང་གནས་ཀྱི་ད་དེ་རིན་ཐང་སོ་སོས་བེད་སྤྱོད་བཏང་ཅིག་ད་དངོས་གནས་ང་བསོད་བདེ་ཡིན་བསམ་བེད་སྤྱོད་བཏང་དགོས་རེད་མ་གཏོགས་དེ་ད་སུ་བེད་སྤྱོད་བཏང་མ་ཤེས་ན་དེ་དངོས་གནས་སོ་སོ་བསོད་བདེ་སྐམ་རེད། འོ་འདུག་སེ་བྱས། དང་པོ་དེ་ང་ཚོ་བྱམས་བརྩེ་ཡོད་མེད་བརྟག་དཔྱད་བྱས་དེ་རེད། དེ་ནས་གཅིག་དེ། ད་གཉིས་པ་དེ་ཡིན་པ་ཡིན་ན་ད་འདི་ང་ཚོ་དེར་ད་དགའ་རོགས་ཆགས་བྱས་ད་བཟའ་ཚང་བྱེད་དགོས་ཀྱི་ཡོད་མེད་བརྟག་དཔྱད་བྱེད་སྟངས་དེར་ད་དེ་ང་ཚོ་དགའ་རོགས་དགའ་པོ་ཡོད་མེད་དེ་མ་རེད། ད་དགའ་རོགས་སོ་སོར་དགའ་པོ་ཡོད་མེད་དེ་མ་ཡིན་པ་སོ་སོའི་ངོས་ནས་ཕར་ཕྱོགས་དེ་ད་བཟའ་ཚང་བྱེད་རིན་ཆོག་ས་རེད་མ་རེད། ད་དེ་ཚོ་ང་ཚོ་མི་ལ་ཕར་བརྟག་དཔྱད་བྱེད་སྟངས་རེད་དེ། འདི་འདྲའི་གི་བརྟག་དཔྱད་བྱེད་མཁན་དེ་ཚོ་སོ་སོ་ལ་གདེང་ཚོད་སླེབས་སུ་དགོས་རེད་ད། ཕར་ཕྱོགས་མི་བྱམས་བརྩེ་ཆེན་པོ་དང་དེ་འདྲས་ཡོད་པའི་ཆ་རྐྱེན་ཚང་མ་ཚང་མགྱོགས་བྱས་ན་སོ་སོ་ལ་ཡང་དེ་དང་དཔག་པའི་ཅིག་དགོས་རེད་མ་གཏོགས་སོ་སོ་ལ་ཁ་གལ་ཅིག་མེད་ན་བརྟག་དཔྱད་ཞེ་དྲག་མ་བྱས་ན་ཡག་ཤོས་རེད། ད་ང་ལ་འགྲིག་བསྡད་ཤག་བསམ་དགོས་རེད། སོ་སོར་གདེང་ཚོད་སླེབས་སུ་དགོས་རེད་ད། ང་དེ་སུ་དངོས་གནས་དྲང་གནས་དེ་ཐོག་ནས་ཡིན་པ་ཡིན་ན་ང་ལ་ཡོད་བསམ་ཡག་ཅིག་དགོས་ཀྱི་ཡོད་རེད་མ་གཏོགས་དེ་ཡང་ང་རྒྱལ་མིན་པ་ཅིག་དངོས་ཡོད་གནས་ཚུལ་ཐོག་ནས་དགོས་ཀྱི་ཡོད་རེད་མ་གཏོགས་ང་རྒྱལ་ཡིན་ན་འགྲིག་གི་ཡོད་མ་རེད་ད། དེ་ཡང་འོ་ཡ་འདུག་བྱས། ད་གཉིས་པ་དེ་ཡིན་པ་ཡིན་ན་དྲིན་ཚོར་གྱི་བསམ་པ་ཡོད་མེད། དྲིན་ཚོར་བའི་བསམ་པ་ཡོད་མེད། ད་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ངས་བལྟས་ན། ད་ཁྱེད་རང་དགའ་རོགས་ཆགས་ཀྱི་ལོ་ཁ་ཤས་ཕྱིན་ཡོད་པ་ཡིན་པས་ན་དྲིན་ཚོར་ཡག་གི་བསམ་པ་ཡོད་མེད་དེ་ལྟ་ཡ་དེ་ཡང་གལ་ཆེན་པོ་ཞེ་དྲག་ཆགས་ཀྱི་རེད། དེ་མ་གཏོགས་ག་རེ་ཟེར་རེད་ཅིག 你不要生气，对不起，对不起，我刚刚说 ངས་སེམས་ཁྲལ་ཁྱོན་ནས་མ་བྱེད་ཤིག་ང་སེམས་ལ་ཡ། དེ་འདྲས་ཀྱི་ཁོང་ཁྲོ་ཟ་འགྲོ་ཡ་ད་ཡི་སྤྱིར་བཏང་གི་ཡོང་གི་མ་རེད། དགོངས་དག་ང་དྲ་ལམ་ལ་གོམས་ཚར་རེད། འདྲ་མི་འདྲ་བཤད་མཁན་མང་ཐག་ཆོད་ཅིག་འོ་འདུག་བྱས་སེམས་ཁྲལ་དགོས་མི་འདུག་ཨ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་གི་གསན་བསྡད་ཀྱི་ཡོད་ས་རེད་པ། ཡག་པོ་འདུག་ཐུགས་རྗེ་གནང་། འོ་ཡ། འོ་འདུག་བྱས། འོ་ཡ། ད་ང་ཚོས་དྲིན་ཚོར་གྱི་བསམ་པ་ཡོད་མེད་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་རེད། དྲིན་ཚོར་གྱི་བསམ་པ་ཡོད་མེད་ཟེར་དུས་ཙམ་པ་ལ་ཡ་ད། ཁོ་རང་ལ་ཡ་ཡག་པོ་བྱེད་མཁན་ཅིག་ཡོད་པ་ཡིན་ན། དེའི་ཡག་པོ་དེ་ཧ་གོ་མཁན་ཅིག་ཡིན་མིན་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་དྲིན་ཚོར་གྱི་བསམ་པ་ཡག་པོ་ཅིག་མེད་མཁན་ཅིག་ཡིན་ན། ཨ་ནི་གཞུག་མ་ཁྱེད་རང་གི་མཉམ་དུ་བཟའ་ཚང་སྐྱེལ་བྱས་བསྡད་ཡོང་དུས་ཁྱེད་རང་གིས་ག་རེ་བྱས་བསྡད་པ་ཡིན་ན་ལས་ཁོ་རང་གིས་ཨོ་མོ། ཨོ་ད་ངའི་བཟའ་ཚང་རེད་པོ། ཁོ་ད་ངའི་བཟའ་ཟླ་རེད་པོ། བྱེད་ད་བྱེད་བསམ་ཡག་འདྲ་བྱས་བསྡད་དུས་ཙམ་པ་དེ་ན་ཁྱེད་རང་ལ་གཞུག་མ་ཁྱེད་རང་སུན་ཡོང་གི་རེད། ཡག་པོ་བྱེད་སྙིང་བྲོ་གི་མ་རེད། ད་ཡག་པོ་མ་བྱས་ད་དེ་ནས་རྙོག་དྲ་ཞིག་རེད། བྱས་ཙང་ཐེངས་འདི་དྲིན་ཚོར་གྱི་བསམ་པ་ཡོད་མེད་དེ་དཔེ་མི་སྲིད་གལ་ཆེན་པོ་རེད། དྲིན་ཚོར་མཁན་གྱི་དངོས་གནས་བཀའ་དྲིན་ཆེན་པོ་རེད་བསམ་ཡག་དེ་འདྲ། དེ་རིང་དེ་བ་ལ་དངོས་གནས་དྲང་གནས་ཀྱི་ཅིག་ལམ་ཁ་ཅིག་མི་གཅིག་གིས་ཁ་ལག་ཅིག་སྤྲད་ཡོང་པ་ཡིན་ནའི་ལས་དེ་ལ་བཀའ་དྲིན་ཚོར་བསྡད་མཁན་དེ་འདྲ་དངོས་གནས་བཀའ་དྲིན་ཆེ་དོན་མེད་ཀྱི་འདྲ་རེད། གྲོགས་པོ་གཅིག་གིས་དེ་རིང་ང་ཅ་ལག་ཅིག་སྤྲད་སོང་ཟེར་ན་དཔེ་དེ་དགའ་བྱས་དངོས་གནས་ང་དེ་འདྲས་ཅིག་སྤྲད་སོང་ཟེར་མཁན་དེ་འདྲ། ད་ནི་གཙོ་བོ་གཙོ་ཆེ་ཤོས་དེ་ཁོ་རང་གི་མི་ཚེའི་ནང་ལོགས་ལ་ཡ་ལྟ་ཀློག་དེ་འདྲས་ལ་ཡ་དྲིན་ཚོར་ཐུབ་མཁན་དེ་འདྲས་དངོས་གནས་བཀའ་དྲིན་ནམ་རྒྱུན་བཀའ་དྲིན་དྲན་ཐུབ་མཁན་དེ་འདྲས། བཀའ་དྲིན་དྲན་ཤེས་མཁན་དེ་འདྲས། བཀའ་དྲིན་དྲན་དགོས་ཀྱི་རེད་ཟེར་སྐད་ཆ་བཤད་མཁན་དེ་འདྲས། ལྷག་པར་དུ་དེ་ཁོ་རང་གི་བཀའ་དྲིན་ཚོར་མཁན་ཅིག་མེད་དེ་ཁྱེད་རང་ལ་ཡ་ད་དྲིན་ཟེར་ཡ་དེ་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཟེར་ཡ་དེ་ཚོར་དགོས་ཀྱི་རེད་ཟེར་མཁན་དེ་འདྲས། བཤད་ཡག་གི་བསམ་བློ་དང་བཤད་ཡག་གི་སྐད་ཆ་དང་ནམ་རྒྱུན་བསམ་བློ་བཏང་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན། ད་དེ་མི་དེ་ལ་སྤྱིར་བཏང་གི་གཞུག་མ་ཕར་ཡག་པོ་བྱས་ན་ཡང་བཀའ་དྲིན་ཚོར་གི་རེད། ཁྱེད་རང་གི་ཡག་པོ་བྱེད་མ་ཐུབ་ན་ཡང་ཁོ་རང་གི་དེ་ཡག་པོ་མ་བྱས་པས་ཡང་ཁོ་རང་ལ་ཡ་ཉམས་མྱོང་བཟོ་འདྲ་དང་འགྱུར་བ་བཟོ་འདྲ་ཐེབས་སོང་ན་དེ་གི་ཡང་ཁོ་རང་གི་བཀའ་དྲིན་ཚོར་ཐུབ་ཡ་དེ་འདྲ་གི་ད་བསམ་པ་དེ་འདྲ་ཡོད་མཁན་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ཚར་དུས་ཙམ་པ་ལ་དྲིན་ཚོར་ཟེར་ཡ་དེ་སྤྱིར་བཏང་གི་ཧ་ཅང་གལ་ཆེན་པོ་རེད། དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད་བསམ་སོང་། དེ་ངས་དེ་ཞོར་དེ་འདི་འདྲ་ཞིག་ཞུ་བསམ་སོང་། དེ་རིང་ང་འདི་ཁོང་ཚོ་སློབ་མ་དེ་འདྲ་ཆུང་ཆུང་ཁ་ཤས་ཤིག་ལ་ངས་དུས་ཅིག་ལབ་རྒྱུ་རེ་ཞིག་བྱུང་། དེ་འདྲ་ཞིག་མ་ཅིག་བཤད་པ་ཡིན། ཨ་ནི་ང་ཚོ་སྤྱིར་བཏང་བསམ་བློ་བཏང་དུས་ཙམ་པ་ལ་ཡ་ནམ་རྒྱུན་མཚམས་མཚམས་བསམ་བློ་བཏང་བསྡད་དུས། ང་ཚོའི་མཚམས་མཚམས་ལ་གསང་སྤྱོད་བཀྲོངས་བྱས་བསྡད་མཁན་དེ་ཚོ་དང་། ལམ་ཁ་ལ་ད་ལྟ་ཤ་མ་བརྒྱབ་ཅིང་འགྲོ་བསྡད་མཁན་དེ་ཚོ་ལ་བཀའ་དྲིན་དྲན་ག་ཨ་ཡོད། མི་མང་པོ་ཞིག་ཁོང་ཚོའི་བཀའ་དྲིན། ཁོང་ཚོ་ད་པེ་ཤག་གི་ཆེད་དུ་འདི་བ་ལ་ལས་ཀ་བྱས་བསྡད་ཀྱི་ཡོད་རེད་བསམ་བསམ་འདྲ་པོ་མ་གཏོགས་ཁོང་ཚོའི་བཀའ་དྲིན་དྲན་ག་ཡོད། ང་ཚོ་དེ་ཚོ་ལ་ཡང་བཀའ་དྲིན་དྲན་མཁན་གྱི་ངོས་ནས་བཤད་ན་དེ་ཚོ་ཡང་དྲན་ཡ་འདུག་ཡོད་ད་ཡོད། དཔེ་བཀའ་དྲིན་ཆེན་པོ་རེད་ཤག་གར་སོག་རེ་ཅིག་བཀའ་དྲིན་ཆེ། དེ་གར་ས་དེ། ང་ཚོ་ནད་དུག་གི་སྐབས་དུ་བ་ཁྱེད་རང་ཚོ་བསམ་བཏང་དང་། ཕྱགས་མ་ཕྱགས་མཁན་མེད་འགྲོ་དུས་ཙམ་པ་ལ་དཔེ་དེ་ཕ། ལམ་ཁ་ཚང་མ་གད་སྙིགས་དང་ཐལ་བ་དང་། ལོ་མ་དང་དེ་ཚོ་གི་གང་བྱས་ཅིག་ག་འདྲ་སོག་རེད། དེ་ནས་ལོ་ལྔ་ས་ཅིག་ལ་ཕྱགས་མ་ཕྱགས་མཁན་རྩ་ནས་མ་རག་ན་མི་ཚང་མ་ཕྱུག་བདག་རྐྱང་རྐྱང་བྱས་བྱས། མི་ཚང་མ་ཕྱུག་བདག་རྐྱང་རྐྱང་ཡིན་པ་བྱས་བྱས། ལམ་ཁ་གཙང་མ་བཟོ་མཁན་ཅིག་སུ་གཅིག་མ་བྱུང་ན། མེད་ན། ང་ཚོས་ད་ལྟའི་ལྷ་ས་གྲོང་ཁྱེར་སོང་ན་ག་འདྲས་ཆགས་ཀྱི་རེད། དེ་བསམ་བཏང་ན་དེ་ང་ཚོས། གསང་སྤྱོད་གཙང་མ་བཟོ་མཁན་དེ་ང་ཚོ་བསམ་བཏང་ན་ཕ་གི་སྦྲ་ནག་ཤོད་ལ་ག་འདྲས་ཅིག་ཡོད། སྔོན་མ་2005-6་དུ་བར། ཕར་འགྲོ་དགོས་དུས་སྣ་ཁུག་ཚབ་ཤ་བརྒྱབ་བསྡད་ཀྱི་རེད། དེ་ད་ག་ས་མི་གཅིག་གཉིས་སྣ་ཁུག་ཚབ་ཤ་བརྒྱབ་པའི་ཚད་ཀྱི་མ་རེད་ད། ཕྱི་རྒྱལ་མགོ་སེར་དེ་ཚོ་གིས་པར་དེ་འདྲས་བརྒྱབ་ཅིག་འཁྱེར་བསྡད་ཡོང་རྒྱུ་དེ་འདྲས་ཡོད་རེད། ཕྱི་རྒྱལ་དེ་འདྲས་འདུག་ཕྱི་རྒྱལ་མགོ་སེར་དེ་འདྲས་ཀྱིས་པར་འཁྱེར་ཡོང་ཅིག་དེ་འདྲས་བརྒྱབ་བཞག་རྒྱུ་དེ་འདྲས། མི་རིགས་ཁོ་རང་ལ་རྦད་དེ་ག་རེ་ཟེར་ཅིག་ག་རེ་ཟེར་དམའ་འབེབས་བྱེད་ཡག་དང་། མཐོང་ཆུང་བྱེད་ཡག་གི་རྒྱུ་ཆགས་འགྲོ་ཡག་དེ་འདྲས་བཟོས་བྱས་པ་དེ་ཁུག་ཁུག་ཅིག་ཡོད་ཚད་ཚང་མ་གཅིན་སྐྱག་པ་བཟོས་བཞག་རེད་པ་ང་ཚོས། ད་ད་ལྟ་དེ་བ་ལ་གསང་སྤྱོད་མང་པོ་བྱས། ག་ཚད་བཟོས་བཞག་ན་ཁྱེད་རང་ཚོ་བསམ་བཏང་དང་། ང་ཚོ་མཚམས་མཚམས་ན་ང་ནི་མཚམས་མཚམས་ད་ལྟ་སྦྲ་ནག་ཤོད་དང་དེ་བ་ནི་ང་ཚོ་བོད་རིགས་མང་པོ་ཡོད་ས་གི་གསང་སྤྱོད་ནང་འཛུལ་དུས་ཙམ་པ་ལ་ཡ་འུ་ཐུག་ཡོང་གི་རེད། ད་མ་འཛུལ་ན་རང་འཛུལ་རེད་མ་གཏོགས། ཁ་ཤས་ཀྱི་བཙོག་པ་ཁོ་རང་མ་གཏོང་ས་དེར་བཏང་མི་འདུག་ག་གང་ཞིག་རྐུབ་ཀྱི་ཨོ་ཁོང་དེ་ཕར་ཐག་ག་ས་འཕྲེད་ལ་ཕར་བུག་བསྡད་རྒྱུ་དེ་འདྲ་ཡོད་ན་ཡོད་ན། ག་འདྲས་རེ་བྱས་ན་མ་གཏོགས། ཟུར་དེ་ཕར་བཏང་བཞག་རྒྱུ་འགྲོ། ཁ་ཤས་ཀྱི་སྒང་དེ་ཕར་བཏང་བཞག་རྒྱུ་སོང་། དེ་ཚོ་ཆེ་ག་ཞིག་དྲི་མ་ཚ་ཅིག་དེ་ཚོ་གསང་སྤྱོད་གཙང་མ་བཟོ་མཁན་དེ་གི་ཉི་མ་རེ་རེ་བཞིན་དུ་བཀྲུས་བྱས་བཙོག་པ་ལ་མ་བལྟས་པ་བྱས་བྱས། ཁོ་རང་གི་དམིགས་ཡུལ་པེ་ཤག་གི་ཆེད་དུ་ཡིན་ན་འགྲིག་གི་རེད། ཡིན་ནའི་ང་ཚོ་ཁོང་ཚོ་བཀའ་དྲིན་ཆེ་ཞུ་ཆོག་གི་རེད། ངས་དེ་འདྲ་བྱེད་ཐུབ་ས་རེད་པས། ང་པེ་ཤག་ག་ཚད་མེད་པ་ཡིན་ན་དེ་འདྲ་བྱེད་ཐུབ་ཀྱི་འདུག་གས་བསམ་བཏང་དང་། པེ་ཤག་མེད་མཁན་དེ་ང་ཚོ་ག་ཚད་ཆགས་ཚར་བ་རེད། གྲངས་མང་པོ་ཆགས་ཚར་བ་རེད། ཡིན་པ་ཡིན་ནའི་ལས། ང་ཚོས་གསང་སྤྱོད་བཀྲུ་ཟེར་ན་ལབ་ན། སོ་སོའི་གསང་སྤྱོད་གཙང་མ་ཡག་པོ་བཟོ་ཐུབ་མི་འདུག་ག་ཕྱི་ལོགས་ཀྱི་གསང་སྤྱོད་བཀྲུ་ཐུབ་ས་རེད་པས། ཁོང་ཚོས་དེ་འདྲས་ཀྱི་གསང་སྤྱོད་བཀྲུ་ཐུབ་ཡ། སོ་སོའི་དཔལ་འབྱོར་དེ་སྒང་ནས་བསགས་ཐུབ་ཡ་དེ་ཡང་སྙིང་སྟོབས་ཆེན་པོ་མ་རེད་པས། ངས་དེ་དང་འགྲན་བསྡུར་འཁྱོག་ས་རེད་པས། དེ་སྙིང་སྟོབས་དེ་དང་དེ་གི་མི་གི་མཐོང་ཆུང་བྱེད་ཀྱི་རེད་བསམ་ཡ་འདྲ་པོ་དང་། བཙོག་པ་བཙོག་པ་རེད་བསམ་ཡ་བཟོ་འདྲ་པོ། དེ་ཚོ་ཕར་གཡུག་བྱས་རང་གི་ཁ་གསོ་ཡ། རང་གི་ནུས་པ་དེ་བཏོན་ཐུབ་བྱས་ལས་ཀ་བྱེད་ཐུབ་ཡ་དེ་ཚོ་དེ་སྙིང་སྟོབས་ཆེན་པོ་མ་རེད་པས་ཁོང་ཚོ། ངས་དེ་འདྲས་བྱས་རང་དེ་འདྲས་བྱས་ཟེར་ལབ་ད་རང་གི་དེ་བྱེད་ཐུབ་ས་རེད་པས། ང་ཚོ་པེ་ཤག་མེད་པ་དང་མང་པོ་ཆགས་ཀྱི་ཡོད་རེད། མཚམས་མཚམས་ལ་ང་ཚོ་བོད་རིགས་ཀྱི་ཕོ་གསར་དེ་ཚོ་ཁ་ཤས་ཐ་ན་སྟབས་བདེ་ཐུག་པོ་ཉོ་ཡག་པེ་ཤག་མེད་པ་བྱས་བསྡད་ཀྱི་ཡོད་རེད་དེ། གསང་སྤྱོད་བཀྲུ་ཟེར་ལབ་ན་དེ་པེ་ཤག་རག་གི་ཡོད་པ་ཧ་གོ་བསྡད་པ་ཡིན་པ་ཡིན་ནའི་ལས། ད་ཁྱེད་རང་བཙོག་པར་མ་བཙོག་ནི་ལས། དྲི་མ་དེ་ལ་མ་བཙོག་ནི་ལས། མི་ཁ་དེ་གཅིག་པུ་དང་མི་གི་གཅིག་མཐོང་ཆུང་བྱེད་ཡོང་གི་རེད་བསམ་ཡ་དེ་ལ་ཡང་གདོང་གཏད་སྡོད་ཀྱི་འདུག་གས། དེ་འདྲ་ཡིན་ཚར་དུས་ང་ཚོ་ག་རེ་ཟེར་རེད་ཅིག་ཞེ་དྲག་གི་ང་ཚོ་ཁོ་ཚོར་བཀའ་དྲིན་དྲན་ཆོག་གི་འདུག་གསང་སྤྱོད་གཙང་མ་བཟོ་མཁན་དང་ལམ་ཁ་གཙང་མ་བཟོ་མཁན་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད། ཁོ་ཚོའི་སྤུ་གུ་གི་ནང་ལོགས་ལ་མ་འོངས་པ་རྒྱལ་ཁབ་ཀྱི་རེ་བཅའ་ས། མི་རིགས་ཀྱི་སྲོག་རྩ་འཛིན་མཁན་གྱི་མི་དེ་འདྲས་ཡོད་ཆོག་གི་རེད། ཡོད་སྲིད་ཀྱི་རེད། ཁོ་ཚོའི་སྐྱེས་མགྱོགས་ཀྱི་སྤུ་གུ་དེ་འདྲས་ཀྱི་ནང་ལོགས་ལ་ཡང་བྱས་ཙང་ང་ཚོས་བཀའ་དྲིན་དྲན་ཟེར་ཡ་དེ་ཅིག་ག་རེ་ཟེར་རེད་ཅིག་ཡིན་གཅིག་མིན་གཅིག་ཚད་མཐོ་པོ་གི་དེ་འདྲས་བསམ་བཏང་བསྡད་ཡ་འགྲོ་དེ་འདྲས་མ་ཡིན་པ་བྱས། ཕ་མ་དང་དགེ་རྒན་བཀའ་དྲིན་ཙམ་མ་གཏོགས་དྲན་མ་ཐུབ་ཡ་དེ་གཅིག་པོ་བརྟག་དཔྱད་བྱེད། ཕལ་ཆེར་ཐོབ་མི་འདུག་ཁོ་རང་དངོས་གནས་བཀའ་དྲིན་དྲན་ཐུབ་མཁན་ཅིག་ཡིན་མེད་དེ་གི། དངོས་གནས་ཁོ་རང་གི་འགྲོ་བ་མི་དང་ཅིག་ག་རེ་ཡིན་ན་བཀའ་དྲིན་དྲན་ཐུབ། ཡོད་མེད། ང་ཚོ་ད་ལྟ་འདི་འདར་དབྱངས་ཟེར་ཡ་འདི་ཚོ་བཀའ་དྲིན་ཆེན་པོ་རེད་མི་འདུག་གས། པེ་ཤག་དགོས་ཀྱི་མ་རེད། དེང་སང་མཁས་པ་ཆེ་རེད་ཆེ་ཚོ་ཅ་ལག་སྟབས་བདེ་རེད་དེ་ཚོ་འདི་ནང་ལ་ཉོས་བཞག་ན་འགྲིག་གི་ཡོད་རེད། ཡ་པད་ཤག་ཁྱོན་ནས་མེད་མཁན་དེ་ཚོ་འདི་སྒང་ལ་ཡོང་བྱས་ཟླ་བ་གཅིག་ལ་སྒོར་མོ་100་ཙམ་ཞིག་ཕར་ཅིག་ག་རེ་ཟེར་དགོས་རེད། ཁ་པར་ནང་བླུག་ཡག་རག་སོང་ན་ད་ནི་སོ་སོའི་ཉིན་མཚན་མེད་པར་དཀའ་ལས་རྒྱབ་བྱས་བསྡད་བསྡད་པ་ཡིན་པ་ཡིན་ན། ཨ་ནི་པད་ཤག་ཆར་པ་བབས་པ་བྱེད་བསྡད་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་རེད་པ་ང་ཚོ། ཁོ་ཚོའི་དམིགས་ཡུལ་དེ་ང་ཚོའི་ཆེད་དུ་མེད་ནའི་འགྲིག་གི་རེད། དམིགས་ཡུལ་ག་རེ་ཡིན་པ་ངས་ད་གིན་ཞུས་པ་ཡིན་པ་ཁྱེད་རྣམ་པ་ཚོ་རེད། གསང་སྤྱོད་བཀྲུ་མཁན་དེ་ཚོ་གི་ཁོ་རང་དམིགས་ཡུལ་པད་ཤག་གི་ཆེད་དུ་དམིགས་ཡུལ་ཡིན་པ་ཡིན་ན་ནི་དེ་སྐད་ཅིག་མ་རེད། དམིགས་ཡུལ་འདྲ་མི་འདྲ་རེད། ཡིན་པ་ཡིན་ན་ནི་ང་ཚོར་མཚོན་ན་བཀའ་དྲིན་ཆེན་པོ་རེད། དེ་ནང་ལྟར་གྱི་ང་ཚོ་ད་ལྟ་དེ་ཆུང་དབྱིངས་དང་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད། འདི་མི་ག་ཚད་ཅིག་གི་ཁ་གསོས་ཡོད་རེད། མི་ག་ཚད་ཅིག་ནམ་རྒྱུན་ལས་ཀ་བྱེད་མ་ཐུབ་མཁན་བྱེད་མ་ཤེས་མཁན་གཟབ་པོ་སྐྲག་པོ་དེ་འདྲའི་དཔེ་དེ་པ་ཅིག་ཀླད་པ་རྩ་མ་ཚང་མཁན་དེ་འདྲའི་མང་པོ་དེ་འདྲའི་དཔེ་ཁྱིམ་ཚང་སྐྱོ་པོ་ཡོད་མཁན་དེ་འདྲའི་མང་པོ་ག་ཚད་ཁ་གསོས་ཚར་རེད། མི་མང་པོ་ཅིག་གི་ནུས་པ་ག་ཚད་གསོ་སྐྱོང་བྱས་ཚར་རེད། ང་རང་ཡིན་པས་ན་མི་ང་དཔེ་བཀའ་དྲིན་ཆེན་པོ་རེད་བསམ་གི་འདུག་དེ་གང་ད་ལྟ་འདི་ནང་ལོགས་ཐད་གཏོང་བྱས་བྱས་ང་ཚོ་ད་མི་ཞེ་པོ་ད་ཁྱབ་པས་ད་མི་ཁ་གང་རོགས་མ་བྱས་པ་དཀའ་ངལ་ད་ཅི་ཡང་འཕྲད་ཡོད་མ་རེད། ད་ལྟ་བར་དུ་དཔེ་ད་སྔོན་མ་དཔེ་མི་ཁ་གང་འགྲོ་རེད། ཕྱི་ལོགས་ནས་ག་ས་དེ་ཁ་ཤས་ཁ་ཤས་ཝང་ཧོང་ཏེན་ད་དེ་འདྲ་བ་བྱས་བསམ་བསྡད་ཀྱི་མེད་འགྲོ་དེ་འདྲ། བྱས་ཙང་དེ་འདི་བཀའ་དྲིན་དེ་ཁོ་རང་ཚོའི་དམིགས་ཡུལ་གྱི་བཀའ་དྲིན་མ་རེད། རྡོག་རྡོག་བྱས་ན་ཁོ་རང་ཚོའི་ལས་ཀ་བྱེད་པའི་བཀའ་དྲིན་བྱས་ཡོད་དེ། ང་ཚོ་དྲིན་ཟེར་ཡ་དེ་དེ་འདྲ་བྱས་ཚོར་དགོས་ཚོར་ཡ་ཅིག་རེད། བྱས་ཙང་དེ་ཡིན་དུས་ང་ཚོ་དྲིན་ཚོར་གྱི་བསམ་པ་ཡོད་མེད་དེ་ལ་བལྟས་བྱས་ཨ་ནི་ང་ཚོ་མི་དེ་ག་འདྲས་ཅིག་ཡིན་མེད་དེ་ཡང་ང་ཚོས་ཞིབ་འཇུག་བྱས་ཆོག་གི་རེད། མདོར་ན་ད་དེ་འདྲས་ཅིག་ཆུང་ས་ནས་ཞིབ་ཚགས་ཀྱི་དྲིན་ཚོར་གྱི་བསམ་པ་བྱེད་ཐུབ་མཁན་དེ་འདྲ་ཡོད་ན་དེ་འདྲས་བསམ་བཏང་ཆོག་གི་འདུག་ལ། ཨ་ནི་ཆེ་ས་ནས་ཡིན་པ་ཡིན་ན་ད་ཁོ་རང་མདོར་ན་ཁོ་རང་ལ་ཡག་པོ་བྱེད་མཁན་དེ་གི་བཀའ་དྲིན་དྲན་ཐུབ་མཁན་དེ་འདྲས། དེ་འདྲས་དེ་ལས་ཀྱང་བཀའ་དྲིན་དྲན་ཐུབ་ཡ་དྲིན་ཚོར་གྱི་བསམ་པ་སྟོབས་ཆེ་ཡ་དེ་འདྲ་ཡོད་པ་ཡིན་ན་ཁོ་རང་ལ་གནོད་སྐྱེལ་མཁན་དང་ཁོ་རང་ལ་མ་འགྲིག་པ་བྱེད་མཁན་དེ་ཚོ་ཡ་ཁོ་རང་གི་སྟོབས་ཤུགས་ལ་འགྱུར་ཐུབ་མཁན་དེ་ཚོ་ད་དངོས་གནས་དམིགས་བསལ་རེད་ད། སྔོན་མ་ཁོ་རང་གི་དགའ་རོགས། མོ་རང་གི་དགའ་རོགས། ཡང་ན་མོ་རང་གི་ཅིག་ག་སོར་ཅིག་མ་འགྲིག་པ་བཟོས་བཞག་རྒྱུ། མོ་རང་ལ་ཡ་གནོད་སྐྱེལ་བསྡད་མཁན་དེ་ཚོ་བཀའ་དྲིན་དྲན་བྱས། དེ་ཚོ་སྟོབས་ཤུགས་ལ་བསྒྱུར་བྱས་སོ་སོའི་ནུས་པ་ལ་བསྒྱུར་ཐུབ་མཁན་དེ་ཚོ་ད་དེ་འདྲའི་འདྲ་པོ་ཁྱེད་རང་གི་དགའ་རོགས་ཀྱི་གྲས་སུ་ཡོད་ན་དེ་ཚོ་མི་དམིགས་བསལ་རེད། ད་དེ་ལ་རྒྱབ་བཤད་རྒྱབ། དེ་བཀའ་དྲིན་དྲན་ད་ཕ་ཚད་བཞག་དེ་ཚོ་ལ་རྟག་པར་རྙོག་དྲ་བཟོས་དཀའ་བཤད་རྒྱབ་བསྡད་མཁན་བྱས་ན་གཞུག་མ་ཁྱེད་རང་དང་ཁ་ཁ་ཆགས་བསྡད་མཁན་དེ་འདྲ་ཤེས་མདོག་ཁ་པོ་རེད། དེ་འདྲ་ཡིན་ཚར་དུས་མི་དེ་ཞེ་དྲག་ཞེ་དྲག་ད་སྦུག་ཞེ་དྲག་མེད་རེད། ཨང་ཡ་ད་སྐད་ཆ་ཉོག་འགྲོ་ས་རེད་མང་དྲགས་ན། དེ་གཉིས་པ་དེ་བྱས། དེ་ནས་གསུམ་པ་དེ་ཡིན་པ་ན་ད་འདི་ཏོག་ཙམ་མང་པོ་རེད་འདུག་ག་གོང་ད། ད་བཟའ་ཟླ་ཆོག་མིན་བརྟག་དཔྱད་བྱེད་སྟངས་འདི་རེད་ད་ད་དེ། གུ་ཡངས་དང་གུ་དོག་ཅན་གང་ཡིན་བལྟ་ཡ་དེ་རེད་ད། གུ་ཡངས་པོ་ཟེར་དུས་ཙམ་པ་ལ་ཡ། ག་འདྲས་ཅིག་ལ་གུ་ཡངས་ཀྱི་བསམ་པ་ཟེར་གྱི་ཡོད་རེད་ཟེར་ལབ་ན། དེ་ཡང་ང་ཚོ་བློའི་ཡོན་ཏན་གྱི་ཆ་སེམས་ཀྱི་ཡོན་ཏན་གྱི་ཆ་ཅིག་རེད་པ། གུ་ཡངས་པོ་ཟེར་དུས་ཙམ་པ་ལ་ཡ་ག་རེ་ལབ་ན་གལ་མི་འདུག་བསམ་ཡ་ཅིག་དེ་ལ་གུ་ཡངས་པོ་ཟེར་གྱི་ཡོད་རེད། གུ་ཡངས་པོ་དང་ག་རེ་ནོར་གྱི་རེད་ཟེར་ན་སྐྱིད་སྡུག་མེད་མཁན་གཉིས་ནོར་གྱི་རེད། སྐྱིད་སྡུག་མེད་པ་གཉིས་ཀ་ནོར་ཡ་ཉེན་ཁ་རེད། 现在我们 ག་རེ། 有意的人，是不是？ ག་རེ་ཟ། དགོངས་དག་ད་ངས་དེ་ཞིབ་ཅིག་བལྟས་དེ་ནས་ཡང་ང་དེ་སྐད་ཆ་དེ་འཁྲུག་འགྲོ་གི། གུ་ཡངས་པོ་ཟེར་དུས་ཙམ་པ་ལ་ཡང་། སྐད་ཆ་ག་རེ་བཤད་ན་ཁོ་ཉན་འགྲོ་གི་རེད། ཧ་གོ་གི་རེད། ཡག་སྡུག་གི་དབྱེ་བ་ཁོ་རང་ཤེས་རབ་ཀྱིས་ཕྱེ་འགྲོ་གི་ཡོད་རེད་ནང་ལོགས་ནས། ཡིན་ནའི་ཁོ་དེ་སྐད་ཆ་དེ་གིས་ཁོ་ལ་གང་ཡང་འགྱུར་བ་འགྲོ་གི་མ་རེད། ཡོད་ཚད་ཁོག་པའི་ནང་ལ་ཤོང་འགྲོ་གི་རེད། ཁོག་པའི་ནང་ག་ཚད་བླུགས་བཞག་ན་ཡང་འཁྱེར་འགྲོ་གི་རེད་ཤོང་འགྲོ་གི་རེད། དེ་ལ་གུ་ཡངས་ཟེར་གི་ཡོད་རེད། མ་གཏོགས་རྡོ་ལ་བཤད་བཞག་པ་ནང་བཞིན་ཡག་ག་བཤད་ནའི་ལས་ཡག་མ་བྱེད་མཁན། སྡུག་ག་བཤད་ནའི་ཡག་མ་བྱེད་མཁན། ཁོ་རང་སོ་སོའི་སོ་སོའི་ག་རེ་ཟ་ཅིག་ལས་ཀ་བྱེད་རྒྱུ་ཡོད་པ་དེ་བྱེད་འགྲོ་བསྡད་མཁན་བྱས་ན། དེ་ལ་ཞེ་དྲག་གུ་ཡངས་ཟེར་གི་མ་རེད་དེ། སྐྱིད་སྡུག་མེད་པ་ཁོ་རང་མི་ག་རེ་ཟེར་ད། ཁོ་རང་བསམ་ཡ་དེ་ལས་འགྲོ་དེ་མི་ཀྱོག་ཀྱོག་དེ་འདྲ་ཆགས་བསྡད་ཡོད་རེད། Open minded ཟེར་ན། ད་དེ་ཡང་ལྟ་བ་དེ་བསམ་བློ་བཏང་སྟངས་ཁ་ཤས་ཤིག་འདུག་ད་དེ། ཕྱི་རྒྱལ་གོ་བ་ག་འདྲ་ཅིག་ལེན་གྱི་ཡོད་ནས་དེ་ནི་ང་ཚོ་ད་ལྟ་རྒྱ་ནག་ནས་ང་ཚོ་ད་ལྟ་འདི་ནས་ང་ཚོ་ག་རེ་ཟེར་ལྟ་བ་གོ་བ་ལེན་སྟངས་བྱས་པ་ཡིན་ན། ག་ས 开放 ཟེར་དུས་ཙམ་པ་ལ་ཡ། སེམས་སྒོ་ཕྱེ་བ་ཟེར་བ་ང་ཚོ་ open minded ཟེར་དུས་ཙམ་པ་ལ་ཡ། ནང་ལོགས་ཡོང་རྒྱུ་ཚང་མ་ཕྱི་ལོགས་སྟོན་བསྡད་མཁན་བཟོ་འདྲ་དེ་འདྲའི་དེ་ཚོར་ཡིན་མདོག་བྱེད་ཀྱི་འདུག་ག་ཁྲིམས་མེད་ལུགས་མེད་བཟོ་འདྲ། སྐྱིད་སྡུག་མེད་མཁན་བཟོ་འདྲ། ངོ་ཚ་མེད་མཁན་བཟོ་འདྲ་དེ་འདྲའི། སྒོ་སྒེའུ་ཁུང་ཚང་མ་མེད་མཁན་བཟོ་འདྲ་དེ་འདྲའི། Open minded ཟེར་སེམས་སྒོ་ཕྱེ་ཟེར་དུས་ཙམ་པ་ལ་ཡ། སྒོ་སྒེའུ་ཁུང་ཚང་མ་མེད་པ་བཟོ་ཤོག་ཟེར་གོ་མ་རེད་ད། སྒོ་ཕྱེ་དགོས་ཡ་དུས་ཚོད་ལ་ཕྱེ། ག་རེ་ཟེར་ཅིག་ རྒྱབ་དགོས་ཡ་དུས་ཚོད་ལ་རྒྱབ། སྒོ་ཕྱེ་དགོས་ཡ། ང་ཚོ་མང་ཆེ་ཤོས་ཤིག་བེད་སྒོ་མེད་པ་སྒོ་སྒེའུ་ཁུང་ཚང་མ་གཏོར་བྱས་ནང་ལོགས་ཡོང་རྒྱུ་ཙམ་ཅ་ལག་ཚང་མ་ཕྱི་ལོགས་བཏོན་བྱས་བསྡད་བཞག་དེ་ད་开放ཚ་པོ་ཞེ་པོ་འདུག་ཟེར་གི་རེད་པ། དེ་ཚོ་ད་ཏག་ཏག་མ་རེད། ད་དེ་ཡང་ཕྱི་རྒྱལ་གྱི་ལྟ་བ་བཟོ་འདྲ་དེ་འདྲ་ཡང་མཚམས་མཚམས་འཛུལ་ཡོང་གི་འདུག་བ། དེ་ནང་ལོགས་རེད། ཕྱི་རྒྱལ་དེ་ཚོ་མཚམས་མཚམས་ལ་ཚད་ལས་བརྒལ་བ་ལ་ཆགས་བསྡད་ཡོད་རེད། དགའ་རོགས་དང་དེ་ཚོ་གི་རྐུབ་ལ་ཡ་དུས་སུ་དྲི་མ་སྣོམ་བྱེད། སྣ་གི་ཡ་འཇིབ་བྱེད། ད་དཔེ་དེ་རྐུབ་ལ་ད་དྲི་མ་ཞིམ་པོ་ཅིག་མེད་ཤག་ཤག་རེད་པ། དེ་ཚོ་ཞིམ་མདོག་བྱེད་བྱེད་དེ་འདྲའི་འདྲ་པོ་བྱེད་བསྡད་མཁན་དེ་འདྲ་ཡོད་རེད། ཚད་ལས་བརྒལ་བ་ག་བྱེད་འདི་བྱེད་མེད་བསྡད་མཁན་དེ་འདྲ། དེ་ཚོ་དྲང་པོ་བཤད་སོང་ན་ཞེ་དྲག་སྦྱོང་བརྡར་བྱེད་དགོས་ཡ་མི་འདུག་ལ། དེ་ཚོ་གི་ལྟ་བ་དེ་ཚོ་དེ་ཚོ་གུ་ཡངས་པོ་ཟེར་གི་མ་རེད། ད་གང་ལྟར་ཀླད་པའི་ནང་གང་ཤར་བ་དེ་རྗེས་སུ་འཇུག་བསྡད་མཁན་ཞིག་ཡོད་རེད། དེ་ལ་རང་ཚུགས་མེད་པ། གུ་ཡངས་ཟེར་གི་མ་རེད། སྐྱིད་སྡུག་མེད་མཁན་བཟོ་འདྲ་པོ། ངོ་ཚ་ཞེ་དྲག་མ་ཤེས་མཁན་འདྲ་པོ། རང་ཚུགས་མེད་མཁན་ཟེར་གི་རེད། དེ་ལ་རང་ཚུགས་མེད་མཁན་དང་གུ་ཡངས་ཅན་གཉིས་ཀ་ནོར་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། ཀྱང་སོང་བ། གུ་ཡངས་ཅན་ཟེར་ཡག་དེ་ལ་རང་ཚུགས་ཡོད་རེད། ཁོ་རང་ལ་ལྟ་བ་ཡོད་རེད། གནོད་ཡག་ཡང་ཡོད་རེད། སེམས་ལ་ཕོག་ཡག་ཡང་ཡོད་རེད། ཡིན་པ་ཡིན་ནའི་ལས་ཁོའི་སེམས་ནང་ལ་ཤོང་གི་རེད། སྐད་ཆ་ག་རེ་ཡིན་ན་ལྟ་བ་ག་རེ་བླུགས་བཞག་ན་ཤོང་གི་རེད། ཡིན་ནའི་ཁོའི་ལྟ་བ་དེ་རྗེས་སུ་འགྲོ་གི་མ་རེད། ཁོ་རང་ཚུགས་ཡོད་རེད། ད་དེང་སང་ང་ཚོ་གུ་ཡངས་ཟེར་མཁན་དེ། ལྟ་བ་སུ་ཡིན་ན་ཚང་མ་བྱེད་བསྡད་མཁན་འགྲོ་དེ་རང་ཚུགས་རེད། གུ་ཡངས་རེད་བསམ་བསྡད་ཡོད་རེད། ཕ་གིར་ཡག་པོ་རེད་ཟེར་ལབ་ན་ཨ་ཡག་པོ་རེད་ཤག་ཟེར་ལབ། མ་རེད་ཟེར་ལབ་ན་ཨོ་མ་རེད་ཤག་ཟེར་ལབ་འགྲོ་བསྡད་མཁན་རེད། དེ་ལ་གུ་ཡངས་པོ་ཟེར་གི་མ་རེད། གུ་ཡངས་པོ་ཟེར་མཁན་དེ་ཁོ་གི་ཡག་པོ་མ་རེད་ཟེར་ལབ་ནའི་ལས་གད་མོ་ཅིག་ཤོར་བྱས། ཡག་པོ་ཡིན་མིན་དེ་སོ་སོའི་ཤེས་རབ་ཀྱིས་བལྟས། སོ་སོའི་ལྟ་བའི་རྗེས་སུ་འགྲོ་གི་ཡོད་རེད། ཡག་པོ་རེད་ཟེར་ལབ་ཡིན་ན་ལམ་སང་དགའ་འགྲོ་གི་མ་རེད། ཡོད་ཚད་ལྷོད་ལྷོད་བྱེད་ཀྱི་རེད། ཨ་ནི་ཕར་ཕྱོགས་དེ་ལ་དགག་པ་རྒྱག་དགོས་མ་རེད་པ་ལ། མ་དགའ་བ་བྱེད་ཀྱི་མ་རེད། ཁོ་རང་གི་ལྟ་བ་དེ་ལ་བརྩི་འཇོག་བྱེད་ཀྱི་རེད། ད་དེ་འདྲས་ཅིག་རེད། ང་ཚོ་གུ་ཡངས་ཟེར་དུས་ཙམ་པ་ལ་ཡ། གཞན་གྱི་ལྟ་བ་ཁོ་རང་གི་ལྟ་བ་ཅིག་མ་འགྲིག་པ་བྱས་བཞག་ཡིན་ན་ལས་དེར་བརྩི་འཇོག་བྱེད་ཀྱི། གང་ལྟར་མ་མཐའ་ཡིན་ན་ཁོ་རང་མི་ཡིན་པ་བརྩི་འཇོག་བྱེད་ཡ་དང་ཁོ་རང་གི་བསམ་བློ་དེ་ལ་བརྩི་འཇོག་བྱེད་བཞག་ཡོད་རེད། གདེང་འཇོག་མ་བྱས་ན་བརྩི་འཇོག་བྱེད་ཀྱི་རེད། དེ་ཡིན་ཟེར་དུས་གུ་ཡངས་ཟེར་ཡ་དེ་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད། ད་དེ་སྐད་ཆ་མང་པོ་རེད་ཤག་ད་གུ་ཡངས་དང་བསམ་ཤེས་ཟེར་ཡ་དེ་ཚོ་འགྲེལ་བཤད་བརྒྱབ་ན་ད་དཔེ་མང་པོ་རེད་འདུག་ག་ངས་ཉི་མ་གཅིག་ལ་ད་ཡང་གུ་ཡངས་བསམ་ཤེས་སྐོར་དེ་ང་ཚོ་ཅིག་ཞུ་ཡོང་གི་རེད་བ། འོ་འདུག་སེ་ད་གང་ལྟར་མདོར་ན་གུ་ཡངས་ཀྱི་བསམ་པ་ཡོད་མེད་དེ་གལ་ཆེན་པོ་རེད། གུ་ཡངས་ཟེར་དུས་ཙམ་པ་ལ་ག་རེ་བླུགས་བཞག་ན་ཚང་མ་རྒྱུགས་འགྲོ་ཡ་བཟོ་འདྲ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། རྐུབ་མེད་རྒྱུ་ཁུག་མ་ཅིག་དང་གཅིག་པ་རེད། ག་རེ་བླུགས་བཞག་ན་འཛུལ་འགྲོ་ཡ་དེ། དེ་ཡང་ང་ཚོས་གུ་ཡངས་ཅན་ཟེར་ཡ་དེ་ཁུག་མ་ནང་ལ་ག་རེ་བླུགས་བཞག་ན་ལས་ཤོང་གི་རེད། དེ་ཡིན་ན་ལས་ཁོ་རང་གི་མར་ཤོད་དགོས་ཡ་དེ་གི་མར་ཤོད། ཡར་བླུགས་དགོས་ཡ་དེ་གི་བླུགས། ཁོ་རང་ལས་ཀ་བྱེད་འགྲོ་གི་རེད་ནང་ལོགས་ནས། ཡིན་ནའི་མི་ལ་གནོད་པ་ཅི་ཡང་བྱེད་ཀྱི་མ་རེད། མ་དགའ་བ་ཡང་བྱེད་ཀྱི་མ་རེད། ག་རེ་བླུགས་བཞག་ན་ལས་ཚང་མ་ཐུགས་རྗེ་གནང་ཟེར་འཁྱེར་འགྲོ་གི་རེད། ཡིན་ནའི་ལས་ཁོ་རང་གི་ངོས་ནས་ཡིན་པ་ཡིན་ན་དེ་ཆོ་མི་འདུག་བསམ་ཡ་དེ་གི་ད། འོ་དེ་རྒྱུ་མཚན་མི་འདུག་གལ་མི་འདུག་བསམ་བཞག་དེ་ཙམ་སེམས་ནང་ལ་གུ་ཡངས་བྱེད་འགྲོ་གི་ཡོད་རེད། གློད་འགྲོ་གི་ཡོད་རེད། ཉར་དགོས་ཡ་དེ་གི་ཉར་འགྲོ་གི་ཡོད་རེད། དེ་ལ་གུ་ཡངས་ཟེར་གི་རེད། ཨ་ནི་གུ་ཡངས་ཡོད་མེད་དེ་དཔེ་གལ་ཆེན་པོ་རེད། གཞུག་མ་ཁྱེད་རང་གི་སྐད་ཆ་ག་རེ་བཤད་པ་ཡིན་ན་བཟའ་ཚང་ཅིག་ཡིན་པ་ཡིན་ན་གུ་ཡངས་ཀྱི་ལྟ་བ་ཡོད་མཁན་དེ་ད་ཧ་ཅང་གལ་ཆེན་པོ་རེད། གུ་ཡངས་པོ་གི་ལྡོག་ཟླ་དེ་གུ་དོག་པོ་རེད། གུ་དོག་པོ་ཟེར་མཁན་དེ་ད་ག་འདྲས་ཡོད་རེད་ཟེར་ལབ་ན། ཁོ་རང་གི་ལྟ་བ་དེ་ཡང་དག་པ་ཡིན་ཟེར་ཡ་འདྲ་པོ། ཨ་ནི་ཚིག་གཅིག་བཤད་ན་ཡང་ཕར་མ་འཛུལ་མཁན་ཅིག་འཁྱེར་གི་མ་རེད། ཚུར་གཡུག་ཡོང་གི་རེད། ཨ་ནི་ཕར་ཁ་ཤས་གཡུག་དང་ཁོ་རང་གི་ཅ་ལག་རྡོག་རྡོག་དེ་འདྲ་ཚུར་གཡུག་ཅིག་ངན་དེ་ཡག་ཤོས་ཡིན་ཟེར་དེ་ལྟོ་གུ་འཁྱེར་གི་རེད། གུ་དོག་པོ་ཟེར་དེ་ལ། ཁྱེད་རང་གི་ཨ་མ་ལ་མོ་རེད་ཟེར་ལབ་དང་ལམ་སང་དགའ་ཐག་ཆོད་འགྲོ། འདྲེ་མོ་རེད་ཟེར་ལབ་དང་ལམ་སང་དེ་ནས་ཚུར་གཡུག་གི་རེད། རང་གི་ཨ་མ་འདྲེ་མོ་རེད་ཟེར་ལབ། ཨ་ནི་ངའི་ཨ་མ་འདྲེ་མོ་རེད། རང་གི་ཨ་མ་འདྲེ་མོ་རེད་ཟེར་དེ་ལྟོ་གུ་འཁྱེར་གི་རེད། གུ་ཡངས་པོ་ཅན་དེ་ཡོད་མ་རེད། ཨ་མ་འདྲེ་མོ་རེད་ཟེར་ལབ་བཞག་ན། རེད་ཟེར་འཁྱེར་འགྲོ་གི་རེད། བླུག་འགྲོ་གི་རེད། ཁོ་རང་ཀླད་པའི་ནང་ལོགས་ལ་ཨ་མ་འདྲེ་མོ་རེད་ཟེར་སྐད་ཆ་དེ་ཙམ་གྱིས་བླུག་འགྲོ་གི་རེད། ཡིན་ན་ངའི་ཨ་མ་ནི་ཨ་མ་རང་རེད། ཁོས་འདྲེ་མོ་རེད་ཟེར་ལབ་ན་འདྲེ་མོ་ཆགས་འགྲོ་གི་མ་རེད་ལ། ཁོས་ལ་མོ་རེད་ཟེར་ལབ་ན་ནམ་ཡང་ལ་མོ་ཆགས་ཡོད་མ་རེད། ངའི་ཨ་མ་ནི་ཨ་མ་ཙམ་ཅིག་རེད། མི་གི་ཨ་མ་ཅིག་ང་རང་ལ་བྱམས་བརྩེ་ཆེ་ཤོས་དང་ཚེ་འདི་གི་ངའི་ཚེ་སྲོག་སྤྲད་མཁན་གྱི་ཨ་མ་དེ་ཡིན། དྲིན་ཆེན་མ་རྒན་དེ་ཡིན་བསམ་ཡག་གི་བསམ་བློ་དེ་འཁྱེར་འགྲོ་དུས་ཁོ་རང་གི་འདྲེ་མོ་རེད་ཟེར་ཡག་དེ་ལ་ཡང་། ཁ་སྐད་ཆ་ལན་དེ་ཡང་འཛུམ་མདངས་ཀྱི་ལན་མ་གཏོགས་གང་ཡང་ཡོད་མ་རེད། དེ་ཡང་བཟོ་བཅོས་བཅོས་མ་གི་འཛུམ་མདངས་དེ་མ་རེད། དངོས་ཡོད་གནས་ཚུལ་གྱི་འཛུམ་མདངས་དངོས་གནས་དེ་གཅིག་བསྟན་བྱས་ཤ་ཚ་ཟེར་ཡ་སོགས་ཀྱི་འཛུམ་མདངས་གལ་མི་འདུག་ཟེར་ཡ་སྐད་ཆ་དེ་གང་ཡིན་ཟེར་ལབ་ན་ངའི་ཤེས་རབ་ལ་ཕོག་ཐུག་བཏང་གི་མ་རེད་ཟེར་ཡ་སྐད་ཆ་དེ་བཤད་ཀྱི་ཡོད་རེད། གང་ལྟར་མདོར་ན་ཤེས་རབ་ཅན་ལ་གུ་ཡངས་ཡོད་རེད། བྱམས་བརྩེ་ཅན་ལ་གུ་ཡངས་ཡོད་རེད། འོ་དེ་ཟིན་དུས་དེ་ཙམ་པ་ལ་ཡ་ནི་ཤ་སོ་བ་ལ་ལགས་སོ། འོ་དེ་དེ་ང་ཚོ་དཔེ་གལ་ཆེན་པོ་རེད་དེ། གུ་དོག་པོ་ཟེར་ཡ་དེ་ད་དེ་འདྲས་ཙམ་ཡང་འགྲོ་གི་མ་རེད། རང་གི་ཨ་མ་འདྲེ་མོ་རེད། ཡང་གི་རང་གི་ཨ་མས་གཅིག་བྱས་མ་སོང་ཟེར་ལབ་པ་ཡིན་ན་ལམ་སང་འབར་འགྲོ་མཁན་དེ་ད་དཔེ་གུ་དོག་པོ། རླུང་ཚ་པོ། ཁོང་ཁྲོ་ཚ་པོ། བྱམས་བརྩེ་ཤེས་རབ་གཉིས་ཀ་མེད་ནས་གུ་དོག་དང་ཁོང་ཁྲོ་མ་གཏོགས་ཡོད་མ་རེད། དེ་གི་ལས་དེ་ལ། ད་ང་ཚོར་དགོས་ཡ་དེ་ག་རེ་དགོས་ཀྱི་རེད། བྱམས་བརྩེ། ཤེས་རབ། གུ་ཡངས། དྲིན་ཚོར་གྱི་བསམ་པ་དེ་ཚོ་དགོས་ཀྱི་འདུག་བ། དེ་ཚོ་མེད་མཁན་ཅིག་ལ་ཡ། རླུང་ཚ་པོ། ཨ་ནི་དྲིན་ཚོར་མ་ཐུབ་མཁན། གུ་དོག་པོ། ཨ་ནི་རང་འདོད་ཆེན་པོ་དེ་འདྲས་ཅིག་ཡོད་པ་ཡིན་པ་ཡིན་ན། ད་སྤྱིར་བཏང་བཟའ་ཚང་དཀའ་ལས་ཁག་པོ་རེད། ད་བཟའ་ཚང་དེ་དཔེ་དཀའ་ལས་ཁག་པོ། བཟའ་ཚང་རྙོག་དྲ་ཆེན་པོ། གཞུག་མ་དཀའ་ལས་ཁག་པོ་ཆགས་པ་རེད། ད་ཡང་དེ་སོ་སོས་དེ་འདྲས་ཅིག་ཡོད་པ་ཡིན་ན་ཅིག་འགྲིག་མི་ཡོང་ངས། འདྲ་པོ་འདྲ་པོ་ར་ཞིག་ཆགས་ན། འོ་འདུག་བྱས། འོ་ཡ། དེ་དང་པོ་གཉིས་པ་གསུམ་པ་རེད་འདུག་བ། ད་དོན་དུ་ཁ་ཤས་ཤིག་དགོངས་དག་ད་དེ། ད་བློ་རྒྱ་ཆེ་ཆུང་བྲིས་ཤག་ད་བློ་རྒྱ་ཆེ་ཆུང་དང་གུ་ཡངས་དོ་གཉིས་ཀ་གཅིག་པ་རེད་ཤག་ཁྱད་པར་མི་འདུག་ངས་དེ་ད་ག་སེ་བྲིས་ཤག་འདུག་ག་བློ་རྒྱ་ཆེ་ཆུང་ཟེར་ཡ་དེ་གུ་ཡངས་པོ་དང་ཁྱད་པར་རེད། གུ་ཡངས་པོ་དེ་ལ་བློ་རྒྱ་ཆེན་པོ་ཟེར་གི་ཡོད་རེད། གུ་དོག་པོ་དེ་ལ་བློ་རྒྱ་ཆུང་ཆུང་ཟེར་གི་ཡོད་རེད། ད་དེ་འདྲ་པོ་རེད། ཁྱད་པར་གང་ཡང་མི་འདུག་སེམས་གུ་ཡངས་པོ་ཟེར་དུས་ཙམ་པ་སེམས་རྒྱ་ཆེན་པོ་ཟེར་གི་ཡོད་རེད། གུ་ཡངས་པོ་དང་རྒྱ་ཆེན་པོ་གཅིག་པ་རེད། ཨ་ཡ། དེ་ནས། ད་དེ་ནས་མ་འདྲ་པོ་འདྲ་པོ་རེ་བྲིས་ཤག་དེ་ཚོ་ཆོས་ཟེར་གི་མི་འདུག་ཤེས་རབ་ཅན་དང་གུ་དོག་ཅན་ཟེར་ཡ་དེ་ད་གིན་འབྲི་ལོ་ཙམ་འདུག་སྤྲོ་སྣང་ཅན། ད་སྤྲོ་སྣང་ཅན་ཟེར་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་གི་འདུག་ངས་བལྟས་ན། སྤྲོ་སྣང་ལྡན་པ་ཟེར་ཡ་དེ། དུས་རྒྱུན་དུ་སྤྲོ་སྣང་ལྡན་པ་ཡོད་རྒྱུ། དེ་ད་ང་ཚོ་ཡང་བཟའ་ཚང་ཡིན་ན་འདྲ། དགའ་རོགས་ཡིན་ན་འདྲ། གྲོགས་པོ་ཡིན་ན་འདྲ། དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ངས་བལྟས་ན། སྤྲོ་སྣང་ཅན་གྱི་མི་དེ་གིས་ག་དུས་ཡིན་ན་བདེ་སྐྱིད་སྤྲད་ཐུབ་ཀྱི་རེད། གནད་འགག་གི་སྐབས་དེ་བར་ཅིག་སྐྱིད་པོ་མེད་པ་ཡིན་པ་ཡིན་ན་ལས་ཁོ་ཐུག་པ་ད་ག་ནས་ལམ་སང་གཙང་མ་བཟོས་འགྲོ་གི་རེད། ལམ་སང་འོ་བརྒྱབ། རྩེད་མོ་རྩེ། ཁ་ཅིག་ཆོབ་ཚ་པོ་དེ་འདྲ་བཤད་ཅིང་། མི་སྤྲོ་སྣང་ཅན་དེ་གིས་ག་དུས་ཡིན་པ་ཡིན་ན་ལས་ཡང་བདེ་སྐྱིད་ཅིག་སྤྲད་ཀྱི་རེད། གནས་ཚུལ་ཅིག་ཡོད་ན་ལས་སྤྲོ་སྣང་དོད་པའི་མི་དེ་ལ་བཤད་ས་ཡོད་རེད། གུ་དོག་པོ་དེ་ལ་སྤྲོ་སྣང་ཅན་ཡོད་མ་རེད། ཁྱེད་རང་གིས་ཞིབ་འཇུག་བྱེད་དུས་ཙམ་པ་ལ་ཡ། སྤྲོ་སྣང་ཡོད་མེད་ལ་བལྟས་དང་། ཨ་ནི་གུ་དང་གུ་དོག་ཡོད་མེད་དང་གུ་ཡངས་པོ་ཡོད་མེད་ཡང་ཕལ་ཆེར་ཚོར་གི་རེད། མི་སྤྲོ་སྣང་ཅན་ག་དུས་ཡིན་ནའི་ལས་དཔེ་ད་པ་རྩེད་མོ་རྩེ་ཅིག་ག་རེ་བཟོ་འདྲ་ཡོད་པ་ཡིན་ན་མི་དེ་གུ་ཡངས་པོ་ཡོད་པའི་ཡང་རྟགས་གཅིག་རེད། སྤྲོ་སྣང་ཅན་གྱི་བཟའ་ཚང་དེ། ཏོག་ཙམ་ཏོག་ཙམ་འཁྲུག་པ་ཤོར་བ་ཡིན་པ་ཡིན་ནའི་ལས་ལམ་སང་ཆོབ་ཚ་པོ་དེ་འདྲས་བཤད། ཡང་ཏོག་ཙམ་ཅིག་ནས་ཡང་ཆོབ་སློང་། དུས་རྒྱུན་དུ་གད་མོ་མང་པོ་ཤོར་ཡག་གི་ཁྱིམ་ཚང་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་དེ་གད་མོ་མང་པོ་ཤོར་བསྡད་མཁན་གྱི་ཁྱིམ་ཚང་དེ་ལ་ཡང་སེམས་ཀྱི་དཀའ་ངལ་དེ་ཉུང་ང་ཡོད་རེད། ད་སྤྲོ་སྣང་མེད་མཁན། གུ་དོག་པོ། རླུང་ཚ་པོ། ཕར་ཤ་ལས་པིག་ཚ་ཞིག་བརྒྱབ་བཞག་ན་རླུང་ཟ་འགྲོ་མཁན། ད་དེ་དཔེ་དཀའ་ལས་ཁག་པོ་རེད། རྟག་པར་བསྟོད་ར་བཏང་སྟེ་སྒུག་ཁེལ་གི་རེད། དེ་ནས་བསྟོད་ར་རྟག་པར་ཞིག་གཏོང་སྙིང་ཡང་སྤྲོ་གི་མ་རེད། བཟའ་ཚང་ཡིན་ན། བསྟོད་ར་བཏང་ནས་ལས་གང་འཚམ་ཅིག་ནས་ཁོ་རང་གི་རིན་ཐང་ཞེ་དྲག་ལྟ་ཤེས་ཀྱི་མ་རེད། མི་དེ་དྲན་བསྡད་གི། དེ་ནས་ཞེ་དྲག་གི་རྙོག་དྲ་ཡོད་རེད། དེ་འདྲ་ཡིན་ཚེ་དུས་ང་ཚོ་སྤྲོ་སྣང་ཅན་ཟེར་ཡ་དེ་ཡང་གལ་ཆེན་པོ་རེད་ཤག་དེ་བཞི་པ་དེ་བྱས། རེད་པ། ད་ལྔ་པ་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་བཟའ་ཚང་གི་འགན་ཁུར་གྱི་བསམ་པ་ཡོད་མེད་ཟེར་ཡ་དེ་རེད། ལྔ་པ་དེ། ད་འདི་ང་ཚོས་དགའ་རོགས་ཀྱི་ནང་ལོགས་ལ་ཡང་བཟའ་ཚང་བྱེད་དགོས་ཀྱི་ཡོད་མེད་བརྟག་དཔྱད་བྱེད་ཡག་གི་རིམ་པ་ལྔ་པ་དེ་རེད་ད། བཟའ་ཚང་གི་འགན་ཁུར་གྱི་བསམ་པ་ཡོད་མེད། བཟའ་ཚང་གི་འགན་ཁུར་གྱི་བསམ་པ་ཟེར་དུས་ཙམ་པ་ལ་ཡ། ཚེ་འདི་ལ་བཟའ་ཚང་དགོས་རེད། བཟའ་ཚང་མེད་ན་འགྲིག་གི་མ་རེད། བཟའ་ཚང་ཟེར་ཡ་དེ་གལ་ཆེན་པོ་རེད། བཟའ་ཚང་ཟེར་ཡ་དེ་ཡོད་ཚད་ཀྱི་རྩ་བ་རེད། བཟའ་ཚང་དང་བུ་ཕྲུག་ཟེར་ཡ་དེ་ཁྱིམ་ཚང་གཅིག་གི་རྟེན་རེད། བཟའ་ཚང་ཟེར་ཡ་དེ་ཁྱིམ་ཚང་གི་འགན་རེད། བཟའ་ཚང་ཟེར་ཡ་དེ་ཁྱིམ་ཚང་གི་གཞི་རེད། བཟའ་ཚང་ཟེར་ཡ་དེ་དགོས་རེད་ཟེར་ཡ་ཅིག་བུ་ཕྲུག་ཟེར་ཡ་དེ་དགོས་རེད། བུ་ཕྲུག་ཟེར་ཡ་དེ་སྐྱེས་ན་ཡག་པོ་རེད། དགོས་ཀྱི་འདུག་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་མཁན་དེ་ན། དེ་ལ་འགན་ཁུར་གྱི་བསམ་པ། བཟའ་ཚང་དགོས་ཀྱི་འདུག་བསམ་ཡ་དེ་འདྲ། བཟའ་ཚང་ཡོད་ན་རྙོག་དྲ་རེད། སྤུ་གུ་ཡོད་ན་འགན་འཁྱེར་ཐུབ་ཀྱི་མ་རེད། སྤུ་གུ་གིས་ངའི་དུས་ཚོད་འཕྲོ་བརླག་བཏང་གི་རེད། སྤུ་གུ་གིས་ང་གཉིས་མ་སྐྱིད་པ་བཟོ་གི་རེད། སྤུ་གུ་གིས་ངའི་རང་དབང་འཕྲོག་འགྲོ་གི་རེད་ཟེར་མཁན་ཅིག་ཡོད་དུས་ཙམ་པ་ལ་ཞེ་དྲག་གི་གཟབ་གཟབ་བྱས། ད་ང་དེ་ཉམས་མྱོང་ཞེ་དྲག་ཡོད། དངོས་གནས་དཀའ་ལས་ཡོད་རེད་ད་དེ་ལ། གཞུག་མ། དངོས་གནས་སྤུ་གུ་གིས་སང་ཉིན་དཀའ་ངལ་ཅིག་འཕྲད་ད་ཁྱེད་རང་སྒང་ལ་གཤེ་གཤེ་བཏང་གི་རེད། ད་རང་གི་དེ་ད། ངའི་དུས་ཚོད་འཕྲོ་བརླག་བཏང་གི་མེད། ང་ལ་དཀའ་ལས་བཟོ་གི། ཁོ་རང་དང་པོ་ཁོ་རང་ནས་དེ་འགན་ཁུར་གྱི་བསམ་པ་མེད་དུས་ཙམ་པ་ཁོ་རང་དེ་འཁྱོལ་གི་མ་རེད། སྤུ་གུ་ལ་དགའ་པོ་ཡོད་མེད་ཟེར་དགོས་ན་འདྲ། ད་གང་ལྟར་བཟའ་ཚང་ལ་དགའ་པོ་ཡོད་མེད། བཟའ་ཚང་འགྲིག་ཡ་ལ་ཡ་དགའ་པོ་ཡོད་མེད། བཟའ་ཚང་གི་བསམ་པ་ཡོད་མེད། ད་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ངས་བལྟས་ན། ད་དེ་སྤུ་གུ་དགོས་ཀྱི་འདུག་ཁྱིམ་ཚང་དགོས་རེད་ཟེར་མཁན་དེ་ཁོ་རང་ལ་ཡ། ནི་ཁྱིམ་ཚང་ཡོད་སྤུ་གུ་ཡོད་འོང་དུས་ཙམ་པ་བདེ་སྐྱིད་ཚོར་གི་རེད། ཁོ་རང་དེ་དང་པོ་ནས་དགོས་ཀྱི་འདུག་བསམ་དེ་ར། ཁོ་རང་དེ་དགོས་ཡག་གི་རྒྱུ་མཚན་ཅིག་ཤེས་ཀྱི་ཡོད་རེད་བ། ད་ནི་སྤུ་གུ་དགོས་ཀྱི་མི་འདུག་ཟེར་གི་ཟེར་གི་བཟའ་ཚང་གི་འགན་ཁུར་མེད་གི་མེད་གི་སྤུ་གུ་སྐྱེས་ན། ད་ཡང་དེ་100%ཆགས་ཀྱི་མ་རེད་པ། ཁ་ཤས་ཡང་སྤུ་གུ་སྐྱེས་ཚར་དུས་ཙམ་པ་དང་བཟའ་ཚང་ཡོད་ཚར་དུས་ཙམ་པ་ཡག་རུ་འགྲོ་ཡ་ཅིག་ཡང་ཡོད་རེད། དེ་ད་དེ་20%ཙམ་ཅིག་རེད་པ། བརྒྱ་ཆ་ཉུང་ཉུང་རེད། འགན་ཁུར་གྱི་བསམ་པ་ཡོད་མཁན་དེ་དཔེ་གལ་ཆེན་པོ་རེད། བཟའ་ཚང་དགོས་རེད་ཟེར་ཡ་སོར་དེ་འདྲ། འོང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་རེད། གནད་དོན་ཅིག་རེད་འདུག་ག་དེ། ལགས་སོ། དེ་ང་ཚོས་ལྔ་པ་དེ་བྱས། ད་དེ་ང་ཚོ་ངས་དྲུག་པ་དེ་གཅིག་བྲིས་བཞག་འདུག་དེ་མཚམས་མཚམས་ད་ལྟ་བསམ་བཏང་དུས། བུད་མེད་དམ་ཡང་ན་སྐྱེས་བུ་ལ་གུས་བཀུར་དང་བརྩི་འཇོག་ཤེས་མིན་ཟེར་བྲིས་བཞག་ད་དེ། སྤྱིར་བཏང་གི་རེད་དེ། ད་གུས་བཀུར་དང་བརྩི་འཇོག་ཟེར་ཡ་དེ། བཀའ་དྲིན་ཚོར་ཤེས་མ་ཤེས་དང་གུ་ཡངས་པོ་ཡོད་མེད་དང་གང་གི་བྱམས་བརྩེ་ཡོད་མེད་དེ་ཚོ་གི་ད། སྤྱིར་བཏང་གི་གཞུག་གི་སྐད་ཆ་དེ་ཚོ་སླེབས་ཡོང་ས་རེད་ཤག་ད་དེ། གུས་བཀུར་དང་བརྩི་འཇོག་ཟེར་ཡ་དེ་སླེབས་ཡོང་གི་འདུག་བ། གང་ཡིན་ཟེར་ལབ་ན་ཕར་ཕྱོགས་དེ་ངའི་བཟའ་ཚང་ཡིན་ཨ། ཤ་ཚ། ད་འདི་དེའི་བདེ་པོ་སྐྱིད་པོ་ཅིག་བྱུང་སོང་ན་གང་ལྟར་ཚེ་འདི་གི་བཟའ་ཚང་རེད་པོ། ད་འགྲིག་གི་འདུག་བསམ་པ་ཅིག་སླེབས་ཡོང་དུས་ཙམ་པ་དེ་ལ་གུས་བཀུར་བརྩི་འཇོག་བྱེད་ཡོང་གི་རེད། བརྩི་འཇོག་ཅིག་བྱེད་ཡོང་གི་རེད་པ་ཁོ། ཤ་ཚ། ད་འདི་ཤ་ཚ་དེ་སློང་ས་སློང་ཅིག་ག་རེ་བྱེད་དགོས་རེད། ད་དེ་སློང་ས་སོང་ན་སེམས་ག་ཚད་ན་འགྲོ་གི་རེད་བསམ་བསྡད་དུས་ཙམ་པ་དེ་ནི་དེ་བརྩི་འཇོག་རེད་པ། ང་ཚོས་ཕར་ཕྱོགས་དེ་སློང་མ་ས་ཡ་སློང་ས་འགྲོ་དེ་མ་འགྲིག་པ་ཆགས་ཀྱི་ཡོད་པ་དེ་འདྲས། དེ་འདྲས་ཡིན་ཚེ་ཙམ་པ་ལ་ཡ། དེ་ནས་ཕྱོགས་གཅིག་ནས་གུས་བཀུར་དང་བརྩི་འཇོག་ཟེར་ཡ་དེ་བྱེད་དགོས་ཀྱི་ཡོད་པ་ཡིན་ན། སོ་སོ་ལ་དེ་བྱེད་ཡག་གི་ནུས་པ་ཅིག་དགོས་ཀྱི་འདུག་ག་ཕར་ཕྱོགས་ཀྱི་སོ་སོ་ལ་གུས་བཀུར་བྱེད་དགོས་ཡག་ཅིག་གི་འགྲོ་སྟངས་ཅིག་དང་བརྩི་འཇོག་བྱེད་དགོས་ཡག་གི་ནུས་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ནུས་པ་འཇོན་ཐང་ཁ་རྒྱ་ཅིག་མེད་པ། ག་དུས་ཡིན་ནའི་ལས་ཁ་མང་པོ། བཤད་རྒྱུ་འབེལ་པོ། རླུང་ཚ་པོ། གུ་དོག་པོ། བློ་རྒྱ་ཆུང་ཆུང་། ཨ་ནི་རང་མ་གཏོགས་མ་བསམ་མཁན་ཅིག་ལ་སུས་གུས་ཞབས་བྱེད་ཀྱི་རེད། གུས་བཀུར་སུས་བྱེད་ཀྱི་རེད། སུས་བརྩི་འཇོག་བྱེད་ཀྱི་རེད། དེ་ལ་བརྩི་འཇོག་བྱེད་མཁན་བྱུང་ན་སྨྱོན་པ་རེད་པ། ཀླད་པ་རྩ་མ་ཚང་མཁན་ཅིག་ཡིན་གྱི་རེད། བརྩི་འཇོག་བྱེད་ཀྱི་མ་རེད་པ་དེ། དེ་འདྲ་ཡིན་ཚར་དུས་དེ་སོ་སོ་ལ་ཡ་བརྩི་འཇོག་དང་གུས་བཀུར་བྱེད་དགོས་ཀྱི་ཡོད་པ་ཡིན་ན་སོ་སོ་ལ་ལས་ས་ཞིག་བྱེད་དགོས་ཀྱི་རེད། རང་ཚུགས་ཅིག་བཟའ་ཚང་ཡིན་ནའི་དེ་བར་ལ་རང་ཚུགས་ཅིག་དགོས་ཀྱི་འདུག་བ། འོ་ད་དེ། ད་འདྲ་བྱས་ན་མོ་དངོས་གནས་འདྲའི་ཐོག་ནས་དངོས་གནས་མི་གི་མདུན་ནས་ཡིན་པ་ཡིན་ན་འདྲ། ག་རེ་འདི་ལ་ཡིན་ན་འདྲ། དེ་ཐོག་ནས་ལྟ་བ་བརྟན་པོ་ཡོད་ད་བསམ་བསམ་དེ་འདྲ་ཅིག་ཡོད་ན་བརྩི་འཇོག་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད་པ་དེ། ག་རེ་བྱས་ཤེ་ན་གཅིག་པ་རེད་བསམ་བསམ་འདྲ་ཆགས་ཡོང་དུས་བརྩི་འཇོག་ཅིག་ར་བྱེད་ཀྱི་མ་རེད། དེ་བྱས། ཨ་ནི་ད། དེ་ད་གྲལ་ཅིག་གི་བརྩི་ཡ་མི་འདུག་ད་ཞར་དུ་ཤོར་ཤག་གལ་ཆེ་ཤོས་དེ་བྱམས་བརྩེ་བྱས། དྲིན་ཚོར་གྱི་བསམ་པ་བྱས། གུ་དང་གུ་ཡངས་པོ་བྱས། སྤྲོ་སྣང་ཅན་བྱས། བཟའ་ཚང་གི་འགན་ཁུར་ཡོད་མེད་ཀྱི་ལྔ་བྱས། ཨ་ནི་ད་མཐའ་མ་དེ། དྲུག་ད་མཐའ་མ་གཅིག་འདུག་དེ་ག་རེ་ཟེར་ལབ་ན། ཉམས་མྱོང་ཡོད་མེད་དེ་རེད་ད་དེ། ད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྱེད་རང་གིས་ད་ལྟ་བཟའ་ཚང་འཚོལ་དུས་ཙམ་པ། བཟའ་ཚང་བརྟག་དཔྱད་བྱེད་དུས་ཙམ་པ་ལ་ཡ་ད་བཟའ་ཚང་ག་རེ་ཟེར་ཅིག་ག་རེ་ཟེར་ངས་ཡོད་མེད་ཡོད་ལ་གོ་ས། ངས་ད་ལྟ་གང་ནས་མ་མང་པོ་བཤད་ཚར་བ་ཡིན་ད་ངས། ཡིན་ད་ཡིན། ང་ད་མི་སྤུ་པ་བོ་ཆགས་ཚར་རེད། དེ་ག་རེ་ཟེར་རེད་ཅིག་གི་ཉམས་མྱོང་ཡོད་མེད་ཟེར་དེ་ངའི་ཉམས་མྱོང་ཟེར་དེ་ཡིན། ཁྱེད་རང་ད་ལྟ་འདུག་སེ་ཆང་ས་བརྒྱབ་མེད་བྱས་ད་དགའ་རོགས་དེ་ལ་ཡ་ཞིབ་འཇུག་རེ་བྱེད་ཀྱི་ཡོད་མེད། ཁོ་རང་ལ་ཉམས་མྱོང་ཡོད་མེད་དེ་དཔེ་གལ་ཆེན་པོ་རེད། ངའི་ཉམས་མྱོང་ཟེར་དེ་ཡིན་ད། ཁོ་རང་སྡུག་བསྔལ་མྱོང་ཡག་གི་ཉམས་མྱོང་། སྡུག་བསྔལ་མྱོང་ཡག་གི་ཉམས་མྱོང་ཡོད་མེད་དེ། དེ་དཔེ་གལ་ཆེན་པོ་རེད། མ་འོངས་པ་ལ་དཀའ་ངལ་སྡུག་བསྔལ་ཆུང་ཆུང་ཅིག་འཕྲད་སོང་ན་ཁོ་རང་དེ་འཁྱེར་མ་ཐུབ་བྱས། མོ་རང་གིས་དེ་འཁྱེར་མ་ཐུབ་པ་ཡིན་པ་ཡིན་ན། དེ་ནས་ཡང་ཁྱེད་རང་སྡུག་པོ་མྱངས་མདོག་ཁ་པོ་རེད། བྱས་ཙང་ཆུང་དུས་སྐབས་སུ་ལ་ཡ། སྡུག་ཏོག་ཙམ་མྱོང་མྱོང་མཁན། ཆུང་དུས་སྐབས་སུ་དཀའ་ངལ་སྡུག་བསྔལ་མང་པོ་འཕྲད་མྱོང་མཁན། དེ་འདྲ་ཅིག་ཡིན་པ་ཡིན་ན་ད་མི་དེ་ལ་ལས་སེ་ཡང་ང་ཚོ་གི་བློ་སྐྱེ་ས་ཅིག་ཡོད་རེད། མ་འོངས་པ་ལ་འཚོ་བ་ལ་འགྱུར་ལྡོག་སྣ་མིན་སྣ་ཚོགས་ཐེབས་ཡོང་ན། ཁོ་རང་གི་དེ་ཐོག་ནས་སྔ་ས་ནས་མྱངས་མྱོང་རྒྱུ་དེ་གིས་ཨ་ནི་བཟའ་ཚང་གི་འབྲེལ་བ་ལ་སྐྱོན་རྒྱག་གི་མ་རེད། ད་ཁོ་རང་ཡིན་ན་འདྲ་མོ་རང་ཡིན་ན་འདྲ་ཆུང་དུས་སྐབས་སུ་དཀའ་ངལ་སྡུག་བསྔལ་ཅིག་འཕྲད་མྱོང་མེད་མཁན་ཅིག་ཡིན་ན། ཨ་ནི་ཁྱེད་རང་ལ་ཡ་ད་དཀའ་ངལ་སྡུག་བསྔལ་ཅིག་མ་འོངས་པར་འཕྲད་ཡོང་དུས་ཙམ་པ་ལ་ཡ། ཨ་ནི་དེ་ཐོག་ལ་ད་ག་རེ་ཟེར་དགོས་རེད་ཅིག་ཉམས་མྱོང་མེད་ཡོང་དུས་ཙམ་པ་ལ་ཡ། ཁྱེད་རང་གི་བཟའ་ཚང་ལ་ཡ། སྐྱོན་རྒྱབ་ཡག་གི་ཉེན་ཁ་ཡོད་རེད། ད་དེ་གཙོ་བོ་དེ་ཡང་གོང་གི་དེ་བྱམས་བརྩེ་ཡོད་མེད། དྲིན་ཚོར་གྱི་བསམ་པ་ཡོད་མེད། ཁོག་རྒྱ་ཆེ་ཆུང་། བཟའ་ཚང་གི་འགན་ཁུར་ཡོད་མེད་དེ་ཚོ་ལ་ཡང་ཐུག་བསྡད་ཡོད་རེད། དེ་ཚོ་ཡོད་ན་འོག་ནས་ཉམས་མྱོང་དེ་ཚོ་ཞེ་དྲག་མེད་པ་ཡིན་པ་ཡིན་ནའི་ལས་ཡང་ང་ཚོས་ཡིད་ཆེས་བྱས་ཆོག་གི་རེད། ད་འདི་ཚོ་ཚང་མ་འཛོམས་མཁན་གྱི་མི་གཅིག་དཀའ་ལས་ཁག་པོ་རེད་ད། གནད་འགག་དྲུག་དེ་ཚང་མ་འཛོམས་རྒྱུ་ཅིག་དེ་ནང་ནས་གཅིག་འཛོམས་ན་ཡང་ང་ཚོ་གི་རེ་བ་རྒྱབ་ས་ཅིག་ཡོད་རེད། དེ་ནང་ལོགས་ནས་གནད་འགག་གཉིས་གསུམ་ལས་ཡར་བརྒལ་ན་སྤྱིར་བཏང་ང་ཚོ་ཡིད་ཆེས་བྱེད་ཆོག་རེད། དེ་ནང་ལས་ཀྱང་ཡག་ཤོས་ཡག་ཤོས་དེ། ཆུང་དུས་སྡུག་མྱོང་ཡག་གི་ཉམས་མྱོང་ཡོད་འཇོག་གི་གཅིག་ ཁོག་རྒྱ་ཆེན་པོ་གི་གཉིས། བྱམས་བརྩེ་གི་བསམ་པ་ཡོད་མེད་ཀྱི་གསུམ་དེ་ཡོད་ན་ད་རྩེ་གྲ་རེད་ད་དེ། ད་གལ་སྲིད་བྱམས་བརྩེ་ཞེ་པོ་ཅིག་མེད། རང་འདོད་ཆེན་པོ་འདྲ་བོ་དང་རླུང་ཚ་པོ་ར་ཡོད་ནའི་ལས། དྲིན་ཚོར་གྱི་བསམ་པ་ཡོད་མཁན་དང་། ཨ་ནི་སྤྲོ་སྣང་ཅན་པ་དང་། ཡང་ཆུང་དུས་སྐབས་ལ་སྡུག་མང་པོ་མྱོང་མྱོང་མཁན་ཅིག་ཡིན་ན། ཡང་། དེ་ལ་ཡང་ང་ཚོས་བློ་གཏད་བཅོལ་ཆོག་ཡ་གཅིག་ཡོང་གི་ཡོད་རེད། མདོར་ན་དེ་ནང་ལོགས་ནས་གལ་ཆེ་ཡ་གཅིག་དགོས་ཀྱི་ཡོད་རེད་ད། བྱམས་བརྩེ། གུ་ཡངས། འགན་ཁུར་གྱི་བསམ་པ། སྡུག་མྱོང་གི་ཉམས་མྱོང་། དེ་གའི་བཞི་དེ་ད་དེ་ལས་ཀྱང་གལ་ཆེ་ཡ་ཆགས་དེར་ཁོང་ཚོ་བཞི་དེ། དེ་ཡིན་ཚེ་དུས། ད་མ་གཞི་ངའི་སྐད་ཆ་དེ་གཅིག་ཆ་བི་ཆུ་བི་ར་ཆགས་སོང་བས་དགོངས་དག་ཉོག་འགྲོ་ཉེ་ར་ཆགས་མ་སོང་བ། ཆོ་མེད་རྒྱུ་ར་ཆགས་མ་སོང་བ། ང་རའི་མཚམས་མཚམས་ང་རའི་སྐད་ཆ་དེ་ཚོ་ཉན་དུས། ད་མ་གཞི་ཆོ་ཞེ་དྲག་མི་འདུག་བསམ་བསམ་ཆགས་ཡོང་གི་འདུག་གང་ལྟར་རྡོག་རྡོག་བཤད་སོང་ན་དེ་ཚོ་དཔེ་གལ་ཆེན་པོ་རེད། སྡུག་མྱོང་ཡག་གི་ཉམས་མྱོང་དེ་ལས་སུ་ཡོད་པ་ཡིན་པ་ན་འགྲིག་གི་ཡོད་རེད། ཡིན་ནའི་ལས་ད་གོང་གི་དེ་ཚོ་ཡོད་དེ་དུས་ཕན་ཐོགས་ཞེ་དྲག་འདུག་ཟེར། བཟའ་ཚང་གི་བསམ་པ་དེ་ཚོ་ཡོད་ཚེ་དུས། ཨ་ནི། གལ་མི་འདུག་བསམ་གི་འདུག་དེ་ཚོ་ཡང་ཅིག་སོ་སོ་ཡིད་ཆེས་བྱེད་ཆོག་ཡ་ཅིག་ཡོང་བསྡད་ཀྱི་འདུག་འདུག་སེ་རེད། ཨ་ནི། ད་ང་རའི་འདྲ་ཡིན་པ་ཡིན་ན་ད། ངའི་བཟའ་ཟླ་འདྲ་ཡིན་པ་ཡིན་ན། མོ་རང་ཆུང་དུས་སྐབས་སུ་ལ་དེ་འདྲའི་གི་སྡུག་མྱོང་ཡ་ད་དེ་འདྲའི་གི་ཉམས་མྱོང་གང་ཡང་ཡོད་མ་རེད། དཔེ་ཆུང་དུས་སྐབས་སུ་ནི་ཕ་མ་མགོ་འཛོམས་བྱས། ད་ལྟ་ཡང་ཕ་མ་མགོ་འཛོམས་བྱས། དཔེ་དེ་ཅིག་ག་སོ་རེད། ཁྱིམ་ཚང་གི་གཅེས་ཕྲུག་བྱས། རིམ་པས་རིམ་པས་སློབ་སྦྱོང་རྒྱག་ཡ་བྱས་བྱས་ཡར་ཡོང་རྒྱུ་རེད། སྡུག་ཟེར་ཡ་ཅིག་དངོས་གནས་དྲང་གནས་དཀའ་ངལ་སྡུག་བསྔལ་ཟེར་ཡ་ཅིག་དངོས་གནས་ཀྱི་ང་ཚོ་ལ་མྱོང་པ་ནང་བཞིན་ཅིག་ཉི་མ་གཅིག་ལ་མྱོང་མྱོང་ཡོད་མ་རེད། མཚམས་མཚམས་ངས་དེ་ག་ནས་བཤད་བཤད་ཞེ་དྲག་བཏང་གི་ཡོད། ཅིག་ང་གཉིས་མཚམས་མཚམས་ཞོགས་ཇ་དེ་འདྲའི་གཏོང་རོགས་མ་བྱེད་ཅེས། མོ་རང་ཞོགས་ཇ་གཏོང་རོགས་མ་བྱེད། ད་ཆུང་ཆུང་སོང་ཙང་ཅིག་མཚམས་མཚམས་ཞོགས་ཇ་མ་གཏོང་འདྲ་བྱེད་དུས་ཙམ་པ་ངས་བཤད་བཤད་བཏང་ཤོར་འགྲོ་གི་འདུག་རང་དངོས་གནས་དྲང་གནས་ཆུང་དུས་སྡུག་མྱོང་མྱོང་མེད། རང་ཅིག་དངོས་གནས་ཀྱི་གྲོད་ཁོག་ལྟོགས་ཡ་ཟེར་ཡ་དེ་གི་སྡུག་མྱོང་མྱོང་མེད་ཙང་། རང་གི་ད་ལྟ་ཅིག་ག་རེ་ཟེར་རེད། ཞོགས་ཟས་ཟེར་ཡ་དེ་ཚོ་ལ་ཡ་རིན་ཐང་ཚོར་གི་མི་འདུག་རང་འདྲ་བྱེད་ད་དངོས་གནས་མུ་གེ་བཟོ་འདྲ་ཞིག་འཇིག་རྟེན་ཁམས་ལ་ཡོང་པ་ཡིན་ན་རང་སྔ་ས་ནས་ཤི་འགྲོ་ས་རེད་ཟེར་ལབ་ཡོང་དུས། མོ་རང་མཚམས་མཚམས་ངུ་ཡོང་གི་རེད། ངས་མཚམས་མཚམས་བཤད་བཤད་བཏང་ཤོར་འགྲོ་གི་འདུག་འོ་འདི་འདྲས་བྱས་བྱས་ཅིག་ཆུང་དུས་སྐབས་སུ་སྡུག་མྱོང་ཡག་གི་དེ་ཡོད་མ་རེད་དེ། ཡིན་ན་ཡང་མོ་རང་དངོས་གནས་དྲང་གནས་ང་ལ་ཡ་ཧ་ཅང་གི་བརྩི་འཇོག་དང་། ཨ་ནི་ག་རེ་ཟེར་རེད། ཅིག་ནམ་རྒྱུན་ཡིན་པ་ཡིན་ན་ད་བཟའ་ཚང་སྤེལ་བའི་གི་ཨང་དང་པོ་ང་ལ་ཡ་ད་རྒན་ལགས་ཀྱི་འདུ་ཤེས་ཟིན་ཡ་དེ་འདྲ་ཅིག་བྱས། བརྩི་འཇོག་བྱས། དེའི་སྒང་ལ་ཡ་ད་ཅིག་ག་རེ་ཟེར་རེད། ཅིག་ཁྱིམ་ཚང་གི་འགན་ཁུར་གྱི་བསམ་པ་ཡག་པོ་ཡོད་པ་བྱས། ཨ་ནི་དེའི་སྒང་ལ་གལ་ཆེ་ཤོས་དེ་ཅིག་ང་ཚོ་དྲིན་ཚོར་གྱི་བསམ་པ་ཡག་པོ་ཡོད། ཨ་ནི་ནམ་རྒྱུན་ཡིན་པ་ཡིན་ན་ད་ཅིག་ག་རེ་ཟེར་རེད། ཅིག་སོ་སོའི་ཤེས་རབ་ཀྱི་ཐོག་ལ་ཡ་སློབ་སྦྱོང་བྱེད་ཡ་དགའ་པོ་ཡོད། དེ་འདྲ་ཡིན་ཚར་དུས་ཙམ་པ་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། ང་ལ་ཡང་100%ཐམ་པ་གི་བརྩེ་བ་ཡོད་དེ་དུས་ཙམ་པ་བརྩེ་བ་ཤུགས་ཆེན་པོ་དཔེ་དེ་ང་རའི་བསམ་བཏང་དུས་ཙམ་པ་ལ་ཡ། ང་རའི་ལས་ཀྱང་མོ་རང་ང་ལ་བརྩེ་བ་ཆེ་ཡ་དེ་ཤུགས་ཆེ་ཡ་ཡོད་ཀྱི་རེད་བསམ་གི་ཡོད། ང་ཡིད་ཆེས་དེ་འདྲ་ཞིག་འདུག་བྱས་ཙང་དེ་འདྲ་ཡིན་ཚར་དུས་ཡང་ཁོ་ཅིག་སྡུག་མྱོང་མྱོང་མེད་པ་ཡིན་ནའི་ལས་སྐྱོན་ཡོད་མ་རེད་བསམ་གི་འདུག་གཞུག་མ་མ་འོངས་པ་ག་འདྲས་ཅིག་འཕྲད་པ་ཡིན་པ་ཡིན་ནའི་ལས་ད་ཅིག་ག་རེ་ཟེར་རེད། ཅིག་གཞི་རྩ་གཙོ་བོ་དེ་ཚོར་བལྟས་ཡོང་དུས་ཙམ་པ་ལ་དེ་འདྲ་ཞིག་དཀའ་ངལ་ཅིག་ཡོང་མི་འདུག་བསམ། ངས་ད་ལྟ་ག་རེ་ཟེར་དེ། ངའི་བཟའ་ཟླའི་ནང་མི་ལ་དེ་འདྲའི་སྐད་ཆ་ཞིག་བཤད་མྱོང་ཡོད། ཨ་ནི་མོ་རང་འདྲ་ཡིན་པ་ཡིན་ན། བརྩེ་བ་གི་ཐག་པ་དེ་ང་ཚོའི་ལག་པ་ལ་ག་དུས་ཡིན་ན་ཡོད་བསྡད་མཁན་ཅིག་ཆགས་བསྡད་དུས་ཙམ་པ་ལ། མོ་རང་ག་འདྲས་ཅིག་གཤོག་པ་འཕུར་བྱས་གཤོག་པ་སྐྱེས་བྱས་ནམ་མཁའ་ལ་འཕུར་བ་ཡིན་ན་ལས་བརྩེ་བའི་ཐག་པ་དེ་རྩ་བ་ནས་གློད་ཀྱི་མ་རེད། ཨ་ནི་གལ་སྲིད་མོ་རང་དཔེ་དེ་སྡུག་བསྔལ་འཕྲད་བྱས་ས་འོག་ལ་འཛུལ། ལག་པ་ལ་ཡོད་དེ་དུས་ང་སེམས་ཁུར་ཅི་ཡང་མི་འདུག་ཟེར་བཤད་གི་དེ་འདྲ་བོ་ཅིག་ཡིན་པས་ན། ཨ་ནི་ཡང་ཁོ་ཅིག་ག་རེ་ཟེར་སྡུག་མྱོང་ཡག་གི་དེ་འདྲས་གི་ཉམས་མྱོང་དང་དེ་གི་གཞན་དག་མེད་པ་ཡིན་པ་ཡིན་ནའི་ལས་དེ་ནང་ལོགས་ནས་ཅིག་ག་རེ་ཟེར་རེད། ཡོད་པའི་ཅ་ལག་དེ་གི་ཚུར་བསྡུས་ཡོང་དུས་ཙམ་པ་སོ་སོས་ཡིད་ཆེས་ཆོག་ཡ་དེ་འདྲས་ཡོང་བསྡད་གི་འདུག་དེ་འདྲས་ཡིན་ཚར་དུས་ཙམ་པ་ལ་ཡང་དེ་ག་རེ་ཟེར་རེད། བཟའ་ཚང་ཟེར་ཡ་འདི་གི་ནང་ལོགས་ནས་ག་རེ་ཡིན་ན་ཅིག་ང་ཚོ་དགོས་ཀྱི་འདུག་ད་དེ་ནས་མ་ངས་ད་ལྟ་བཤད་བཞག་རྒྱུ་གི་བྱམས་བརྩེ་མེད་པ་ཅིག་རང་འདོད་དང་ཕྲག་དོག་ཁོང་ཁྲོ་རླུང་ཚ་པོའི་སྒང་ལ་ཡང་རང་འདོད་ཆེན་པོ་རང་ཤེད་ཚ་པོ་ཅིག་ཡོད་པ་ཡིན་པས་ན། རྩ་བའི་ཆ་ནས་ད་སྤྱིར་བཏང་གི་དཀའ་ལས་ཁག་པོ་ཆགས་ཚར་བ་དེ་དེ། རྩ་བ་ཁོ་རང་དེ་རེད། རྡོག་རྡོག་རྩ་བ་དེ། གཉིས་པ་དེ་དྲིན་ཚོར་གྱི་བསམ་པ་ཟེར་ཅིག་འདུག་བ། བཀའ་དྲིན་དྲན་པའི་ཚོར་བ་ཟེར་ཅིག་མི་གིས་ཡག་པོ་བྱེད་ཡོང་ན་ཡག་པོ་དེ་ཧ་གོ་ཡ། དེ་འདྲའི་གི་བསམ་པ་དེ་མེད་པ་ཡིན་ན་དེ་ལས་ཀྱང་དཀའ་ལས་ཆེན་རྙོག་དྲ་ཆེན་པོ་ཆགས་ཚར་བ་རེད། གུ་ཡངས་པོ་ཅིག་མེད་པ་ཡིན་པ་ཡིན་ན་གུ་དོག་པོ་ཅིག་ཡོད་ཚར་ན་སང་ཉིན་ག་རེ་བཤད་ནས་ཚང་མ་དེ་བས་ཨ་ནི་རྦད་དེ་ག་རེ་ཟེར་ཅིག་ད་སྤོ་ལོ་བརྒྱབ་བསྡད་པ་ནང་བཞིན་ཆགས་འགྲོ་གི་རེད། དེ་ནས་ག་དུས་ཡིན་ནའི་ལས་སྤྲོ་སྣང་མེད་མཁན། རྩེད་མོ་རྩེ་ཡ་ལ་དགའ་པོ་མེད་མཁན། གཞས་བཏང་ཡ་འུར་རྒྱབ་ཡ་ལ་དགའ་པོ་མེད་མཁན། དེ་ཚོ་ལ་དཔེ་མ་དགའ་མཁན་ཅིག་ཡོད་དུས་ཙམ་པ་དཔེ་རྙོག་དྲ་རེད་ད་གཞུག་མ། ད་གྲོགས་པོ་གྲོགས་མོ་ནང་ཁྲིད་ཡོང་རྩེད་མོ་རྩེ་དགོས་བསམ་ནས་ལས་རྙོག་དྲ་བཤད་ཡ་ཉེན་ཁ་ཡོད་རེད། དེ་གི་སྤྲོ་སྣང་ཅན་ཟེར་དེ་དཔེ་གལ་ཆེན་པོ་རེད། བཟའ་ཚང་གི་འགན་ཁུར་གྱི་བསམ་པ་མེད་མཁན་ཅིག་ཡིན་ཚར་ན། ངའི་ལང་ཚོ་འཕྲོ་བརླག་འགྲོ་གི་འདུག་ངའི་གཟུགས་པོ་འཕྲོ་བརླག་འགྲོ་གི་རེད། ང་དུས་ཚོད་འཕྲོ་བརླག་འགྲོ་གི་རེད། ཅིག་ག་རེ་ཟེར་རེད། ཅིག་དེ་འདྲས་ཟེར་བསྡད་མཁན་ཅིག་ཡིན་ན་དཀའ་ལས་ཁག་པོ་ཆགས་ཚར་བ་རེད། ཆུང་དུས་སྡུག་མྱོང་མ་མྱོང་མཁན་ཅིག་ཡིན་པ་ན་དེ་སྒང་ལ་དེ་ནི་དཀའ་ལས་ཁག་པོ་ཆགས་ཚར་བ། ད་དེ་ཚོ་དེ་དཔེ་མི་སྲིད་པའི་ད། དེ་ཚོའི་ནང་ལོགས་ནས་མ་མཐའ་ཡིན་ན་ད། གཅིག་ད་ཡིན་གཅིག་མིན་གཅིག་དགོས་རེད། གཅིག་ཡོད་ཡོང་དུས་ཡང་གཞན་དག་དེ་ཚོ་དེ་ཟུར་ནས་ཚུར་ག་ལེ་ག་ལེ་ག་ལེ་གཅིག་གིས་གཅིག་དྲིད་ཡོང་གི་རེད། སྡུག་མྱོང་མྱོང་མཁན་ཅིག་ཡིན་ན་དྲིན་ཚོར་ཡོང་གི་རེད། དྲིན་ཚོར་མཁན་གྱི་བསམ་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཡང་ག་རེ་ཟེར་ཅིག་བཟའ་ཚང་གི་འགན་འཁུར་ཡག་གི་བསམ་བློ་ཡང་སླེབས་ཡོང་གི་རེད། ད་ནི་བྱམས་བརྩེ་ཡག་པོ་ཡོད་མཁན་ཞིག་ཡོད་ན་ད་རྩ་བ་ཚང་མ་ཡོད་ཡོང་གི་རེད། ད་རྡོག་རྡོག་བཤད་ན། གུ་ཡངས་པོ་ཡོང་གི་རེད། ད་ག་རང་གི་ཐོག་ནས། སྤྲོ་སྣང་ཡང་ཡོང་གི་རེད། བཟའ་ཚང་གི་འགན་ཁུར་ཡང་ཡོང་གི་རེད། བྱམས་བརྩེ་གི་ཐོག་ནས་རེད་པ། དེ་ནས་ད་ཅིག་ག་རེ་ཟེར་རེད། ད་དཀའ་ངལ་སྡུག་བསྔལ་ག་རེ་ཡོང་པ་ཡིན་ནའི་ལས་ད་བྱམས་བརྩེ་ཅན་གྱི་མི་དེ་ད་ཡོད་ཚད་ད་གཙོ་ཆེ་ཤོས་ཀྱི་ཆེ་ཤོས་ཚང་མའི་ནང་གི་ཡོད་ཚད་དེ་བྱམས་བརྩེ་རེད། ཨ་ནི་བརྩེ་བ་ཡོད་མེད་དགའ་པོ་ཡོད་མེད་དེ་ཚོ་དེ་ད་དེ་ཙམ་ཅིག་རེད། དེ་ནི་བྱམས་བརྩེ་ཡོད་ན་འགྲིག་གི་ཡོད་རེད། དགའ་པོ་ཞེ་པོ་ཅིག་མེད་ན་ལས་སྐྱོན་ཡོད་མ་རེད། ལགས་སོ། ང་ཚོ་དེ་རིང་ང་ཚོ་སྐད་ཆ་གི་མཚམས་ད་ག་བཞག་གི་ཡིན། ངས་སྐད་ཆ་མང་པོ་ར་ཆགས་སོང་། ཆུ་ཚོད་1་དང་ཕྱེད་ཀ་ཙམ་ཞིག་ངས་ཐད་གཏོང་བྱས་ཤག་དེ་ནས་སང་ཉིན་ཞོགས་ཀས་ང་ཆུ་ཚོད་7་པ་ལོངས་དགོས་རེད། 6་དང་ཕྱེད་ཀ་ཙམ་ལོངས་ཐུབ་ན་ད་ 6་དང་ཕྱེད་ཀ་ཙམ་ལོངས་དགོས་ཀྱི་རེད་པ། དེང་སང་ང་ཆུ་ཚོད་6་པ་ཙམ་ལོངས་འགྲོ་གི་འདུག་ཞོགས་ཀས་གཉིད་སད་ཡོང་གི་འདུག་འདུག་སེ་དེ་ཙམ་པ་ཨ་ནི་ཡང་ཞོགས་ཀས་སྔ་པོ་ར་ཞིག་ལོངས་འགྲོ་གི་ཡོད་རེད། བུ་ཡོད་དུས་ཙམ་པ་ལ་ཡ། དགོང་དག་ཐེངས་མ་ཁ་ཤས་ལོངས་དགོས་ཀྱི་འདུག་ཨ་ནི་ཞོགས་ཀས་ཞོགས་ཀས་ལོངས་འདུག་མི་འདུག་ག་ས་ཡར་ལོངས་དུས་དཀའ་ལས་བྱེད་ཡོང་གི་འདུག་ཆུ་ཚོད་7་པ་ཙམ་དང་8་པ་ཙམ་དང་མི་ཤེས་མཚམས་མཚམས་ལོངས་ཉི་མ་འགྲོ་ཆགས་ཡོང་གི་འདུག་དེང་སང་ཡིན་ན་ང་དེ་ཨ་ནི་ཁོ་ལོ་གསར་དང་ང་བྱས་ས་ར་ཨ་ནི་ང་དེ་ཞོགས་ཀས་ཡང་ཆུ་ཚོད་6་པ་ཙམ་ལོངས་ཐུབ་ཀྱི་འདུག་དེ་འདྲ་ཡིན་ཚར་དུས་ཨ་ནི་སང་ཉིན་ཞོགས་ཀས་སློབ་ཚན་ཡོད་ཙང་ཨ་ནི་ང་དེ་དང་ང་སྔ་པོ་ལོངས་དགོས་ཙང་ཨ་ནི་ང་ཕྱི་པོ་ཕྱི་པོ་ཅིག་བསྡད་ཀྱི་མེད། ཕྱི་པོ་ཕྱི་པོ་ཅིག་བསྡད་བཞག་ན་ཨ་ནི་ང་ཚོ་དཀའ་ལས་ཞེ་པོ་ཅིག་འཕྲད་ཡོང་གི་འདུག་དེ་འདྲ་ཡིན་ཚར་དུས་ཨ་ནི་ང་ཚོ་དེ་རིང་དགོང་དག་ད་ག་མཚམས་བཞག་གི་ཡིན། ཨ་ནི་སང་ཉིན་གནངས་ཉིན་ང་ཚོ་ཡང་བསྐྱར་ཡང་གུ་ཡངས་དང་བསམ་ཤེས་ཟེར་སོང་འགྲོ། དེ་ཚོ་དེ་མ་ཡག་པོ་ཅིག་གསལ་བཤད་བྱས་བྱས་ད་གང་ལྟར་ངའི་དྲ་ལམ་ལ་གཟིགས་མཁན་རྣམ་པ་ཁྱེད་རྣམ་པ་ཚོ་དངོས་སུ་ངའི་སློབ་མ་ཆགས་མ་ཐུབ་པའི་བྱས་ཉེས་སྤྲོ་བ་དེ་འདྲ་ཡོད་ཀྱི་རེད། ད་སློབ་མ་དངོས་སུ་ཆགས་མ་ཐུབ་པ་ཡིན་པ་ཡིན་ནའི་ལས་དྲ་ལམ་ནས་འདུག་སེ་གཟིགས་བྱས། ད་ངའི་ག་རེ་ཟ། ཧྥན་སི་ཟེར་འདུག་བ། ང་ཚོ་ད་ལྟ་ཞེན་མེད་དེ་འདྲ་ཆགས་བསྡད་ཡོད་དུས། མ་མཐའ་ཡིན་ནའི་ང་ཚོའི་གི་སོ་སོའི་རིག་གཞུང་ཟེར་ནའི་འདྲ། འཛམ་གླིང་གི་ཐོག་ནས་ག་རེ་ཟེར་ཅིག་མི་ཚང་མས་གི་བཤད་བསྡད་ཡག་གི་བདེ་སྐྱིད། སྡུག་བསྔལ། གུ་ཡངས། བསམ་ཤེས། ག་རེ་ཟ། བྱམས་བརྩེ། སྙིང་རྗེ། ཟེར་ཡ་སོགས་འགྲོ་དེ་ཚོ་དེ་ཅིག་ངས་གང་ཐུབ་ཐུབ་ཅིག་མར་ཞུ། ངས་མ་ཤེས་པ་བྱུང་བ་ཡིན་ན་དེ་ནི་དགོངས་དག་ཞུ་གི་ཡིན། དེ་ཤེས་པ་དེ་གས་མར་ཅིག་ཞུ་ཡོང་དུས་ནི་ཁྱེད་རྣམ་པ་ཚོ་ཡིན་ན་ལས་ངས་ཐད་གཏོང་བྱས་བྱས་ད་ཐད་གཏོང་དེ་རྒྱུན་རིང་ལུགས་ག་ཚད་བསྡད་ཀྱི་ཡོད་ན། ཐད་གཏོང་ཟེར་ཡ་དེ་ག་ཚད་བསྡད་ཀྱི་ཡོད་ན། ཡིན་ན་ང་ཚོའི་ཐད་གཏོང་བྱེད་ཡ་དེ་ངས་ཐད་གཏོང་བྱེད་ཡ་དེ་ག་ཚད་བསྡད་ཀྱི་ཡོད་ན། དེ་བཤད་ཚོད་ཐིག་ཡ་མི་འདུག་ག་ང་ཡང་རྦད་དེ་ལོ་དང་ལོ་བྱས་ནས་ཅིག་ཐད་གཏོང་བྱེད་ཀྱི་ཡོད་ཀྱི་མ་རེད་གོ། ཅིག་ཐུག་ས་ཡང་མ་རེད་གོ། ཕལ་ཆེར་དཀའ་ལས་ཁག་པོ་ར་ཞིག་འདུག་ག་འདི་ནང་ལོགས་ནས། དེ་འདྲ་ཡིན་ཚར་དུས་ནི་ད་རིང་ང་ཚོས་ད་དུས་ཚོད་འདི་ཚོ་ཡ་མར་བེད་སྤྱོད་བཏང་བྱས་ཁྱེད་རྣམ་པ་ཚོས་དེ་ཚོ་ཤེས་པ་ཅིག་གནང་རོགས་གནང་། དེ་ཕྱོགས་གཅིག་ནས་ང་ཚོ་གི་རང་མི་རིགས་ཀྱི་རིག་གནས་དང་ཐད་ཀར་དུ་འབྲེལ་བ་ཡོད་དེ་འགྱོ་རིག་གནས་ཀྱི་སྙིང་བཅུད་བཟོ་འདྲ་པོ། ཕྱོགས་གཅིག་ནས་གཞན་དག་ཅིག་ནས་བསམ་བློ་བཏང་པ་ཡིན་པས་ན། ཅིག་མི་རིགས་ག་འདྲས་ཅིག་དང་མཉམ་དུ་གཤིབ་དགོས་ཀྱི་ཡོད་ནའི་འདྲ། ས་ཆ་ག་པར་ཅིག་འགྲོ་དགོས་ཀྱི་ཡོད་ནའི་འདྲ། ཨ་ནི་མདོར་ན་འཛམ་བུ་གླིང་ཟེར་ཡ་འདི་སྒང་ལ་ང་ཚོ་མིའི་འཚོ་བ་སྐྱེལ་བྱས་བསྡད་དགོས་ཀྱི་ཡོད་དེ་དུས། བསམ་བློ་གི་ཡོན་ཏན་འདི་ཚོ་བེད་སྤྱོད་བཏང་ཐུབ་པ་ཅིག་བཟོས་བྱས་ཤེས་རབ་དེ་གྲོགས་སུ་བཀུག་དགོས་ཡ་དེ་ད་ཡོད་ཚད་ཀྱི་རྩ་བ་ཆགས་ཀྱི་རེད་མ་གཏོགས། ཤེས་རབ་དེ་བེད་སྤྱོད་བཏང་མ་ཐུབ་བྱས། བསམ་བློའི་ཡོན་ཏན་གྱི་ཆ་དེ་གའི་ཚང་མ་ལ་ཡང་སློབ་སྦྱོང་བྱེད་མ་ཐུབ། དེ་ཚོ་ཡང་ལག་ལེན་བསྟར་མ་ཐུབ་བྱས། ཨ་ནི་ནམ་རྒྱུན་སྦྱོང་བརྡར་བྱེད་མ་དགོས་ཡག་གི་ད་རང་འདོད། ཁོང་ཁྲོ། ཕྲག་དོག་ད་ཕྲག་དོག་ཟེར་ཡ་དེ་ཚོ་དངོས་སུ་ཆ་ག་སོ་ཁོ་ལ་ཡང་མ་དགའ་བ་བྱེད་ཡག་གི་གནོད་སེམས་གནོད་སེམས་ཟེར་ཡ་དེ་ཚོ་གས་མ་ཡོང་ནས་ལས། ད་ག་རང་མི་འདྲ་འདྲ་པོ་འདྲ་པོ་ཅིག་ཡར་རྒྱས་འགྲོ་ཡོང་དུས་དེ་ལ་སེམས་མ་དགའ་ཤིག་ཤིག་ཆགས་བསྡད་ཡ་དེ་ཚོ་ཡང་ཕྲག་དོག་རེད་པ། དེ་འདྲའི་འདྲ་པོ་དེ་ཚོ་ད་དེ་འདྲའི་མང་པོ་ཡོང་ཡོང་དུས་ཙམ་པ་ལ་ཡ། དེ་ནས་རང་བཞིན་གྱིས་དེ་འཚོ་བ་ལ་ཡང་སྙིང་པོ་མེད་དེ་ངན་ཅིག་ཆགས་ཡོང་གི་རེད། དེའི་བརྟེན་བྱས་ནས་མཐར་རང་གི་གཟུགས་པོ་ཡང་མ་བདེ་བ། རང་གི་གཟུགས་པོ་མ་བདེ་བ་མ་ཟད་པའི་ཨ་ནི་ཅིག་ག་རེ་ཟེར་རེད་ཅིག་སེམས་ནང་ལོགས་ལ་ཡང་མ་བདེ་བ་ཆགས་ཅིང་མཐའ་མ་རང་སེམས་ན་ཚ་བཟོ་ཡ་དེ་འདྲས། སེམས་ནད་པ་ཆགས་ཡ་དེ་འདྲས། དེའི་སེམས་ན་ཚ་དེ་ཆགས་འགྲོ་དུས་ཙམ་པ་ལ་སོ་སོའི་སྙིང་ཉེ་ཤོས་ཀྱི་ད་ཁྱིམ་ཚང་གི་མི། བརྩེ་བའི་བཟའ་ཟླ། བུ་ཕྲུག་ཕ་མ་དེ་ཚོ་ལ་ཡང་མཐའ་མ་དེ་ལ་དཀའ་ལས་དང་ཕོག་ཐུག་བཟོ་ཡ་དེ་འདྲས། དེ་ཚོ་ལ་ཡང་མི་ཚེ་གང་སེམས་སྡུག་བཟོ་དགོས་ཡ་དེ་འདྲས། དེའི་རྐྱེན་པས་དེ་ནི་མི་མང་པོ་ལ་ཤུགས་རྐྱེན་སྤྲད་འགྲོ་ཡ་དེ་འདྲས། ཤུགས་རྐྱེན་ངན་པ་དེ་འདྲས་སྤྲད་འགྲོ་ཡ་དེ་འདྲས། དེ་འདྲས་ཆགས་སྲིད་ཀྱི་རེད། དེ་འདྲས་ཡིན་ཚར་དུས། ད་ང་ཚོ་ད་ལྟའི་དུས་རབས་ལ་ཡང་ང་ཚོ་ད་ཅིག་རིག་གནས་ཀྱི་དུས་རབས་དང་ཡང་ན་ང་ཚོ་ཅིག་ག་རེ་ཟེར་ད་ཅིག་མི་ཚང་མས་ཤེས་རབ་ཡར་རྒྱས་བཏང་ཡག་གི་དུས་ཚོད། ཤེས་རབ་བེད་སྤྱོད་བཏང་བྱས་འཛམ་བུ་གླིང་སྐོར་ར་རྒྱབ་ཡག་གི་དུས་ཚོད་ཅིག་སླེབས་ཚར་དུས། སོ་སོའི་འཚོ་བ་སྐྱེལ་ཡག་དུས་ཚོད་ཅིག་སླེབས་བསྡད་ཡོད་རེད་མ་གཏོགས། ད་ང་ཚོ་ཅིག་ག་རེ་ཟེར་རེད་ཅིག་སྨོན་ལམ་རྒྱབ་བྱས་བསྡད་བསྡད་ཡག་གི་དུས་ཚོད་ཅིག་གཅིག་པུ་ཆགས་ཡོད་མ་རེད། དེ་འདྲ་ཡིན་ཚར་དུས། ད་ཤེས་རབ་དེ་ཡང་བེད་སྤྱོད་བཏང་དགོས་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་དངོས་གནས་ གནས་དྲང་གནས་ནང་སེམས་ཀྱི་རིག་གནས་ཅིག་གི་ངོས་ནས་བཤད་སོང་ན། ད་འཛམ་བུ་གླིང་གི་ཐོག་ནས་དེ་ད་ཅིག་ང་ཚོ་ད་ལྟ་མཐོ་སྒང་གི་ས་ཆ་འདི་འདྲ་བོ་གི་ད་སེམས་ཀྱི་རིག་གནས་ཡོད་མཁན་གྱི་མི་རིགས་ཅིག་རྩ་བ་ནས་འཛམ་བུ་གླིང་གི་ཐོག་ལ་ཡིན་ན། ད་དངོས་གནས་དྲང་གནས་ཀྱི་མཐར་ཐུག་ག་འདྲས་ཅིག་གཏུགས་སོང་ན་ཡང་སེམས་ཀྱི་རིག་གནས་ཀྱི་ཐོག་ནས་སེམས་ཞི་བདེ་གི་ཆགས་ཡག་གི། ད་སེམས་ཀྱི་རིག་གནས་ཟེར་ན་གང་ལྟར་སེམས་ཞི་བདེ་ཆགས་ཡག་གི། ད་དེ་ད་དངོས་གནས་ཧ་ཅང་དཀོན་པོ་རེད། དེ་ནས་གཞན་དག་ད་གང་ཞིག་ཅིག་སེམས་ཀྱི་རིག་གནས་ཀྱི་ཐོག་ནས་འཛམ་བུ་གླིང་སྐོར་ར་རྒྱབ་ཆོག་ག་ས་དེ་ཅིག་ཟླ་བའི་གོ་ལ་སྒང་འགྲོ་ཆོག་ཟེར་དེ་ཚོ་ད་མི་ཤེས་ཏེ། གང་ལྟར་ཟླ་བའི་གོ་ལ་སྒང་ལ་ཕྱིན་པ་ཡིན་ན་ལས་མཐར་སེམས་ཟེར་མཁན་དེ་ཁྱེར་ཅིག་འགྲོ་དགོས་ཀྱི་ཡོད། དེ་དུས་ཟླ་བའི་གོ་ལ་སྒང་འགྲོ་དགོས་ཡིན་ན་ལས་གང་ལྟར་ང་ཚོ་ད་ལྟ་བློའི་ཡོན་ཏན་གྱི་ཆ་དེ་ཤེས་རབ་དེ་བརྟེན་བྱས་ཟླ་བའི་གོ་ལ་སྒང་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཚར་དུས་ཙམ་པ་ད་ཡིན་ནའི་ལ་ལག་རྩལ་གྱིས་ང་ཚོ་རྗེས་ལུས་ཐེབས་བསྡད་ཡོད་རེད། ད་ཕྱི་རྒྱལ་དེ་ཚོ་ལ་ངོམ་ཆོག་ཡ་སྐད་གྲགས་ཆགས་ཡ་དེ་ད་ལག་རྩལ་རེད། ལག་རྩལ་དེ་ཧང་སང་ཡང་ཚན་རིག་ལག་རྩལ་དེ་ད་འཛམ་བུ་གླིང་གི་ཐོག་ནས་ཁོང་ཚོ་མདུན་ལ་སླེབས་ཚར་བ་ཤོར་ཚར་བ་རེད། ད་དེ་བཤད་བསྡད་སྐྱོན་མ་ང་ཚོས་ད་དེ་ཁོང་ཚོས་བཟོ་རྒྱུ་དེ་གི་བེད་སྤྱོད་བཏང་ཤེས་ལ་མ་ཤེས་ལ་བྱས་བསྡད་ཡོད་རེད་བ། ད་དེ་བེད་སྤྱོད་བཏང་ཤེས་ན་ཨོ་ཙི་རེད། ད་དེ་ཡང་བརྒྱ་ཆ་30་30་བེད་སྤྱོད་བཏང་ཤེས་ཀྱི་མ་རེད། ད་ལྟ་ཀུ་ཤུ་ཁ་པར་དེ་ཚོ་བརྒྱ་ཆ་20་30། ད་ལྟ་ང་ཚོ་མང་ཆེ་ཤོས་བརྒྱ་ཆ་20་30་བེད་སྤྱོད་བཏང་ཤེས་ཀྱི་མ་རེད། པར་ཅིག་བརྒྱབ། བརྙན་ཡག་པོ་ལེན་ཤེས་ཀྱི་མ་རེད། པར་ཡང་ཡག་པོ་བརྒྱབ་ཤེས་ཀྱི་མ་རེད། ཁ་པར་ཅིག་བཏང་། སྐད་འཕྲིན་དེ་དང་ཏུའུ་དབྱིན་ཟེར་ཡ་དེ་ཚོ་སྒོ་ཕྱེ་ཕྱེ་ཕྱེ། གཞན་དག་མ་ལག་དེ་ནང་མ་ལག་10་ཐམ་པ་ཡོད་ན་མ་ལག་བརྒྱད་ཙམ་ཅིག་ད་ག་རེ་ཡིན་མིན་ཧ་གོ་གི་མ་རེད། བྱས་ཙང་ཁོང་ཚོ་མངོན་མཐོ་ཆགས་ཚར་བ་རེད། ཡིན་ནའི་ནང་སེམས་ཀྱི་དཀའ་ངལ་སྡུག་བསྔལ་ཅིག་ཡོང་དུས་ཙམ་པ་ལ་ཡ་དེ་མར་མེད་པ་བཟོ་ཡ་དང་སེམས་ཀྱི་ཞི་བདེ་སླར་གསོ་བྱེད་ཡ་དང་ནང་སེམས་ཀྱི་རིག་གནས་ནང་སེམས་ཀྱི་ཡོན་ཏན་གྱི་ཆ་དེ་ཚོ་ཡང་འཕེལ་རྒྱས་གཏང་དགོས་ཡ་ལ། ད་ཤར་ཕྱོགས་པའི་རིག་གནས་དང་ལྷག་པར་དུ་ད་ཅིག་ང་ཚོ་མཐོ་སྒང་གི་རིག་གནས་དེ་ལས་ལྷག་ས་ཅིག་ད་དངོས་གནས་མེད་ཡིན་ས་རེད། ད་དེ་ང་ཚོས་གི་ད་ག་ཞེན་ཁོག་སྐད་ཆ་བཤད་བཞག་རྒྱུ་བཟོ་འདྲ་ཅིག་རེད་མི་འདུག་དངོས་གནས་རེད་མི་འདུག་དེ། ད་ལྟ་འཛམ་བུ་གླིང་གི་ཐོག་སྐད་གྲགས་ཡོད་མཁན་གྱི་ཚན་རིག་པ་སྐད་གྲགས་ཆེན་པོ་མི་དཔེ་ད་ཕ་ཁྲི་དུང་ཕྱུར་མང་པོ་གི་ལས་ཀ་བྱེད་མཁན་ཇོབ་སི་ཟེར་སོར་དེང་སང་འཛམ་བུ་གླིང་ཐོག་ད་དེ་ཀུ་ཤུ་ལས་ཀ་བཟོ་མཁན་གི་དེ་ཚོ་འདྲ་པོ་ད་ལྟ་ང་ཚོ་ག་རེ་ཟ་དེ་དེ་ཚོ་གི་ཁོ་རང་ཚོ་ཚུར་བཤད་བཞིན་རྒྱུ་རེད་བ། ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོ་ཨའིན་སི་ཊན་ཟེར་སོང་དེ་ཚོ་གི། ད་དངོས་གནས་དེ་ཚོ་འདུག་ད་དེ་ནས་ནང་སེམས་ཀྱི་ཐོག་ནས་བཤད་ན་ད་ཁོང་ཚོ་རེད་ཤག་ཟེར་དེ་ནས་སྐད་ཆ་བཤད་བཞག་རྒྱུ་རེད་མ་གཏོགས་ང་ཚོས་ཡིན་ཟེར་བྱས་འབོར་ཤོག་བཤད་བསྡད་རྒྱུ་མཁན་མ་རེད་པ། དེ་འདྲ་ཡིན་ཚར་དུས་ད་དེ་ཆ་ཤས་ཙམ་ཅིག་ང་ཚོས་ངོ་ཤེས་པ་ཚོས་ཆ་ཤས་ཙམ་ཅིག་བེད་སྤྱོད་བཏང་ཐུབ་པ་བྱས་ན་ཡང་འགྲིག་གི་འདུག་དེ་ནང་ནས་ད་བརྒྱ་ཆ་20་ཙམ་ཅིག་ད་ང་འདྲ་ཡིན་པས་ན་བཤད་མཁན་དེ་ང་སོང་ཙང་ནི་བརྒྱ་ཆ་20། ཤེས་ཡོད་ན་ཨང་དང་པོ། ད་བརྒྱ་ཆ་10་ཙམ་ཅིག་ཡིན་གྱི་རེད། དེ་འདྲ་ཡིན་ཚར་དུས་ནི་དེ་ནང་ནས་བརྒྱ་ཆ་10་ཤེས་ན་ཡང་གང་ལྟར་ཕན་ཅིག་ཐོགས་བསྡད་ཀྱི་འདུག་རང་སེམས་དང་ནམ་རྒྱུན་འཚོ་བ་ལ་བརྒྱ་ཆ་100་འགྱུར་བ་བཏང་ཐུབ་ཀྱི་འདུག་ཕན་ཅིག་ཐོགས་ཀྱི་འདུག་དེ་འདྲ་ཡིན་ཚར་དུས་ང་ཚོ་ཚང་མས་ཕན་ཚུན་ལ་སྦྱོང་བརྡར་དེ་འདྲ་བྱེད་ཀྱི་ཡིན། ལགས་སོ། ཆུ་ཚོད་12་ཏག་ཏག་ཆགས་སོང་། ང་ཚོ་ད་ག་དེ་རིང་དགོང་དག་མཚམས་བཞག་པ་ཡིན། ལགས་སོ། ཚང་མ་ཐུགས་རྗེ་གནང་། ཨ་ནི་ངའི་སྐད་ཆ་དེ་ཚོ་ཞེ་དྲག་ཞེ་དྲག་ཆོ་མི་འདུག་འདྲ་བསམ་བསམ་ཆགས་སོང་ན་ཨ་ནི་ཁྱེད་རྣམ་པ་ཚོ་དགོངས་དག་ཞུ་གི་ཡིན། ཨ་ནི་ཚང་མས་དེ་གཟབ་གཟབ་ཅིག་ལོ་ཆུང་ང་དེ་ག་ལྷག་པར་དུ་ད་ལྟ་ང་ཚོ་ལོ་ཆུང་གི་དུས་ཚོད་དེ་ལ་སླེབས་དུས་ཙམ་པ་ཞེ་པོ་སློབ་སྦྱོང་བྱེད་དགོས་ཟེར་ན་དཀའ་ལས་ཁག་པོ་རེད། ང་ཚོ་ཚང་མ་སོ་སོས་ཐུབ་ཀྱི་མི་འདུག་ང་རང་ཡིན་ན་ཐུབ་ཀྱི་མི་འདུག་ཡིན་ནའི་ལས་དུས་ཚོད་རྦད་དེ་ཉི་མ་རྟག་པར་འཕྲོ་བརླག་བཏང་ཅིག་དེ་འདྲ་བྱས་ན་དངོས་གནས་གཞུག་མ་ཕངས་གི་རེད། ང་ཚོ་ད་ཤི་ཟེར་ཡ་དེ་སོང་ན་དེ་སྐོར་གྱི་ནང་འཐམ་འགྲོ་གི་རེད་པ། མ་གཏོགས་མ་ཤི་ན་ད་ལོ་མང་པོ་གི་རྗེས་སུ་དཀའ་ལས་ཞེ་དྲག་ཡོད་རེད། དངོས་གནས་ཡོད་རེད། དེ་འདྲ་ཡིན་ཚར་དུས། ད་ལྟ་ནི་ད་དུས་ཚོད་ཏིག་ཏིག་དོ་སྣང་བྱེད་མ་གཏོགས། སྔོན་མ་ཡིན་ན་ཡི་གེ་མ་ཤེས་མཁན་དང་རིག་གནས་མེད་མཁན་ཚང་མ་ཁ་ཟས་རག་གི་རེད་ད། ཁ་ལག་རག་གི་རེད་ད། ཡི་གེ་ཏོག་ཙམ་ཤེས་ན་ལས་བྱེད་པ་ཆགས་འགྲོ་གི་ཡོད་རེད། དེང་སང་དུས་ཚོད་སློབ་གྲྭ་ཆེན་མོ་མཐར་ཕྱིན་ཡི་གེ་ག་ཚད་ཤེས་ན་ལས་ཕན་ཐོགས་མི་འདུག་བ། ལས་ཀ་རག་གི་མི་འདུག་བ། བྱས་ཙང་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ལྟའི་ཆར་མི་དེ་ལ་ནུས་པ་ཅིག་མེད་ན། བསམ་བློ་གི་ནུས་པ་དང་ཤེས་རབ་ཀྱི་ནུས་པ་དང་ཡང་ན་ལག་པ་ལ་ནུས་པ་ཅིག་མེད་ན། ད་གོ་ཆོད་ཡ་དཀའ་ལས་ཁག་པོ་རེད། དེང་སང་དུས་ཚོད་དངོས་གནས་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ལག་པ་བེད་སྤྱོད་བཏང་ཐུབ་མཁན་གྱི་ལག་པ་བེད་སྤྱོད་བཏང་། ཤེས་རབ་བེད་སྤྱོད་བཏང་མཁན་གྱི་ཤེས་རབ་བེད་སྤྱོད་བཏང་། མདོར་ན་ད་ཚང་མ་འདུག་ཟེར་བྱས་དེ་ནས་ཅིག་ཡར་རྒྱས་བཏང་ཡག་གི་ཐོག་ལ་འབད་བརྩོན་དང་ཤུགས་རྒྱབ་རོགས་གྱིས། སྔོན་མ་གི་འགྲོ་སྟངས་ད་ག་རང་བྱས་ནས་ད་ཆོག་ཞེ་དྲག་ཅིག་འདུག་གས། ཁ་ལག་འདྲ་ཟས། གཉིད་འདྲ་ཁུག་ཡར་ལོངས། ཡང་ཁ་སང་ནང་བཞིན་གྱི་སྡུག་སྐད་འདྲ་རྒྱབ། རྩམ་པ་འདྲ་ཟས། ཕོར་པ་འདྲ་བཀྲུ། ཐབ་ཚང་ནང་ཕར་ཕྱིན། ཉལ་ས་ནང་ལ་ཡར་ཕྱིན། བསྡད་བསྡད་པ་ཙམ་གཅིག་གིས་ཞེ་དྲག་ཞེ་དྲག་ཅིག་འགྲོ་ཡ་མི་འདུག་ག་དེ་ཚོ་ཚང་མས་གཟབ་གཟབ་གནང་རོགས་གནང་། ཚང་མས་དུས་རབས་འདི་དང་བསྟུན་པའི་ཏིག་ཙི་ཏིག་ཙི་སློབ་སྦྱོང་བྱེད། རྒྱལ་ཁབ་ལ་ཕན་བཏགས་བསམ་ནའི་འདྲ། མི་རིགས་ལ་ཕན་བཏགས་བསམ་ནའི་འདྲ། འཛམ་བུ་གླིང་ལ་ཅིག་ཞབས་ཕྱི་ཞུ་དགོས་བསམ་ནའི་འདྲ། ཆུང་ས་ནས་སོ་སོའི་ག་ས་ཁྱིམ་ཚང་ལ་ཕན་བཏགས་བསམ་ནའི་འདྲ། ཉེ་རིང་སྤུན་མཆེད་ལ་བསམ་བློ་བཏང་ན་འདྲ། ཡང་ན་དེ་ལས་ཀྱང་སོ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 ་གཅིག་པོར་སོ་སོའི་ལུས་སེམས་གཉིས་ལ་འགྱུར་བ་ཞིག་བཏང་དགོས་བསམ་ནའི་འདྲ། མདོར་ན་སློབ་སྦྱོང་བྱེད་དགོས་རེད། འོ་ད་ག་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ཚང་མ་ཚེ་རིང་ལོ་བརྒྱ། གཟིམ་འཇག་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་རྣམ་པ་ཚོས་ཡ་ནི། དེ་ག་རེ་ཟེར་དེ། 喜欢你 ཟེར་དུས་ཙམ་པ་ལ་ཡ་ང་རང་ལ་ད་ག་རེ་ཟེར་དེ་དགའ་གི་འདུག་ཟེར་གོ་ར། ཐུགས་རྗེ་གནང་། བཀའ་དྲིན་ཆེ། སེམས་གཏིང་ནས་ང་ཨ་ནི་ཅིག་ག་རེ་ཟེར་རེད། དེ་ཚོ་ང་རའི་བསོད་ནམས་ཡིན་བསམ་བསྡད་ཀྱི་ཡོད། ཐུགས་རྗེ་གནང་། འདི་ད་ག་སེ་སྐད་ཆ་ཙམ་ཡང་མེད། དངོས་གནས་དྲང་གནས་ཀྱི་ང་རའི་སེམས་གཏིང་ནས་ང་ལ་དགའ་སྙིང་ང་ལ་དགའ་གི་འདུག་ཟེར་མཁན་དེ་འདྲས། ད་སྤྱིར་བཏང་གི་མང་པོ་ཅིག་ཅིག་ལབ་མ་ཕོད་མཁན་ཡོད་ཀྱི་རེད། མ་དགའ་མཁན་ཡོད་ད་ཡོད་རེད་པ། དེ་ཡིན་ནའི་ལ་ཅིག་དགའ་མཁན་དེ་འདྲ་ཡོད་པ་ཡིན་ན་ལས་དགའ་གི་འདུག་ལབ་མ་ཐུབ་མཁན་དེ་འདྲ་ཡང་ཡོད་ཀྱི་རེད་དེ། སེམས་གཏིང་ནས་དེ་ང་རའི་བསོད་ནམས་ཡིན་བསམ་གི་ཡོད། དེ་མ་དགའ་མཁན་ཡོད་ན་ལས་ག་གེ་ཅིག་དྲན་གི་མི་འདུག་ཡིན་ད་ཡིན་བསམ་གི་འདུག་གལ་མི་འདུག་ད་མདོར་ན་ང་ཚོ་འཇིག་རྟེན་ཟེར་ཡ་འདི་དགའ་མཁན་ཡོད་པ་ཡིན་ན་དེ་ང་རའི་བསོད་ནམས་རེད་ཤག་ཚེ་འདི་ང་རའི་བསོད་ནམས་ཡིན་བསམ་གི་ཡོད། སེམས་གཏིང་ནས་ང་ཅིག་ང་རའི་རིན་ཐང་དེ་ཚོར་གི་འདུག་སྐྱིད་པོ་ཡང་འདུག་ཨ་ནི་ངས་ཡ་ཁྱེད་རང་ཚོ་ལ་ཡ་སེམས་མ་ཕམ་ཡ་ཅིག་བཟོ་ཐུབ་ཡ་ལ་ཡ་ང་རས་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། གཉིད་སྐྱིད་གཉིད་ལམ་ཡག་ཐུགས་རྗེ་གནང་། ཡ། ལགས་སོ། ད་ཐུགས་རྗེ་གནང་། ད་སྐོར་མི་དགོས། འགྲིག་སོང་། 最喜欢，最喜欢就是老师你的故事。 ལགས་སོ་ལགས་སོ། ཡ་ཡ། ད་ངས་གཞུག་མ་ངས་ཀྱི་ལོ་རྒྱུས་བཤད་དགོས་ཨ། ངས་故事 ད་ཞིབ་བརྗོད་རེད། ད་མ་གཞི་ནས་འདི་ནང་ལ་བཤད་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་གཞུག་མ་མཚམས་མཚམས་ང་ཚོ་ཐུག་སོང་ན་ཡང་དེ་བཤད་དགོས། འོ་ཡ། ལགས་སོ། འོ་ཡ། བཀའ་དྲིན་ཆེ། ཐུགས་རྗེ་གནང་། 谢谢，谢谢。 ཐུགས་རྗེ་གནང་། བཀའ་དྲིན་ཆེ། 我喜欢你，非常感谢你的。 འོ་ཡ། ལགས་སོ། ཐུགས་རྗེ་གནང་། ཁྱེད་ཚོས་ང་ལ་ཡ་དགའ་གི་འདུག་ཁྱེད་རང་སྐད་ཆ་ལ་སྙན་པོ་འདུག་ཟེར་ཡོང་དུས་ཙམ་པ་ལ། ངས་གཞན་དག་གཞན་དག་བླུགས་བཞག་ས་ཞིག་གང་ཡང་དམིགས་བསལ་གང་ཡང་ཡོད་མ་རེད། ད་དེ་ནང་ལོགས་ལ་ཚོར་བ་ཅིག་འདུག་ཨ་ནི་དེ་ད་སྟོན་འགྲོ་ཡ་ཞིག་ཡོད་མ་རེད། ཐུགས་རྗེ་གནང་། ངས་ཚོར་གི་འདུག་བཀའ་དྲིན་ཆེ། འོ་ཡ། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཐུགས་རྗེ། འོ་ཡ། ད་འགྲིག་སོང་། ལགས་སོ། ཐུགས་རྗེ་གནང་། འོ་ཡ། ཚང་མ་གཟིམ་འཇག་གནང་གོ། འོ་ཡ། འོ་ཡ། ལགས་སོ། ངའི་སློབ་མ་ཡང་ཡོད་ས་རེད། ཁྱེད་རྣམ་པ་ཚོ། བཀའ་དྲིན་ཆེ། ངས་ད་ལྟ་ང་རའི་ད་ལྟ་སློབ་མ་དེ་ཚོ་ཁྱེད་རྣམ་པ་ཚོ། ཉི་མ་བདུན་ནི་ངའི་སློབ་མ་ཆགས་ཡོད་ན་འདྲ། ཟླ་བ་གཅིག་ཆགས་ཡོད་ན་འདྲ། གང་ལྟར་ཁྱེད་ཚོ་ག་དུས་ཡིན་ན་ལས་ང་རང་ངོས་ནས་བཤད་སོང་ན་ང་སློབ་མ་ཡིན་བསམ་གི་ཡོད། ནས་ག་པར་འགྲོ་བ་ཡིན་ནའི་ལས་ཅིག་ཐུག་ཡོང་ནའི་ལས་གཞན་དང་མ་འདྲ་བ་ཅིག་སོ་སོའི་སློབ་མ་ཡིན་བསམ་བསྡད་ཀྱི་ཡོད། དེ་ཁྱེད་རང་ཚོ་ཡིན་ན་ལས་རྒན་ལགས་དང་ཐག་རིང་རུ་མ་བཏང་བ་བྱས་བྱས་སློབ་ཚན་ཡོང་མ་ཐུབ་པ་ཡིན་ནའི་ལས་ཡང་སེ་ཡང་སེ་ཤོག་ཨ་ནི་ཁྱེད་རང་ལ་ངས་ཅིག་ཕན་ཐོགས་ཀྱི་འདུག་ཁྱེད་རང་སྐད་ཆ་དེ་ཚོ་དང་བསམ་བློ་བཏང་སྟངས་དེ་ང་ལ་ཕན་ཐོགས་ཀྱི་འདུག་བསམ་ན། ཨ་ནི་ང་དང་ག་རེ་ཟེར་ཅིག་ཐག་རིང་པོ་ནས་བལྟས་བསྡད་པ་དང་ཡང་ན་ཅིག་འཚེར་སྣང་བྱས་བསྡད་པ་ཡིན་ན་གང་ཡང་ཕན་ཐོགས་ཀྱི་མི་འདུག་དེ་འདྲ་ཡིན་ཚེ་དུས་ཨ་ནི་ཡང་སེ་ཡང་སེ་དུ་བ་འཛིན་གྲྭ་ཉི་མ་རེ་རེ་སུ་འཚོགས། དེ་འདྲ་བྱས་དང་ང་ཚོ་གུ་ཡངས་པོ་བྱེད་ཀྱི་ཡོད། སློབ་མ་རྙིང་པ་དེ་ཚོ་རེ་རེ་གཉིས་རེ་འཚོགས་ཡོང་བ་ན་ད་དེ་ཚོ་ང་ཚོ་དཔལ་འབྱོར་དང་པེ་ཤག་སྐོར་ཞེ་དྲག་ཞེ་དྲག་ཅིག་བཤད་དགོས་ཡ་ཟེར་མཁན་ཡོད་མ་རེད། ཁྱེད་རྣམ་པ་ཚོ་སོ་སོའི་སློབ་ཁང་ཡིན་བསམ་ཕེབས་ཤོག་དང་། ཨ་ནི་ཁྱེད་རང་གི་མུ་མཐུད་ནས་ང་ཚོའི་ཕར་འདྲེས་ད་དེ་དང་ཡང་དེ་འདྲ་ཅི་ཡང་ཡོད་མ་རེད། ཁྱེད་རང་སོ་སོས་ལྷག་པར་དུ་ང་ཚོ་སློབ་མ་ད་ཏོག་ཙམ་ཡང་རྙིང་པ་ཆགས་ཚུལ་དུ་བརྩམས་པ་ཁྱེད་རང་སོ་སོའི་རང་འགུལ་གྱི་ཐོག་ནས་ང་ཚོ་སྒྲིག་གཞི་སྒྲིག་ལམ་དེ་ག་འདྲ་ཡིན་མིན་ཧ་གོ་བ་ནང་ལྟར་བྱས་བྱས་ཕེབས་རོགས་གནང་། ང་ནི་ག་དུས་ཡིན་ན་འདི་བསྡད་དུས། ཨ་ཡ། ཨ་ཡ། ད་ཚེ་རིང་ལོ་བརྒྱ།